ཀྱི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དབུ་མའི་བསྟན་བཅོས་ཆེན་པོ་བཞི་ཡི་ནང་ཚན་དགོངས་པ་གཙོ་བོར་སྟོན་པ་དང་རྣལ་འབྱོར་སྤྱོད་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནི་ད་ལྟ་བར་དུ་དགེ་བ་གཞུང་ཞེས་པའི་སྐབས་ནས། དེ་དང་པོ་ཀུན་རྫོབ་བདེན་པ་ལ་བརྟེན་ནས་ད་སྨིན་བྱེད་ཀྱི་ལམ་ཞེས་པ་དེ་ཡིན་པ་རེད་བ། ད་དེའི་ནང་ནས་དེ་ནས་མི་རྟག་པ། དེ་ནས་རྟག་པར་འཛིན་པ་སྤོང་བར་བྱེད་པའི་ཐབས་བསྟན་པ་དང་། སྡུག་བསྔལ་ལ་བདེ་བར་འཛིན་པ་སྤོང་བའི་ཐབས་བསྟན་པ། དེ་གཉིས་པོ་གོང་དུ་ཞུས་ཟིན་ནས། ད་གསུམ་པ་མི་གཙང་བ་ལ་གཙང་བར་འཛིན་པའི་སྤོང་བའི་གི་དེ་ནས་ཐབས་བསྟན་པ། ད་དེའི་སྐབས་ནས་ཡིན་པ་རེད། ད་དེ་ལ་འགའ་ཞིག་གོང་དུ་ཞུས་ཟིན་ཏེ། དེ་ནས་ཁ་སང་ད་ལྟ་འདི། རྟག་ཏུ་རྐྱེན་ལས་བསྲུང་བར་བྱ་ཟེར། ད་དེ་བར་དུ་ཞུས་ཟིན་པ་རེད་བ། ད་དེ་རིང་འདི་ནས་མར་ད་ག་རེ་གསུངས་པ་རེད་ཟེར་ན། དར་མ་རང་གིས་བྱས་པ་གང་། དེ་ནི་རྒན་པོར་མི་འདོད་ན། ཇི་ལྟ་བུར་ན་གྲོལ་བ་རྣམས། དེ་ལ་ཤིན་ཏུ་གདུང་མི་འགྱུར་ཟེར། ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས། འདིའི་སྔོན་ལ་ག་རེ་གསུངས་པ་རེད་ཟེར་ན། ད་ནམ་རྒྱུན་འཇིག་རྟེན་གྱི་ལུགས་སྲོལ་གྱི་ནང་ལ་ག་རེ་ཡོད་རེད་ཟེར་ན། ལོ་གཞོན་གཞོན་གྱི་སྐབས་སུ། དར་ལ་བབས་པའི་སྐབས་སུ། དེ་ནས་ཅིག་སྐྱིད་པོ་བཏང་། དཔེར་ན་སྐྱེ་དམན་འདྲ་ཞིག་ལེན། དེ་ནས་སྤུ་གུ་འདྲ་བོ་སྐྱེས། ད་དེ་འདྲས་བྱས། དེ་ནས་ཡར་ཏོག་ཙམ་ཅིག་རྒས་ཆགས་ཡོང་དུས་ཙང་ནས་དེ་ནས་ཆོས་བྱེད་གར་འགྲོ། ད་དེ་འདྲས་བྱས་ནས་ཁོ་འཇིག་རྟེན་གྱི་འགྲོ་སྟངས་འདྲ་བོ་ཅིག་དེ་འདྲས་རེད། དེ་ཡིན་དུས་ཙང་ནས་ད་དེ་འདྲས་བྱས་ནས་འགྲོ་དགོས་ཀྱི་རེད། དེ་ཡིན་དུས་དར་མའི་སྐབས་སུ་ད་སྐྱིད་པོ་བཏང་དགོས་ཀྱི་རེད་བསམ་པ་དེ་རེད། ད་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། དར་མའི་སྐབས་སུ་བྱས་བཞག་པ་དེ་ང་ཚོ་སྐྱིད་པོ་ཡིན་པ་རློམ་གྱི་རེད་དེ། དངོས་གནས་བྱས་ན་སྐྱིད་པོ་གཏན་འཁེལ་བ་ཅིག་མ་རེད། སང་ཉིན་རྒན་འཁོགས་ཆགས་པའི་སྐབས་སུ་འགྱོད་པ་ཅིག་རེད་དེ་གསུང་གི་ཡོད་རེད་ད། དེ་བྱས་ནས་དེ་ནས་བྲམ་ཟེ་རྒྱ་གར་གྱི་དེ་ནས་ཙ་ན་ཀྱ་ཟེར་ཡ་ཅིག་ཡོད་རེད། དེ་གི་དེ་ད་ལེགས་བཤད་ཀྱི་ཟླ་བ་བསྟན་འགྱུར་ནང་ལ། དེ་གི་དེ་ནས་འདི་གསུངས་འདུག་བྱིས་པའི་དུས་ན་ཕ་མའི་དབང་དུ་གྱུར། དར་ལ་བབས་ཚེ་ལང་ཚོའི་དབང་དུ་གྱུར། རྒན་པའི་དུས་ན་བུ་ཚའི་དབང་དུ་གྱུར། བླུན་པོ་རང་དབང་རྟག་ཏུ་ཡོད་མ་ཡིན་གསུང་ཡ་ཅིག་གསུངས་འདུག་དེ་དཔེ་ཡག་པོ་འདུག་སྤུ་གུ་ཆུང་ཆུང་སྐབས་སུ་ཕ་མའི་གི་དབང་དུ་གྱུར་གྱི་རེད། ད་ཡས་བྱེད་ཆོག་མ་རེད། མས་བྱེད་ཆོག་མ་རེད། ད་ཚང་མ་དེ་ག་འགྲོ་དགོས་རེད་བ། བྱིས་པའི་དུས་ན་ཕ་མའི་དབང་དུ་གྱུར། དར་ལ་བབས་ཚེ་ལང་ཚོའི་དབང་དུ་གྱུར། ད་ལོ་15་16་ཡར་སླེབས་སོང་ཙང་སོ་སོ་ལོ་ཆུང་ཆུང་དང་དེ་ནས་དཔེ་གཟུགས་པོ་ཐང་པོ་ཡོད་དེ་གི་ཅིག་ང་རྒྱལ་འདྲ་བོ་ཁེངས་ནས་ཡང་དེ་གི་དབང་དུ་དེ་ནས་འགྲོ་བསྡད་ཀྱི་རེད། དཔེར་ན་ཁྱི་འདྲ་བོ་ཅིག་ནི་དུས་ཚོད་ཐུག་དུས་ཙམ་ན་ཁོ་ཤོར་བསྡད་ཀྱི་འདུག་ཕྱི་ལོགས་ལ། དེ་འདྲ་བོ་ཅིག་ནི་དེ་ནི་ལང་ཚོ་དར་ལ་བབས་ནས་ད་ཕྱི་ལོགས་ལ་ཤོར་འགྲོ་གི་རེད། ད་ཅིག་དེའི་སྐབས་སུ་གཟུགས་མཐོང་དགོས་རེད། སྒྲ་གོ་དགོས་རེད། ད་འདྲ་མི་འདྲ་མང་པོ་ཅིག་དགོས་ཀྱི་རེད་བ། དེ་འདྲ་དར་ལ་བབས་ཚེ་ལང་ཚོའི་དབང་དུ་གྱུར། དེ་ནས་རྒན་པའི་དུས་ན་བུ་ཚའི་དབང་དུ་གྱུར། ད་ཡར་ལོ་40་ནས་ཡར་རྒས་ཡོང་དུས་ཙང་ནས་ད་ཡང་སོ་སོ་གི་སྤུ་གུ་དེ་ཚོ་ཡར་ཆེན་པོ་ཆགས་ཡང་དེ་ཚོ་གི་དབང་ཆེ་བ་ལ་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་བླུན་པོ་རང་དབང་རྟག་ཏུ་ཡོད་མ་ཡིན་ཟེར་བ་དེ་འདྲ་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་འདི་ཅིག་དང་པོ་དར་མའི་སྐབས་སུ་སྐྱིད་པོ་བཏང་། དེ་ནས་རྒན་པའི་སྐབས་སུ་ཆོས་བྱེད་བསམ་ན་དེ་འགྲིག་མ་རེད་གསུངས་པ་རེད། གང་ཡིན་ཟེར་ན་དར་མའི་སྐབས་སུ་རང་གིས་བྱས་བཞག་པའི་གི་ད་འཇིག་རྟེན་གྱི་བདེ་སྐྱིད་ག་འདྲས་ཅིག་ཡིན་ན་ཡང་། དེ་འདྲ་བོ་བདེ་སྐྱིད་དེ་ནི་རྒན་འཁོགས་ཆགས་པའི་སྐབས་སུ་ད་འདོད་པ་ཡོད་མ་རེད། ད་ང་སྔོན་མ་དེ་འདྲ་བྱས་ཆོས་བྱེད་བྱུང་མི་འདུག་བསམ་པ་འདྲ་བོ་ད་དེ་འདྲ་བྱས་ནས་འགྱོད་པ་སྐྱེ་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་རེད། ད་དེའི་སྐབས་ལ་བུ་དང་བུ་མོ་དེ་ཚོ་ཅིག་རྩ་མ་ཚང་བ་འདྲ་བོ་ཅིག་ཡོད་པ་ཡིན་ན་ད་སྡུག་བསྔལ་མྱང་གི་རེད་བ། ད་བུ་གི་ཐ་མག་ནག་པོ་འཐུང་། བུ་མོ་གི་དཔེ་འདྲ་མི་འདྲ་འཁྲབ། དེ་འདྲ་བྱེད་དུས་ཙང་ཕ་རྒན་མ་རྒན་ཚང་མ་དེ་ན་སྨྱོན་པ་བཟོ་འགྲོ་གི་རེད། དེ་ཡིན་དུས་ཙང་ནས་དེ་ནི་ཅིག་འཇིག་རྟེན་གྱི་འཚོ་བ་ལ་ཞེ་དྲག་གི་སྐྱིད་པོ་རང་མ་རེད་གསུངས་པ་རེད། དེ་ནི་རྒན་པོར་མི་འདོད་ན། ཇི་ལྟ་བུར་ན་གྲོལ་བ་རྣམས། དེ་ལ་ཤིན་ཏུ་གདུང་མི་འགྱུར། དེ་ཡིན་དུས་ཙང་ནས་དངོས་གནས་འཇིག་རྟེན་པའི་གི་འཆིང་བ་ལས་ཡར་གྲོལ་བསྡད་མཁན་གྱི་རྣལ་འབྱོར་པ་རྣམས། དེ་ནས་ཅིག་ད་བུད་མེད་ལ་སོགས་པ་ལྟ་བུའི་འདོད་ཡོན་ལ་དེ་ནས་ལོངས་སུ་སྤྱོད་ཡ་དེ་ལ་དཔེ་ཉོབ་གི་རེད་གསུངས་པ་རེད། ཤིན་ཏུ་གདུང་མི་འགྱུར་ཏེ་གདུང་བར་འགྱུར་འགྲོ་གི་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། དང་པོ་སྐྱིད་པོ་དང་དེ་ནས་ཆོས་བྱེད་ཟེར་ཡ་དེ་ཡོང་གི་མ་རེད་གསུངས་པ་རེད། ད་འདི་ལ་ག་རེ་ཟེར་ན་མནའ་མས་བྱུད་པོའི་སྐེ་ལ་བེའུ་བཏགས་པ་ནང་བཞིན་རེད་གསུངས་འདུག་བ། ད་དུད་ཚང་ཅིག་ལ་མནའ་མ་ཅིག་ཡོད་པ་རེད། མནའ་མ་དཔེ་འཚུབ་ཐེར་ཅིག་ད་དེ་རིང་དེ་ནས་ལུང་པ་དེ་ལ་དེ་ནས་མེ་ལྷ་འདྲ་བོ་ཅིག་ཐུག་ཡོད་ས་རེད་བ། ད་དེ་ཐུག་འོང་དུས་ཙམ་ན་མོ་ད་དཔེ་དེའི་མེ་ལྷ་དེའི་སྒང་ལ་དུས་ཆེན་དེའི་སྒང་ལ་འགྲོ་ཡ་ལ་བྲེལ་འཚུབ་ལངས་བསྡད་ཡོད། ཞོགས་ཀས་ནས་ཁྲུས་འདྲ་བརྒྱབ། མེག་ཨབ་འདྲ་བཟོ། དཔེ་གདོང་པ་སོང་ཚོན། དེ་འདྲས་ཅིག་འགྲོ་འགྲོ་བྱས་འདུག་ཙམ་ནས་མོ་མར་ཁང་པའི་ཕྱི་ལོགས་ཐོན་དུས་ཁོང་ཚོ་ལ་བེའུ་ཅིག་ཡོད་ས་རེད་བ། བ་ཕྱུགས་སྤུ་གུ་ཅིག་དེ་མོ་གི་རྗེས་ལ་སླེབས་ཡོང་གི་རེད། ད་མོ་འདི་ཁྲིད་སོང་ན་ཕ་ན་ཕར་སླེབས་འདུག་བརླག་འགྲོ་གི་རེད་བསམ་ནས་ཡར་ཁྲིད་འོང་། ཐག་པ་ལ་བཏགས་ཡོད་སོང་ཅིག་བཏགས་ཡོད་དུས་ཙམ་ནས་ཁྱོ་གའི་གི་ཨ་ཕ་གི་སྐེ་ལ་བཏགས་ཡོད་ད། མོ་ཚ་བོ་ཚ་བ་བྱས་ནས། མཚམས་མཚམས་ང་ཚོ་ཚ་བོ་ཚ་བ་བྱས་ནས་འདུག་ཙང་ནས་ཤར་ཕྱོགས་ལ་འགྲོ་དགོས་ཟེར་ན་ནུབ་ཕྱོགས་ལ་སླེབས་འགྲོ་ཡ་འདྲ་བོ་དང་། ཡང་ཅིག་ཕ་ན་ལས་ཀ་ཅིག་བྱེད་དགོས་ཟེར་ན་ཡང་ཚུར་ཡོང་ནས་བརྗེད་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ནས་ད་དེ་རིང་འདྲ་བོ་བྱས་ནས་མོ་དེ་བེའུ་དེ་ཡར་ཁྲིད་འོང་། སྤོ་གི་ར་བཏགས་ཡོད་འདུག་བ། མོ་ཧ་གོ་གི་མ་རེད། ད་དཔེ་ཐག་པ་ཅིག་བཏགས་ཡོད་བསམ་གི་ཡོད། དཔེ་ཚ་བོ་ཚ་བ་ཞིག་བཏགས་ཀྱི་འདུག་ཟེར་ནས་མོ་རང་ཁྱོ་གའི་གི་ཨ་ཕ་གིར་བཏགས་ཀྱི་རེད། དེ་ནས་དེ་ད་ཁྱོད་ག་རེ་བྱེད་ཡོད་དེ་རིང་སྨྱོ་སོང་གཅིག་བཏགས་འོང་འདུག་ཟེར་ནས་མོ་རང་གི་ཁྱོ་གའི་གི་དེ་ནས་ཨ་ཕའི་གི་སྐེ་ལ་བ་ཕྱུགས་དེ་བཏགས་བྱས་པ་ཡོད། མོ་ཧ་གོ་ན་མོ་དཔེ་ངོ་ཚ་རེད། ད་དེ་ཡིན་དུས་ཙང་ནས། འཇིག་རྟེན་གྱི་དེ་ནི་བདེ་བ་ཚང་མ་དེ་འདྲ་རེད། དང་པོ་དཔེར་ན་ལོ་གཞོན་གཞོན་སྐབས་སུ་བྱས་བྱས་པ་དེ་རྗེས་སུ་རྒན་འཁོགས་ཆགས་པའི་སྐབས་སུ་འགྱོད་པ་གཅིག་རེད། དཔེར་ན་མོ་དང་པོ་དཔེ་ཚ་བོ་ཚ་བ་འདྲ་བོ་བྱས་ལས་ཀ་ཅིག་བྱས་ཡོང་དུས་ལས་ཀ་དེ་ནོར་ཡོང་དུས་རྗེས་ལ་མོ་འགྱོད་པ་གཅིག་ངོ་ཚ་གི་འདུག་བ། སོགས་དེ་ནང་བཞིན་རེད་གསུངས་པ་རེད། ད་དེ་ནས་འདི་ནས་མར་ག་རེ་ཟེར་ན་ཟེར་ན། ད་འདོད་ཁམས་ཀྱི་ནང་ནས་བདེ་བ་ཆེ་ཤོས་འདྲ་བོ་དེ་འཁྲིག་པ་དེ་རེད་ཟེར་གི། ད་དེ་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་རེད་བ། དེ་ནས་འཁྲིག་པའི་གི་ནང་ནས་ཡང་ད་བུད་མེད་ལྟ་བུ་ཅིག་མེད་དུ་མི་རུང་བ་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་དང་འདི་ད་བུད་མེད་ལ་བརྟེན་ནས་བདེ་བ་དེ་འདྲ་ཅིག་ཡོད་པ་ཡིན་བསམ་པ་ད་དེ་ཟེར་གི་རེད། ད་དེ་ཟེར་དུས་ཙང་ནས་འདི་ནས་མ་ཆགས་པ་ལ་བདེ་མེད་ཅིང་། དེ་ཡང་བསླུས་མིན་ལ་མེད་ན། གང་ཡིད་རྟག་ཏུ་ཆེར་སྤྱོད་པ། དེ་ནི་བདེ་བ་ཅི་འདྲ་ཞིག་ད་བུད་མེད་ལ་བརྟེན་པའི་གི་བདེ་བ་ཟེར་ཡ་དེ་ཡང་བུད་མེད་གཅིག་པུ་ཡོད་པ་ཙམ་གྱིས་འགྲིག་མ་རེད། གལ་སྲིད་བུད་མེད་ཡོད་པ་ཙམ་གྱི་སྒོ་ནས་འགྲིག་འགྲོ་གི་ན་དགྲ་བཅོམ་པ་ཐམས་ཅད་ཡང་ཆགས་པ་སྐྱེ་བར་ཐུབ་པ་སྐྱོན་ཡོང་གི་རེད་བ། དེ་ཡིན་དུས་ཙང་ནས་དང་པོ་སེམས་ཀྱི་ནང་ལ་ཆགས་པ་ཅིག་ཡོད་དགོས་ཀྱི་རེད། དེ་ཡིན་དུས་མ་ཆགས་པ་ལ་བདེ་བ་མེད། ད་འཁྲིག་པའི་གི་བདེ་བ་འདྲ་བོ་ཅིག་ན་ཆགས་པ་ཡོད་པ་ལ་བརྟེན་ནས་དེ་ནས་སྐྱེ་དགོས་ཀྱི་ཡོད་རེད། དེ་ནས་དེ་ཡང་བསླུས་མིན་ལ་མེད་ན། དེ་ཡང་དེ་ནས་དཔེ་མི་ལྐུགས་པ་འདྲ་བོ་ཅིག་ལ་མ་གཏོགས་པའི་དེ་ནས་ཆགས་པ་དེ་ཡོང་གི་མ་རེད་བ། ཆགས་པ་ཟེར་ཡོང་དུས་ཙང་ནས་ཡུལ་ཕ་རོལ་པོ་དེ་ལ་དེ་ནས་ག་ཟེར་རུང་བློ་ཕྱིན་ཅི་ལོག་པ་ཅིག་ཞུགས་ནས་ཡུལ་གྱི་གནས་ཚུལ་ཇི་མ་ཇི་བཞིན་སེམས་པའི་གི་བློ་མ་ཡིན་པ། གནས་ཚུལ་དང་འགལ་བ་འཛིན་པའི་བློ་གཅིག་ལ་བརྟེན་ནས་དེ་ནི་ཆགས་པ་དེ་སྐྱེ་དགོས་རེད་བ། དེ་ཡིན་དུས་བླུན་པོ་ལ་མ་གཏོགས་ཆགས་པ་སྐྱེ་གི་མ་རེད་ཟེར་གི་གསུངས་པ་རེད། དེ་ཡང་བསླུས་མིན་ལ་མེད་ན། གང་ཡིད་རྟག་ཏུ་ཆེར་སྤྱོད་པ། དེ་ཡི་བདེ་བ་ཅི་འདྲ་ཞིག་གང་ཞིག་གི་གང་ཟག་གང་ཞིག་གི་ཡིད་དེ་དུས་རྟག་ཏུ་དེ་ནས་ག་རེ་ཟེར་དགོས་རེད་ད། འཛིན་སྟངས་ཕྱིན་ཅི་ལོག་པ་གཅིག་གི་ཐོག་ལ་ཕར་འགྲོ་བསྡད་པ་ཡིན་ན། ད་དེ་ལ་བརྟེན་ནས་ཐོབ་པའི་བདེ་བ་དེ་བདེ་བ་ག་འདྲའི་ཅིག་ཡིན་ས་རེད། དེ་ཡིན་དུས་བློ་ཕྱིན་ཅི་ལོག་པ་ལ་བརྟེན་ནས་ཐོབ་བྱེད་པའི་བདེ་བ་དེ་བདེ་བ་ཡང་དག་པ་ཟེར་མཁན་མ་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་དེ་དང་དེ་ད་བུད་མེད་ལ་བརྟེན་ནས་བདེ་བ་ཡོད་རེད་ཟེར་ཡ་དང་ཡང་ད་ཅིག་ང་ཚོ་བློ་ཕྱིན་ཅི་ལོག་པའི་སྒོ་ནས་དེ་ནས་བདེ་བ་ཡིན་པ་རློམ་སོང་རུང་མ་གཏོགས་དངོས་གནས་བདེ་བ་དེ་འདྲ་ཅིག་ཡོད་བསྡད་པ་དེ་མཁན་མ་རེད་ཟེར་བ་དེ་གསུངས་པ་རེད། དཔེར་ན་དེ་ནི་བྱིས་པ་གིས་རྒྱལ་པོའི་བཙུན་མོ་ལ་དེ་ནི་དགའ་བ་ནང་བཞིན་རེད། ད་སྔོན་མ་དེ་ནི་མི་ཕལ་པ་ཅིག་ཡོད་ས་རེད། དེ་ནི་ཁོ་རང་ད་རྒྱལ་པོ་ཅིག་གིས་དེ་རྒྱལ་པོ་གི་བཙུན་མོ་དེ་ལ་དཔེ་དགའ་གི་ཡོད་རེད། ད་ཁོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་རྒྱལ་པོ་ཕོ་བྲང་ནང་ལས་ཀ་བྱེད་མཁན་གྱི་གཡོག་མོ་ཅིག་ལ་ཁོས་རྔན་པ་སྤྲད་ནས་ད་སྐུ་མཁྱེན་ད་ཉི་མ་གཅིག་ལ་ཅིག་རྒྱལ་པོ་གི་བཙུན་མོ་དེ་ངའི་ནང་ལ་ཅིག་ཡོང་ཐུབ་པ་ཅིག་བྱེད་རོགས་གྱིས་ལབ་པ་རེད། ད་ཁྱོད་ངས་རྔན་པ་སྤྲད་དགོས་ཟེར། དེ་ནས་གཅིག་དེ་གིས་ཁས་ལེན་འདྲ་བོ་བྱས་ནས་ད། ཁྱོད་རྒྱལ་པོ་བཙུན་མོ་དེ་ལ་ཡར་ཞུས་ནས་ཁོང་གིས་དེ་ནས་ཅིག་གདན་འདྲེན་ཞུ་གི་འདུག་ད་དེ་འདྲ་ཞུ་དུས་ཙམ་ནས་རྟག་པར་ཕེབས་ཐུབ་ཡོད་མ་རེད་ད། དེ་ནས་རྒྱལ་པོ་བཙུན་མོ་གིས་ད་ང་དཔེར་ན་ལོ་གཞུག་མ་འདྲ་བོ་དབྱར་ཁ་འདྲ་བོ་ཅིག་ལ་དེ་ནས་ང་ཡོང་གི་ཡིན་ལབ་རོགས་གྱིས་ལབ་རེད་ད། ད་ཁོ་དེ་བར་གྱི་ལོ་གཅིག་རིང་ད་བྱིའུ་གྲ་སྒྲིག་བཟོ་འདུག་བ། ཅིག་ཁང་པ་དེ་ཚོ་དེ་ཚོ་གསར་པ་རྒྱག་ཡ་ཨེ་ནི་ལྟ་ཡ་འདྲ་བོ་དང་། ད་དེའི་ནང་ལོགས་ལ་རྒྱན་ཆ་དེ་ཚོ་ཡག་པོ་བཟོ་ཡ་འདྲ་བོ། ད་ག་ལ་གང་འཚམ་གྱི་ཁོ་རང་ངོས་ནས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་ལ་ལྟོས་པ་མེད་པའི་ཐོག་ནས་གྲ་སྒྲིག་བྱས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 ་རེད་ད། དེ་ནས་ཉི་མ་གཅིག་ལ་བཙུན་མོ་ཕེབས་པའི་གི་དུས་ཚོད་ཉིན་མོ་དེ་ལ་ལམ་འགྲོ་མ་བཅུག་ཁོ་ལ་ཡང་བོ་སི་ཅིག་འདུག་བ། སྒང་ལ་མཁན་པོ་ཅིག་མཁན་པོ་དེ་གི་བ་ཕྱུགས་དེ་བརླག་སོང་དུས་ཙམ་ནས་ཁོ་བ་ཕྱུགས་བཙལ་ག་བཏང་ཡིན་རེད་དེ། བཏང་དུས་དེའི་བར་དུ་ན་བཙུན་མོ་དེ་ཕེབས་རེད། ཁོ་བ་ཕྱུགས་བཙལ་ག་འགྲོ་སོང་བའི་ཁ་ཐུག་སྐད་རེད་ཡ། བཙུན་མོ་སྒུག་བསྡད་ཀྱི་མ་རེད་བ། དེ་ནས་ཕ་ན་ཅིག་ཕེབས། རྩོད་རྒྱ་འགྲོ་ཆོག་ནས་ག་རེ་ཅིག་དེ་ཆོས་དེ་ནས་བཙུན་མོ་ཕེབས་ཟེར་བ། ཁོ་ཚུར་སླེབས་ཡོང་དུས་ཙམ་ནས། བཙུན་མོ་འགྲོ་ཚར་བའི་ཁ་ཐུག་ཁེལ་སོང་རེད། ད་དེ་ཡིན་དུས་ལོ་གཅིག་ལ་སྡུག་དཀའ་ལས་རྒྱབ་སྐྱོར་ཚང་མ་དེ་དེ་རིང་ཕྱི་ནང་གཡུག་ཚར། ད་ཁོ་གི་གྲུབ་འབྲས་གང་ཡང་མ་ཐོན་པའི་ཐོག་ནས། འོ་དེ་ཡིན་དུས་ཙང་ནས་དེ་ནས་འཇིག་རྟེན་གྱི་བདེ་བའི་གི་ཆེད་དུ་འབད་བརྩོན་བྱེད་པ་ཚང་མ་དེ་འདྲ་རེད་ཟེར་དུས་དམིགས་བསལ་གྱི་གྲུབ་འབྲས་ཟེར་མཁན་ཐོན་བསྡད་ཡོད་མ་རེད་ཟེར་དེ་གསུངས་པ་རེད། འོ་ཡ། དེ་ཡི་བདེ་བ་ཅི་འདྲ་ཞིག་དེ་ནས་འདི་ནས་མ། ཆོས་ལ་གུས་ཤིང་རྟག་པར་ནི། མོ་དང་ལྷན་ཅིག་འཕྲད་པ་མེད། འདི་དང་གཞན་གྱིས་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་ཡིན་ཟེར་ཡ་དེ་གསུངས་པ་རེད་ད། ད་དེ་གསུངས་དུས་ཙང་ནས་ཡང་འདི་ལ་ང་ཚོ་དཔེར་ན་ཅིག་སོ་སོ་གི་ད་སྐྱེ་དམན་འདྲ་བོ་སོ་སོ་གི་དགའ་ས་འདྲ་བོ་ད་དེ་འདྲ་ཅིག་ལ་མི་གཞན་དག་ཅིག་གིས་སྐད་ཆ་བཤད་པ་འདྲ་བོ་དང་། མི་གཞན་དག་ཅིག་གིས་མིག་ལྟ་བ་འདྲ་བོ་དང་། མི་གཞན་དག་ཅིག་གིས་རྔན་པ་འདྲ་བོ་སྤྲད་པ་དེ་འདྲ་ཅིག་མཐོང་བ་ཡིན་ན་ལམ་སང་ཕྲག་དོག་ཟ་ཡོང་གི་འདུག་བ། དེ་ཡིན་དུས་100%ཕྲག་དོག་ཟ་བ་དེ་ལ་བལྟས་ན་ད་བུད་མེད་ལ་དེ་ནི་བདེ་བ་ཅིག་ཡོད་ཏན་ཏན་རེད་འདུག་གལ་སྲིད་བདེ་བ་མེད་ན་ཕྲག་དོག་ག་རེ་ཞིག་ཟ་དགོས་རེད། དེ་ཡིན་དུས་ང་ཚོ་ཕྲག་དོག་ཟ་གི་འདུག་བ། དེ་འདྲ་ཡིན་ཙང་བདེ་བ་ཡོད་པའི་རྟགས་རེད་བསམ་པ་རེད་ད། ད་དེ་ཡིན་དུས་དེ་ཡང་མ་རེད་གསུངས་རེད། གང་ཡིན་ཟེར་ན། ཁྱོད་རང་གིས་ཆོས་ལ་གུས་ཤིང་རྟག་པར་ནི་གསུངས་འདུག་ ད་ཁྱོད་རང་གི་སེམས་ཀྱི་ནང་ལ་ད་བུད་མེད་དེ་ལ་དཔེ་ཆགས་ཤིང་ཞེན་པ་དེ་ཡོད་རེད། ད་ཆུ་ཚོད་24རིང་ལ། དེ་ཡིན་དུས་གུས་པ་ཡོད་རེད་དེ། དེ་གུས་པ་ནང་བཞིན་དུ་དུས་རྟག་པར་དུ་མོ་དང་ལྷན་ཅིག་ཏུ་འཕྲད་པའི་གི་ནུས་པ་ཡོང་གི་མ་རེད་ད། གཟུགས་པོ་གི་ནུས་པས་འདང་གི་ཡོད་མ་རེད་དེ། སེམས་ཀྱི་ཐོག་ནས་ཆགས་ཞེན་དེ་ད་དེ་ལ་ག་དུས་ཡིན་ན་ཡང་ཁོ་ཉིན་མཚན་བར་མེད་ལ་ཡོད་རེད་དེ། ལུས་ཀྱི་འཁྲིག་པའི་བདེ་བ་དེ་ཐེངས་མ་གཅིག་གཉིས་མ་གཏོགས་པའི་ཉི་མ་རྟག་པར་དང་ཆུ་ཚོད་རྟག་པར་ལ་ཡོང་གི་ཡོད་མ་རེད། ཐང་ཆད་འགྲོ་གོ། རོ་འགྲོ་ཆགས་འགྲོ་ཟེར་བ། འོ་དེ་བྱེད་དུས་ཙང་ནས་མོ་དང་ལྷན་ཅིག་འཕྲད་པ་མེད། འཕྲད་པའི་ནུས་པ་དེ་ཁྱོད་རང་ལ་ཡོད་མ་རེད་བ། ད་དེ་ཡིན་དུས་ཙང་ནས་ཁྱོད་ཀྱིས་བེད་སྤྱོད་བཏང་ཡ་དེ་ནི་ག་དུས་ཡིན་ན་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ད་དེ་བྱེད་དུས་ཁྱོད་རང་བེད་སྤྱོད་བཏང་མ་ཐུབ་པའི་སྐབས་སུ་མི་གཞན་དག་གིས་ལྟ་ན་ལྟ་ཡ། ཐུག་ན་ཐུག་བཤད་ན་བཤད། རྔན་པ་སྤྲད་ན་སྤྲད། ག་རེ་ཕྲག་དོག་བྱེད་ཡ་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་འདི་དང་གཞན་གྱི་མ་ཡིན་ཞེས། ཡོངས་འཛིན་འདི་ཀོ་ཅི་ཞིག་བྱ། འདི་དེ་ནས་ངའི་རེད། འདི་ང་། གཞན་གྱི་མ་ཡིན། འདི་ངའི་རེད། འདི་གཞན་དག་གི་མ་ཡིན་ཟེར་ནས་སོ་སོ་གི་སེམས་ནང་ལ་ཡོངས་སུ་འཛིན་པ་འདི་ཀོ་ཅི་ཞིག་བྱ། དེ་ལ་ཕན་ཐོགས་ག་རེ་ཡོད་རེད། གང་ཡིན་ཟེར་ན་ཁྱོད་རང་གིས་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ཨ། སེམས་ནང་ལ་ཆགས་ཞེན་དེ་ཁྱོད་རང་ལ་བར་ཐག་རྒྱུན་ཆད་མེད་པར་འདུག་སྟེ། ལུས་ཀྱི་ཐོག་ནས་ཁྱོད་རང་བུད་མེད་དེ་ལ་བེད་སྤྱོད་དེ་འདྲའི་དེ་ག་ཚོད་དཔེ་བཏང་ཐུབ་ཀྱི་མི་འདུག་ད་དེ་ཡིན་དུས་ཁྱོད་རང་བེད་སྤྱོད་བཏང་མ་ཐུབ་པའི་སྐབས་སུ་མི་གཞན་དག་གིས་བདག་པོ་རྒྱག་ན་རེད། དེ་ལ་དཔེ་དམིགས་བསལ་གལ་མི་འདུག་ཁོ་རྒྱག་ཡིན་ན་འགྲིག་རེད་བ་བསམ་པ་དེ་རེད་ད། འོ་དེ་སོང་རེད། ཡོངས་འཛིན་འདི་ཀོ་ཅི་ཞིག་བྱ། ད་དེ་ལ་དེ་ནས་བྲམ་ཟེ་མེ་དྲོད་ཉམས་པ་གི་ཟས་ཡོངས་སུ་འཛིན་པ་ཟེར་ཡ་དེ་རེད། ད་བྲམ་ཟེ་རྒད་པོ་ཅིག་ཡོད་ས་རེད་བ། སྟབས་མ་ལེགས་པ་ཅིག་ལ་ཕོ་བའི་མེ་དྲོད་ཉམས་སོང་བ། ཕོ་བ་ལ་དྲོད་ཤོར་སོང་ད། ད་ཡིན་ན་ཁོ་རང་འཚོ་བ་ཡག་པོ་ཡོད་མཁན་ཅིག་ལ་ཁ་ལག་ཡ་རིང་ཡ་ཚད་ཡོད་རེད། ད་ཁོ་ནང་ལ་ཡ་རིང་ཡ་ཚད་ཡོད་རེད། ཟ་ཡག་གི་འདོད་པ་དེ་ཁོས་སྤང་ཐུབ་ཡོད་མ་རེད། ཕོ་བ་གིས་ཁས་ལེན་གི་ཡོད་མ་རེད་དེ། འདོད་པས་ཁས་ལེན་དེ་རེད། ད་ཚང་མ་ཕ་གི་དེ་ཡིན་ལེན། མ་གི་དེ་ལེན། མི་གི་སྤྲད་ཚད་ལེན། སོ་སོའི་ཉོ། ད་ཁང་པའི་ནང་ལ་ཁ་ལག་གི་གྱང་ཞིག་ཡོད་རེད་དེ། ཡིན་ན་སོ་སོ་མེ་དྲོད་ན་སོང་དུས་ཙང་ནས་ཁ་ལག་དེ་ཟ་ཐུབ་ཀྱི་ཡོད་མ་རེད། འཇུ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁང་པའི་ནང་ལ་ཁ་ལག་ད་དུང་བསགས་ད་དུང་བྱས་ནས་ད་ཁ་ལག་མང་པོ་ཞིག་འཕྲོ་བརླག་འགྲོ་བསྡད་དེ། ད་དེ་ལ་ཆོས་ཟེར་མཁན་འདུག་གས། སོ་སོ་ཟ་མ་ཐུབ་ན་ག་རེ་བྱས་ནས་ཉོ་དགོས་ཀྱི་རེད། སོ་སོ་ཟ་མ་ཐུབ་ན་ག་རེ་བྱས་ནས་ལེན་དགོས་ཀྱི་རེད། ཡིན་ན་ཡང་ད་ཅིག་སེམས་ཀྱི་འདོད་རྔམ་ལབ་ཡ་དེ་ཁོ་རྫོགས་ཡ་མེད་ན་ཡ་མེད་སོང་ཙང་ལེན་བསྡད་ཀྱི་ཡོད་རེད། གཟུགས་པོ་གི་ཕོ་བའི་མེ་དྲོད་ཉམས་སོང་ཙང་ནས་ཁ་ལག་དེ་ཟ་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ད་དོན་དག་མེད་ས་དེ་འདྲ་ལེན་བསྡད་ཀྱི་རེད། དེ་འདི་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་དེ་འདྲ་བྱས་ན་ང་ཚོ་ཆོ་མེད་པ་འགྲོ་མཐོང་གི་འདུག་བ་ཟེར་ནམ་རྒྱུན། དེ་བྱས་ནས་ཟ་ཐུབ་ན་ཟ། དེ་མ་ཟ་ན་ག་རེ་བྱས་ལེན་བསྡད་ཡོད་ཟེར་ང་ཚོ་བཀའ་བཀྱོན་བཏང་གི་འདུག་བ་མཚམས་མཚམས། རེད་བ། དེ་ནང་བཞིན་རེད། ད་ཁྱོད་རང་བེད་སྤྱོད་བྱེད་ཐུབ་ན་དེ་རེད་མ་གཏོགས་བེད་སྤྱོད་བྱེད་མ་ཐུབ་ན་མི་གཞན་དག་གིས་བེད་སྤྱོད་བྱེད་ན་ད་དེ་ལ་ག་རེ་ཧང་སང་ཡ་ཡོད་རེད་གསུངས་པ་རེད་ད། འོ་ཡ། དེ་རེད། བྲམ་ཟེ་མེ་དྲོད་ཉམས་པའི་དཔེ། ད་འདི་ནས་མར་ག་རེ་གསུངས་འདུག་ཟེར་ན། གལ་ཏེ་འདོད་ཆགས་བདེ་ཡིན་ན། བུད་མེད་དག་གིས་རྒུད་མི་འགྱུར། བདེ་བ་དོར་བྱ་ཞེས་བྱ་བ། ཇི་ལྟར་ཡང་ནི་མ་མཐོང་ངོ་གསུངས་པ་རེད། ད་འཇིག་རྟེན་གྱི་ཁམས་ལ་འདོད་ཆགས་དེ་བདེ་བ་ཡིན་པ་རེད། དེ་བུད་མེད་ལ་བརྟེན་ནས་དེ་ནས་བྱུང་བ་རེད་བསམ་ནས་ཡང་བསྐྱར་བསམ་བློ་དེ་འདྲ་ཞིག་བཏང་དུས། ད་དེ་ལ་བུད་མེད་དེ་ལ་བརྟེན་དགོས་སོ་སྙམ་པའི་གི་བློ་སྐྱེ་བ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། གལ་ཏེ་འདོད་ཆགས་ཟེར་ཡ་དེ་བདེ་བ་ཡིན་གྱི་ཡོད་ན། དེ་ནས་བུད་མེད་དག་གིས་རྒུད་མི་འགྱུར། འདོད་ཆགས་དེ་བདེ་བ་ཡིན་གྱི་ཡོད་ན་ང་ཚོ་བུད་མེད་བསྟེན་དགོས་ཡ་མི་འདུག་ཨ། བུད་མེད་བསྟེན་ཡ་དེ་ག་རེ་བྱས་ནས་རེད་ཟེར་ན། འདོད་ཆགས་དེ་ཕར་མེད་པ་ཆགས་ཡ་ཆེད་དུ། ད་འདོད་ཆགས་དེ་དཔེར་ན་གཟུགས་འདྲ་བོ་ཅིག་ཡིན་པ་ཆ་བཞག་ང་ཚོ་མགོ་ན་དུས་ཙམ་ན་སྨན་ཟ་གི་འདུག་དེ་ནང་བཞིན་གཟུགས་ཆགས་སྨན་ཡིན་པའི་སྐད་ཆ་རེད་བ་ད། འདོད་ཆགས་ཀྱི་གཟུགས་དེ་མར་འཇགས་ཡ་ཆེད་དུ་བུད་མེད་བསྟེན་གྱི་ཡོད་རེད་བ། ད་གལ་སྲིད་འདོད་ཆགས་བདེ་བ་ཡིན་ན་བདེ་བ་ག་པར་འཇགས་དགོས། བདེ་བ་ག་དུས་ནས་ཡོད་ན་ཡག་ཤོས་རེད་བ་དེ། འོ་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས། གལ་ཏེ་འདོད་ཆགས་དེ་བདེ་བ་ཡིན་གྱི་ཡོད་ན་བུད་མེད་དག་གིས་རྒུད་པ་མེད་པར་འགྱུར། གང་ཡིན་ཟེར་ན་བདེ་བ་ཟེར་ཡ་དེ་དོར་བྱ་མ་རེད་བ། བུད་མེད་ལ་ཅིག་བསྟེན་ཚར་བ་ཡིན་ན་དེ་ནི་འདོད་ཆགས་དོར་འགྲོ་གི་འདུག་བ། འོ་དེ་གསུངས་པ་རེད་ད། བདེ་བ་དོར་བྱ་ཞེས་བྱ་བ། ཇི་ལྟར་ཡང་ནི་མ་མཐོང་ངོ་གསུངས། འོ་དེ་བྱས། ད་འདི་ལ་ག་རེ་གསུངས་པ་རེད་ཟེར་ན། དཔེར་ན་མི་གཅིག་གྲོད་ཁོག་དཔེ་ལྟོགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདྲའི་མི་ལྟོགས་བསྡད་མཁན་ཅིག་ད་མཚན་ནག་གུང་ལ་ཁོ་ཁ་ལག་འདྲ་བོ་ཅིག་ཨེ་རྙེད་ད་འགྲོ་བསྡད་ཟེར་བ། སྣོད་གཅིག་གི་ནང་ལ་ཐལ་ལ་ཞིབ་ཞིབ་ཅིག་བླུགས་ཡོད་ས་རེད། སྣོད་གཞན་དག་ཅིག་ནང་ཆུ་ཅིག་ཡོད་ས་རེད། ད་ཁོས་འདུ་ཤེས་འགྱུར་ནས། འདི་ཕལ་ཆེར་འདི་ནང་ལ་ཡི་གེ་ནོར་དུ་འདུག་མཁས་གྲུབ་རྗེ་དེ་དར་མ་རིན་ཆེན་དེ་ནང་ལ་ཕལ་ཆེར་ཡི་གེ་ནོར་འདུག་ཕ་ཡི་དེ་ཆ་གུ་ཕྱིར་ར་ཕྱིར་གསུངས་འདུག་ཕྱིར་འདུ་ཤེས་པ་ཟེར་ལབ་ཡོད་འདུག་དེ་ཕྱིར་མ་རེད། ཕྱེ་རེད། ཕ་ཡི་དེ་ཆ་གུ་ཕྱེ་ར་ཕྱེ་ར། ཁོས་རྩམ་པ་རེད་བསམ་རེད་ད། བྱེ་མ་ཞིབ་ཞིབ་དེ་འདི་ནས་གར་འདུག་ལ། དེ་དག་པོ་འདྲ་བོ་ཡོད་རེད། ཕྱིར་འདུ་ཤེས་པ་ཟེར་ནས་ཕྱིར་འདུ་ཤེས་པ་ལབ་འདུག་གེའུ་ཁྲི་དེ། འོ་ཡ། དེ་དངོས་གནས་ཕྱེ་རེད། ཚང་མས་ནི་ཕྱིར་ནི་ཟེར་བ། ཡིན་ན་དེ་ཕྱེ་ལ་འགྲེལ་བཤད་རྒྱག་གི་འདུག་ནམ་རྒྱུན། ག་ཟེར་ན་བྱེ་མ་ཞིབ་ཞིབ་ཕོར་པ་གང་དེ་ཁོས་ད་ཁོ་གྲོད་ཁོག་ལྟོགས་བསྡད་ཡོད་རེད་བ། ཁོ་ཁ་ལག་བཙལ་ག་འགྲོ་འོང་དུས་ཙང་ན་ཐལ་ལ་སྣོད་གང་དང་ཆུ་སྣོད་གང་ཡོད་དུས་ཙང་ན་ཐལ་ལ་དེ་ཁོས་ཕྱེ་ལ་འདུ་ཤེས་པ་རེད། ཕྱེ་ཟེར་ན་ཕྱེ་རེད་བ། ང་ཚོ་ཕེ། འོ་ཡ། རྩམ་པ་ལ་འདུ་ཤེས་ནས་དེ་འདི་ཆུ་དེ་ལོ་ཁོས་ཟ་རེད། ད་ཟ་ནས་ད་ཁོ་འདུ་ཤེས་དེ་རྩམ་པའི་འདུ་ཤེས་བྱས་ནས་ཟ། གང་འཚམ་སུ་གྲོད་ཁོག་དེ་རྒྱགས་པའི་སྐབས་སུ་ཨ་དེ་ཐལ་ལ་རེད་འདུག་བསམ་འདུ་ཤེས་སྐྱེས་ཡོང་དུས་ཙང་ནས་ད་ཕ་ཇོ་ཐུ་བ་ལ་ཁ་ལག་ག་ཚད་དགོས་ཀྱི་ཡོད་དུས་ཁོ་ཁ་ལག་ཚང་མ་གཡུག་ནས་དེ་ནས་འགྲོ་བཞག་པ་རེད་ད། འོ་དེ་ནང་བཞིན་རེད། ད་དེ་གར་དཔེ་བསྟན། དང་པོ་དཔེར་ན་ཅིག་ག་རེ་ཟེར་དགོས་རེད། ད་གྲོད་ཁོག་ལྟོགས་ཡོང་བའི་སྐབས་སུ། བྱེ་མ་དེ་ཚོ་ཡང་ཆེ་ལ་འདོད་བྱས་ནས་ད་ཟ་ནས་གྲོད་ཁོག་འགྲོ་ཅིག་རྒྱགས་སོང་ང་། ད་ཡིན་ནའི་ཕྱིས་སུ་ཁ་ལག་དངོས་གནས་དེ་མཐོང་ཡོང་དུས་ཙང་ནས་ཡང་ཁོ་དོར་བཞག་གི་འདུག་བ། དེ་བྱེད་དུས་ཙང་ནས་གལ་སྲིད་དཔེར་ན་ད་ལྟ་འདི་ག་རེ་ཟེར་དགོས་རེད། བུད་མེད་ལ་བརྟེན་པ་གི་རྒྱུ་མཚན་ལ་བརྟེན་ནས་ད་འདོད་ཆགས་དེ་མེད་པ་ཆགས་འགྲོ་གི་འདུག་བ། སྐབས་མཚམས་མི་སྣང་། ད་གལ་སྲིད་འདོད་ཆགས་དེ་བདེ་བ་ཡིན་གྱི་ཡོད་ན་དོར་ཉན་གྱི་མ་རེད་བ། དེ་དོར་བ་ཡིན་ན་ལྐུགས་པ་རེད་བ། དཔེར་ན་དང་པོ་ཟ་མི་དགོས་པ་ཐལ་ལ་ཟ། ཕྱིས་སུ་ཁ་ལག་དངོས་གནས་མཐོང་སོང་དུས་ཙང་ནས་ཁ་ལག་དེ་སྤངས་བཞག་པ་ཡིན་ན་མི་དེ་ལྐུགས་པ་བརྩི་གི་རེད་བ། དེ་ནང་བཞིན་ཡིན་དུས་ཙང་ནས་ད་ལྟ་འདི་བདེ་བ་དེ་ད་གལ་སྲིད་ཁྱོད་ཀྱི་རྒྱུད་ལ་རྟག་པར་དགོས་ཀྱི་ཡོད་རེད་མ་གཏོགས་པའི་བདེ་བ་དེ་ཕར་དོར་བྱ་ཡིན་པ་དེ་འགྲིག་མ་རེད་བ། ད་གལ་སྲིད་བུད་མེད་ལ་ཅིག་བརྟེན་བཞག་པ་ཡིན་ན་ཁྱོད་རང་གི་ཆགས་པ་དེ་བརླག་འགྲོ་གི་འདུག་བ། དེ་བརླག་འགྲོ་དུས་ཙང་ནས་བདེ་བ་མེད་པ་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་གལ་སྲིད་དངོས་གནས་བདེ་བ་འདོད་དགོས་ཀྱི་ཡོད་ན་ད་བུད་མེད་ལ་བརྟེན་རྒྱུ་ཡོད་མ་རེད་ཟེར་དེ་གསུངས་པ་རེད་ད། ཇི་ལྟ་བས་མི་མཐོང་ངོ་། བུད་མེད་ལྷན་ཅིག་སྦྱོར་ན་ཡང་། བདེ་བ་གཞན་ལས་སྐྱེ་འགྱུར་ན། དེ་རྒྱུ་མཛའ་མོ་ཉིད་ཡིན་ཞེས། བླུན་པོ་མེད་པར་སུ་ཞིག་འཛིན། ད་ག་རེ་གསུངས་པ་རེད་ཟེར་ན། ང་རང་ཚོ་ལ་དེ་ནས་བདེ་བ་འབྱུང་བར་བྱེད་པའི་གི་རྒྱུ་དེ་བུད་མེད་ལ་སྦྱོར་བ་དེ་ད་བདེ་བའི་རྒྱུ་རེད། དེ་ཡིན་དུས་ཙང་ད་བུད་མེད་དེ་ངེས་པར་དུ་བསྟེན་དགོས་རེད་བསམ་པའི་བློ་དེ་རེད། ཡང་ཡང་བསྐྱར། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། དེ་འགྲིག་མ་རེད། བུད་མེད་ལྷན་ཅིག་སྦྱོར་ན་ཡང་། བདེ་བ་གཞན་ལས་སྐྱེ་འགྱུར་ན་གསུངས་དུས་ཙང་ནས་བུད་མེད་དང་མཉམ་དུ་ལྷན་ཅིག་ཏུ་ད་ཐུག་པ་ཡིན་ན་ཡང་། སྐབས་དེ་ཙམ་གྱིས་བུད་མེད་དང་ཐུག་པ་ཙམ་གྱི་སྒོ་ནས་ང་ཚོ་ལ་བདེ་བ་སྐྱེ་གི་མི་འདུག་བདེ་བ་དེ་ཡང་ད་དུང་རྒྱུ་གཞན་དག་ཚང་དགོས་འདུག་དཔེར་ན་མཛོད་ལ་འདི་གསུངས་རེད་བ། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ལ་ཟེར་དུས་ཙང་ནས་དེ་དུས་དཔེར་ན་ཅིག་ད་འདོད་ཆགས་འམ་བདེ་བ་དེ་གི་རྒྱུ་དེ་ཚུལ་མིན་ཡིད་བྱེད་ཀྱི་བློ་སྐྱེ་དགོས་འདུག་བ། དེ་ནང་བཞིན་ཕྲ་རྒྱས་རྩ་བ་ནས་མ་སྤང་མཁན་ཅིག་དགོས་འདུག་བ། དེ་དེའི་ཐོག་ལ་ད་ཡུལ་ཉེ་བར་གནས་པ་ཅིག་དགོས་འདུག་བ་མ་གཏོགས་ཡུལ་ཉེ་བར་གནས་པ་གཅིག་པུ་གིས་ཉོན་མོངས་སྐྱེ་གི་མི་འདུག་བ། ཡུལ་ཉེ་བར་གནས་པ་ཙམ་གྱིས་ཁོ་རང་ཉོན་མོངས་སྐྱེ་སོང་བ་ཡིན་ན་དགྲ་བཅོམ་པ་ལ་ཡང་ཉོན་མོངས་སྐྱེ་བ་ཐལ་ལོ་ཟེར་གསུང་གི་ཡོད་རེད་བ། དེ་ཡིན་དུས་ད་བུད་མེད་ཟེར་ཡ་དེ་བདེ་བའི་གི་རྒྱུ་རེད་ཟེར་ཐག་ཆོད་ཐུབ་མི་འདུག་གསུངས་པ་རེད། ག་ཟེར་བུད་མེད་དང་ལྷན་ཅིག་ཏུ་སྦྱོར་བ་ཡིན་ན་ཡང་ད་དེའི་སྐབས་སུ་ཁོ་སྐྱིད་པོ་ཡོང་ཡ་དང་བདེ་བ་ཡོང་ཡ་ཆེད་དུ་ད་དུང་དེ་ལ་ཚུལ་མིན་ཡིད་བྱེད་ཀྱི་བློ་ཞིག་སྐྱེ་དགོས་འདུག་བ། རེད་བ། བདེ་བ་གཞན་ལས་སྐྱེ་འགྱུར་ན་ཟེར་དུས་ཚུལ་བཞིན་མ་ཡིན་པའི་བློ་ལྟ་བུ་གཞན་ལས་སྐྱེ་བར་འགྱུར་ན། ད་དེ་འདྲ་ཡིན་དུས་ཙང་ནས་བདེ་བ་དེ་གི་རྒྱུ་དེ་མཛའ་མོ་དེ་ཡིན་ནོ་ཞེས་མི་ལྐུགས་པ་མ་ཡིན་པ་སུས་འཛིན་གྱི་རེད། ག་ཟེར་ན་རྒྱུ་མང་པོ་ལ་བརྟེན་ནས་གྲུབ་དགོས་འདུག་མ་གཏོགས་རྒྱུ་གཅིག་ལ་བརྟེན་ནས་གྲུབ་ཀྱི་མི་འདུག་བ། འོ་དེ་རེད། དེ་རྒྱུ་མཛའ་མོ་ཉིད་ཡིན་ཞེས། བླུན་པོ་མེད་པར་སུ་ཞིག་བརྗོད་ཞེས་བྱ་བ་དེ་གསུངས། ད་འདི་ག་ཟེར་ན། བྱིས་པའི་གི་ཁྱིམ་ཐབ་ཀྱི་ལས་བྱེད་དུ་བཅུག་པ་ཡིན་དུས་དགའ་བ་ནང་བཞིན་རེད་ད། དངོས་གནས་སེམས་ཕྱིན་ཅི་ལོག་པ་ཅིག་གིས་ཕར་དགའ་སོང་རེད་ཟེར་རེད། ནམ་རྒྱུན་ང་ཚོ་འདི་རེད་བ། ཕར་ལྟ་བསྡད་དུས་ཙང་ནས་ཅིག་གྲྭ་པ་ཅིག་གིས་གྲྭ་པ་ཅིག་ལ་ལས་ཀ་ཅིག་བསྐུལ་ན། ཞེ་དྲག་ལེགས་མ་རེད་བ། བུད་མེད་འདྲ་བོ་ཅིག་གིས་ལས་ཀ་བསྐུལ་ན་ལམ་སང་རྒྱུག་འགྲོ་གི་རེད་བ་ང་ཚོ། དེ་ཟེར་གི་རེད་ད། ཁྱོ་ག་ཅིག་ཡོད་ས་རེད་བ། ད་མོ་རང་། ཁོ་རང་གི་སྐྱེ་དམན་དེ་གིས་ཨ་ཡེ་ཐལ་ལ་སྤོ་ག་རྒྱུགས་ཟེར་དུས་ཁོ་ལམ་སང་ལགས་སོ་ཟེར་ནས་ཐལ་ལ་སྤོ་ག་འགྲོ་འགྲོ་ཡ། ཉོ་ཆ་རྒྱག་ག་རྒྱུགས་ཟེར་དུས་ལམ་སང་ཉོ་ཆ་རྒྱག་ཡོང་ཡ། ཁ་ལག་བཟོ་ཟེར་དུས་ལམ་སང་བཟོ་ཡོང་ཡ། དུག་ལོག་བཀྲུས་ཟེར་དུས་བཀྲུ་ཡོང་ཡ། གང་ལྟར་ཞོགས་ཀས་གཉིད་སད་པ་ནས་བཟུང་སྟེ་དགོང་དག་ཕར་མ་ཉལ་གི་བར་དུ་ཕ་ཡུལ་དེ་ནས་ག་རེ་བཀའ་བཏང་བ་ཡིན་ན་ཁོ་ལས་ཀ་ཅིག་བྱེད་བསྡད་ཀྱི་རེད་ཟེར་ན་ཐང་ཆད་པའི་ཚོར་བ་ཁྱོན་ནས་སྐྱེ་གི་ཡོད་མ་རེད། ད་དེ་སོ་སོ་སོ་ཁྱད་པར་སྐྱེ་བསྡད་ཀྱི་རེད་བ། འོ་དེ་ནང་བཞིན་རེད་གསུངས་པ་ད། དེ་ཡིན་དུས་བློ་ཕྱིན་ཅི་ལོག་པ་གཅིག་གི་ཐོག་ནས་སོ་སོ་ལ་དཀའ་ངལ་ཡོད་པ་ཡིན་ན་ཡང་དེ་དཔེ་ཅིག་ད་དཀའ་ངལ་ཡིན་པ་མི་ཚོར་ནས་ད་དེ་འདྲ་བྱས་ནས་རྒྱུག་བསྡད་ཀྱི་ཡོད་རེད་གསུངས་པ་རེད་དེ། དེ་ཡིན་དུས་སྔོན་མ་ང་ཚོ་ཕར་དགོན་པ་ཐོག་བསྡད་ཀྱི་འདུག་ཙང་ནས་ཨ་ཅག་དེ་འདྲས་ཀྱིས་ཅིག་ཞོགས་ཀས་དགོང་དག་ཉིན་གུང་ཁ་ལག་ལེན་ག་འགྲོ་དུས་ཙང་ནས་གྲྭ་པ་ཚོ་དཔེ་ཡག་པོ་འགྲོ་གི་འདུག་ཕར་འགྲོ་དུས། དེ་ནས་ཡང་ཅིག་དགེ་འདུན་གཅིག་གིས་གཅིག་ལ་ཁ་ལག་ལེན་ག་ཞེ་དྲག་འགྲོ་རོགས་བྱེད་ཀྱི་མ་རེད་བ། དེ་ཡིན་དུས་ད་དེ་འདྲ་འདྲ་བོ་རེད། ཁོ་བློ་ཕྱིན་ཅི་ལོག་པ་གཅིག་གིས་ཁོ་ལས་ཀ་བསྐུལ་མཁན་དེ་ལ་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་བ། དེ་རྒྱུ་མཛའ་མོ་ཉིད་ཡིན་ཞེས། བླུན་པོ་མེད་པར་སུ་ཞིག་འཛིན། འོ་ཡ། ད་དེ་ནས་ག་རེ་གསུངས་པ་རེད་ཟེར་ན། ཡ་ད་འདོད་པ་དེ། དེ་ནི་དཔེ་དེ་འདྲའི་ཞིག་ནས་སྨད་ར་བཏང་སའི་ཡུལ་འདྲ་བོ་ཅིག་བུད་མེད་ལ་ཆགས་ཞེན་པ་དེ་སྨད་ར་བཏང་སའི་ཡུལ་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནས་འོ་ན་མི་ཚང་མ་དེ་གི་རྐུབ་ལ་ག་རེ་བྱས་རྒྱུག་བསྡད་ཡོད་རེད། ག་རེ་བྱས་དཔེ་སྐྱིད་པོ་ཚོར་བསྡད་ཡོད་རེད་གསུངས་དུས་ཙང་ད་དེ་འདི་རེད་གསུངས་པ་རེད། མཛེ་ཕོ་འཁྲུགས་བཞིན་འདོད་ཆགས་ཀྱིས། གདུངས་པས་འདོད་པའི་སྐྱོན་མི་མཐོང་། ཆགས་བྲལ་རྣམས་ལ་མཛེ་ཕོ་ལྟར། ཆགས་ཅན་སྡུག་བསྔལ་བདེན་པར་སྣང་གསུངས་པ་རེད་ད། ད་དེ་གསུངས་དུས་ཙང་ནས། ད་ལྟ་འདི། དཔེར་ན། མཛེ་ན་བསྡད་མཁན་འདྲ་བོ་ཅིག་ཡིན་ན། དེ་ནས་དེ་འདྲའི་གི་མཛེ་ནད་ཡོད་པའི་གང་ཟག་དེ་ལ་ད་འཁྲུག་དགོས་ཟེར་བ། གཟུགས་པོ་ཟབ་རེ་ལངས་དུས་དཔེ་འཁྲུག་དུས་ཙམ་དཔེ་སྐྱིད་པོ་ཚོར་དགོས་རེད་ད། དེ་ཡིན་དུས་འདོད་ཆགས་ཀྱི་བདེ་བ་གང་ཡིན་པ་དེ་ཡང་ད་དེ་ནང་བཞིན་རེད། ཆགས་པ་གིས་ང་རང་ཚོ་གི་བློ་དེ་དཔེ་ཅིག་སྒྲིབ་ཡོང་དུས་ཙང་ནས་དེ་ནས་ཕ་ན་དཔེ་འཁྲིག་པ་བསྟེན་བསྡད་པ་ལྟ་བུ་དེ་བདེ་བ་ཡིན་པ་ཚོར་འགྲོ་གི་ཡོད་རེད། མཛེ་པོ་འཁྲུགས་པ་ནང་བཞིན་བྱས་ནས་དཔེ་སྐྱིད་པོ་ཞིག་ཚོར་ཡོང་གི་ཡོད་རེད། དེ་ཡིན་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནས་གསུངས་པ་རེད་རོ། འདི་གསུངས་འདུག་བ་ག་རེ་ཟེར། གཡེམ་པ་འཁྲུགས་ན་བདེ་བ་སྟེ། དེ་བས་གཡེམ་པ་མེད་ན་བདེ། དེ་བཞིན་འཇིག་རྟེན་འདོད་ལྡན་དེ། འདོད་པ་མེད་ན་དེ་བས་བདེ། དེ་ཚིག་དེ་དཔེ་ཡག་པོ་འདུག་བ། གཡེམ་པ་འཁྲུགས་ན་བདེ་བ་སྟེ། ཟབ་རེས་ཡོད་པ་དེ་དཔེ་འཁྲུགས་དེ་ནི་དཔེ་སྐྱིད་པོ་ཡོད་རེད། དེ་ལས་གཡེམ་པ་མེད་ན་བདེ། དེ་ལས་ཟབ་རེས་ན་ཚ་མེད་ན་ཡག་ཤོས་རེད་བ། ཟབ་རེས་ན་ཚ་མེད་ན་འཁྲུག་དགོས་ཡག་ཡོད་མ་རེད། ཁོ་སྐྱིད་པོ་རེད་བ། གཡེམ་པ་འཁྲུགས་ན་བདེ་བ་སྟེ། དེ་བས་གཡེམ་པ་མེད་ན་བདེ། དེ་བཞིན་འཇིག་རྟེན་འདོད་ལྡན་དེ། དེ་ནང་བཞིན་དུ་འཇིག་རྟེན་གྱི་འདོད་པ་ལྡན་པ་དེ་ཚོ་གཡེམ་པ་འཁྲུགས་པ་ནང་བཞིན་གྱི་བདེ་བ་ཚོར་ཡོད་རེད། འདོད་པ་མེད་ན་དེ་བས་བདེ། དེ་ནི་རྙོག་དྲ་ཡོད་མ་རེད། འགྲོ་སོང་ཉུང་གི་རེད། དཀའ་ལས་ཆུང་གི་རེད་ཟེར་གི་རེད། རེད་བ། དེ་ཡིན་དུས་རྒྱུག་དགོས་ཡ་མེད་རེད་དེ། བཙལ་དགོས་མ་རེད་བ། མཛེ་པོ་འཁྲུགས་བཞིན་འདོད་ཆགས་ཀྱིས། མདོངས་པས་གསུངས་དུས་མིག་འཕྲོ་བརླག་བཏང་གསུངས་དུས་ཙང་ནས་དེ་ནི་འདོད་ཆགས་ཀྱི་སྐྱོན་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། འདོད་ཆགས་དང་བྲལ་བའི་གི་འཕགས་པའི་གང་ཟག་རྣམས་ལ། དེ་ནས་མཛེ་པོ་ནང་བཞིན་དུ་ཆགས་པ་དང་། དཔེར་ན་མཛེ་ན་ཚ་ཡོད་མཁན་གྱི་མི་དེ་ད་སྡུག་བསྔལ་ཡོད་རེད། ཁོ་འཁྲུགས་བསྡད་པའི་སྐབས་སུ་བདེ་བ་ཏོག་ཙམ་ཡོད་མ་གཏོགས། དངོས་གནས་བྱས་ན་མཛེ་ནད་ན་དེ་ནི་སྡུག་བསྔལ་ཡོད་མཁན་རེད་བ། དེ་ཡིན་དུས་ཙང་ན་ཆགས་པ་ཡོད་མཁན་དེ་ཚོ་དེ་ནི་སྡུག་བསྔལ་དཔེ་ཤུགས་ཆེན་པོ་ཡོད་མཁན་ཅིག་ལ་ངོས་འཛིན་གནང་ཐུབ་ཀྱི་ཡོད་རེད་གསུངས་པ་རེད། ཆགས་ཆེན་སྡུག་བསྔལ་ལྡན་པར་སྣང་། དཔེར་ན་རྒྱན་པོ་བསྟེན་པ་ནང་བཞིན་གསུངས་འདུག་བ། རྒྱན་པོ་ལ་སོགས་པ་བསྟེན་པ་ནང་བཞིན་གསུངས་འདུག་བ། ད་མི་ཁ་ཤས་གདའ་བ། རྩེད་མོ་རྩེ་ནས་དེ་ནི་དཔེ་རྒྱན་བཞག་བསྡད་མཁན། ད་ག་ལེ་ག་ལེ་སྒོར་མོ་100 200 1000 ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་གང་འཚམ་སོང་དུས་ཁྱིམ་ཚང་མོ་ཊ་ཚང་མ་ཡིད་ཆེས་བཞག་ཤེས་མཁན་དེ་འདྲ་གདའ་བ། ད་ཁོ་སྐབས་དེ་ནང་གི་རྩེད་མོ་དེ་ལ་སྐྱིད་པོ་ཅིག་ཚོར་འགྲོ་དུས་ཙང་ནས་ཐ་མ་སྡུག་བསྔལ་སྒང་ལ་ཁྲིད་འགྲོ་གི་ཡོད་ན་ཡང་ཁོ་མིག་བཙུམ་མཆོང་བཞག་གི་རེད། དེ་ནང་བཞིན་རེད་གསུང་གི་ཡོད་རེད་ད། འོ་ཡ། ཆགས་ཆེན་སྡུག་བསྔལ་ལྡན་པར་སྣང་། ད་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ད་བུད་མེད་ལྟ་བུ་གི་འདོད་པ་ཅིག་བསྟེན་བསྡད་པ་ཡིན་ན་ཡང་བུད་མེད་ཀྱི་ལུས་དེ་ད་དཔེ་མི་གཙང་བའི་རང་བཞིན་རེད་གསུང་གི་ཡོད་རེད་བ། མི་གཙང་བའི་རང་བཞིན་ཡིན་ན་ཡང་གལ་ཡོད་མ་རེད། ཁོ་བདེ་བ་ཡོད་ཚར་ན་འགྲིག་ཚར་རེད་བསམ་པ་རེད་ད། དེ་ལ་དེ་ནས་ག་རེ་གསུངས་པ་ཟེར་ན། མགོན་མེད་བཀྲེན་པས་ཉེན་པ་རྣམས་ལ། མུ་གེར་བྱ་བ་གང་བྱུང་བ། དེ་ནི་བུད་མེད་ཕྲད་པའི་ཚེ། སེམས་ཅན་ཀུན་གྱི་གཡོ་བ་ཡིན། ད་དེ་བྱེད་དུས་ཙང་ནས་དཔེར་ན། དེ་འདྲའི་བདེ་བ་ཏོག་ཙམ་ཅིག་ཡོད་དུས་ཙང་ནས་མི་གཙང་བ་ཡིན་ན་གལ་ཡོད་མ་རེད་བསམ་ཡག་དེ་ད་དངོས་གནས་བསམ་བློ་ཐབས་སྐྱོ་བོ་དཔེ་རེད། དཔེ་ཆ་བཞག་པ་ཡིན་ན་མི་སྤྲང་པོ་དེ་འདྲའི་མགོན་མེད་པ་རོགས་སྐྱོར་བྱེད་མཁན་མེད་མཁན་དེ་འདྲ་ཅིག་གྲོད་ཁོག་ལྟོགས་ནས་དཔེ་བཀྲེས་པས་ཀྱིས་ཉེན་ཡོང་བའི་སྐབས་ལ་ད་མུ་གེ་ན་འགྲོ་གི་རེད་བ། མུ་གེ་གི་སྐབས་ལ་ཁ་ལག་ཏོག་ཙམ་ཐོབ་ཡག་ཆེད་དུ་མི་གཞན་དག་གི་ལག་པ་ནས་བརྙས་བཅོས་ག་ཚོད་ཟ་དགོས་རེད་བ། ཁ་ལག་ཏོག་ཙམ་ཅིག་ཐོབ་ཡག་ཆེད་དུ་མི་གཞན་དག་ལག་པ་ནས་ཉེས་དག་ག་ཚོད་ཟ་དགོས་རེད། ཟ་ཐུབ་ཀྱི་འདུག་བ། དེ་ཡིན་དུས་ཙང་ནས་མུ་གེར་བྱ་བ་གང་བྱུང་བ་གནས་ཚུལ་མང་པོ་ཅིག་བྱུང་གི་འདུག་བ། དེ་ནང་བཞིན་དེ་ནི་བུད་མེད་དང་འཕྲད་ཡོང་བའི་སྐབས་སུ་སེམས་ཅན་ཚང་མ་ཡང་ད་དེ་ནང་བཞིན་ཆགས་ཀྱི་འདུག་སྐྱེ་དམན་གཅིག་ལ་གཅིག་ཆགས་ཤིང་ཞེན་ཡོང་དུས་ཙང་ནས་དེ་གི་བཀའ་བཀྱོན་བཏང་ན་ཡང་ཉན་ཐུབ་ཀྱི་འདུག་བ། དེ་གི་འགྲམ་ལྕག་གཞུས་ན་ཡང་ཟ་ཐུབ་ཀྱི་འདུག་བ། དེ་གི་དཔལ་འབྱོར་ལོངས་སྤྱོད་ཁྱེར་ཞིག་སོང་ན་ཡང་སྤྲད་ཐུབ་ཀྱི་འདུག་བ། འོ་དེ་ཡིན་དུས་ང་ཚོ་དེ་འདྲ་བྱས་ན་ཉེས་དག་ཟ་བསྡད་ཀྱི་ཡོད་རེད་གསུངས་རེད་ད། དེ་ནི་བུད་མེད་ཕྲད་པའི་ཚེ། སེམས་ཅན་ཀུན་གྱི་གཡོ་བ་ཡིན། སེམས་ཅན་ཚང་མ་དེ་འདྲ་ཞིག་རྒྱུག་བསྡད་ཀྱི་ཡོད་རེད་གསུངས་རེད་དེ། དེ་ནི་ཁྱི་དེ་ཚོ་ལ་ལྟ་དང་། ཅིག་ཁྱི་ཕོ་ཕོ་སོ་རྒྱག་དུས་ཙམ་ལ་ལམ་སང་ཕར་སོ་རྒྱབ་བྱེད་ཀྱི་འདུག་བ། ཁྱི་མོ་གཅིག་ཚུར་སོ་རྒྱག་དུས་ཙམ་ལ་ཙོག་གེ་བསྡད་བྱེད་ཀྱི་འདུག་བ་དེ། ད་དེ་འདྲ་བ་རེད་དངོས་གནས། འདྲ་བོ་འདུག་བ་དེ་ཚོ། དེ་ཡིན་དུས་དེ་ཚོ་ལྟ་དགོས་རེད། ཕར་ལྟ་དུས་ག་རེ་བྱེད་ཀྱི་འདུག་ལྟ་དགོས་རེད། དེ་ཡིན་དངོས་གནས་ལ་ཡིན། དེ་ཡིན་དུས་དེ་ཚོའི་དོན་དག་དེ་དག་ཕ་གི་དཔེ་ཆ་ནང་གསུངས་བཞག་པ་གཉིས་ཟུང་འབྲེལ་བྱས་ནས་བསམ་བློ་ཅིག་བཏང་བ་ན་དེ་ནི་ཏོག་ཙམ་བྲོ་བ་ཡོད་རེད་དེ། དེ་མ་གཏོགས་ཡང་དཔེ་ཆ་ནས་བཤད་བཞག་པ་གཅིག་པུ་ང་ཚོ་མཛུབ་འདི་ལ་བཙུགས་དེ་ནི་ཏོག་ཙམ་མཚམས་མཚམས་བྲོ་བ་མི་འདུག་དེ་ཡིན་དུས་དཔེ་ཆ་ནས་ཡོད་བསྡད་པ་དེ་དང་དངོས་ཡོད་ཀྱི་དེ་ནི་གནས་སྟངས་གཉིས་པོ་དེ་ཚོ་ཟུང་འབྲེལ་བྱས་ཡོང་དུས་དེ་ནི་ཁོ་བྲོ་བ་ཅིག་སླེབས་ཡོང་གི་རེད་དེ། སེམས་ཅན་ཀུན་གྱི་གཡོ་བ་ཡིན། འོ་དེ་འདྲ་རེད། དཔེར་ན། སྔོན་མ་ཕྱུག་པོ་གི་སྤུ་གུ་གཅིག་ཡོད་ས་རེད། ད་ཕྱུག་པོ་གི་སྤུ་གུ་གཅིག་ཡོད་དུས་ཙང་ནས་ད་ཁོ་དེ་ནས་བཙོན་ཁང་ནང་ཚུད་སོང་བ། ཁོས་དེ་ནས་འཁྲུག་པ་འདྲ་བརྒྱབ། ད་དེ་འདྲ་བྱས་ནས་གང་ལྟར་བཙོན་ཁང་ནང་ཚུད་སོང་རེད། བཙོན་ཁང་ནང་ཚུད་ཡོང་དུས་ཙང་ནས་ཁོ་དཔེ་དཀའ་ངལ་མྱངས་ཡོང་གི་རེད་ད། དཀའ་ངལ་མྱངས། མཐོང་ཡག་ཁྱོན་ནས་མ་རག་རེད་ད། མཐོང་ཡག་ཁྱོན་ནས་མ་རག་འོང་དུས་ཙང་ནས་མཐའ་མ་བ་ཕྱུགས་ཀྱི་དེ་ནས་ལྕི་བ་གི་ཁུ་བ་དེ་འདྲས་དེ་ནས་འཐུང་ནས། ད་ཁོ་འདི་གཅིག་དེ་ག་རེ་ཟེར་དགོས་རེད། གཅིག་སྐྱིད་པོ་འདྲ་ཚོར་གི་རེད། བ་ཕྱུགས་ཀྱི་ལྕི་བ་དེ་འདྲའི་ཁུ་བ་ཡོད་རྒྱུ་དེ་འདྲའི་གི་ཁ་ནང་ཅིག་སླེབས་འོང་ན་ཁོ་སྐོམ་ཚད་དེ་སོས་འགྲོ་གི་རེད་བ། ད་དེ་འདྲ་ཅིག་ལ་ཁོ་བདེ་བོ་དང་སྐྱིད་པོ་ཚོར་བསྡད་ཡོད་རེད། ད་དངོས་གནས་བྱས་ན་ནམ་རྒྱུན་བ་ཕྱུགས་ཀྱི་ལྕི་བའི་གི་ཁུ་བ་འདྲ་བོ་འཐུང་སོང་ན་ད་དཔེ་སར་ཞིམ་པ་ལོག་འགྲོ་གི་རེད་བ། ཡིན་ན་ཡང་ད་འུ་ཐུག་པའི་སྐབས་སུ་དེ་ག་ཙམ་ལ་ཡང་དཔེ་སྐྱིད་པོ་འདྲ་བོ་ཚོར་དགོས་ཀྱི་རེད་བ། ད་ང་ཚོ་དེ་འདྲ་བྱས་ནས་འུ་ཐུག་ནས་ད་སྐྱིད་པོ་ཚོར་གི་ཡོད་རེད་གསུང་གི་ཡོད་རེད་དེ། འོ་ཡ། སེམས་ཅན་ཀུན་གྱི་གཡོ་བ་ཡིན། ད་ཡང་ག་རེ་གསུངས་པ་རེད་ཟེར་ན། ད་100%ཡང་ད་ཅི་སྔོན་མ་ནང་བཞིན་རེད། བུད་མེད་ལ་བརྟེན་ནས་བདེ་བ་ཡོད་ས་རེད་ཏན་ཏན། གང་ཡིན་ཟེར་ན་ང་ཚོ་ཕྲག་དོག་ཟ་གི་འདུག་ཡང་བསྐྱར་གསུངས་པ་རེད་ད། དེ་ལ་གཅིག་དཔེ་གཞན་དག་ཅིག་གིས་གཅིག་བྱས་འགྲོ་དུས་ཙང་ནས་ང་ཚོ་དཔེ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་སེམས་ལ་དཀའ་ངལ་མང་པོ་འཕྲད་ཡོང་གི་འདུག་དེ་ཡིན་དུས་ཙང་ནས་དེ་ཏན་ཏན་བདེ་བ་ཅིག་ཡོད་ས་རེད་བསམ་པ་རེད་ད། དེ་འདྲའི་གི་དཔེ་ཅིག་ཕྲག་དོག་ཡོད་པ་ཙམ་གྱི་སྒོ་ནས་བདེ་བ་ཡོད་པའི་ཁྱབ་པ་ཡོད་མ་རེད་ད་གསུངས་པ་རེད། དྲེགས་པ་ཡིས་ནི་ཁ་ཅིག་ལ། བཤང་ཁང་ལ་ཡང་ཕྱག་བྱས་ཤིང་། བུད་མེད་ལ་ལ་ལ་ཆགས་པ། འགའ་ཞིག་དག་ལ་ཕྲག་དོག་བྱེད། ད་དེ་དཔེ་ཕྲག་དོག་ཡོད་པ་ཙམ་གྱི་སྒོ་ནས་དེ་ལ་དེ་ནི་དཔེ་བདེ་བ་ཡོད་པའི་གི་ངེས་པ་དེ་འདྲ་གང་ཡོད་མ་རེད། གང་ཡིན་ཟེར་ན། མི་ང་རྒྱལ་ཆེན་པོ་ཡོད་མཁན་ཁ་ཤས་ཅིག་ང་རྒྱལ་གྱི་དབང་གིས། དེ་ནས་ད་འདི་ཕལ་ཆེར་གླེང་གཞི་དེ་རྩ་བའི་གི་ཟིན་པའི་གི་གླེང་གཞི་འདྲ་བོ་ཅིག་རེད། དཔེ་རྒྱལ་པོ་ང་རྒྱལ་ཆེན་པོ་ཡོད། ད་ང་ལས་ལྷག་ཙམ་ཆེན་པོ་ཅིག་མེད་བསམ་བསྡད་མཁན་གྱི་རྒྱལ་པོ་ཁ་ཤས་ཅིག་ང་རྒྱལ་གྱི་དབང་གིས་ཁོ་རང་སྦྱིན་པ་བཏང་སའི་གི་གསང་སྤྱོད་དེ་ལ་དཔེ་ཆགས་པ་ད་དཔེ་སྐྱེ་བོ་ང་དཔེ་རྒྱལ་པོ་ཆེན་པོ་ཅིག་འདི་ངའི་གསང་སྤྱོད་ཡིན་ཟེར་ན་ཁོ་བདག་ཏུ་འཛིན་ཆགས་ཤིང་ཞེན། དེ་འདྲའི་ཞེན་ཡོང་དུས་ཙང་ནས་དེ་ནི་དེའི་ནང་ལ་མི་གཞན་དག་ཅིག་གིས་སྦྱིན་པ་ཅིག་བཏང་ད་ཡིན་ད་ཡི་ཁོང་ཁྲོ་ཟ་ད་ཟ་ཕྲག་དོག་ཟ་ད་ཟ། ཕྱི་མ་ཅིག་གཡུག་ཁ་བྱས་ན་ཡང་ཕྲག་དོག་ཟ་ཡ་གི་ད་སྐབས་དེ་འདྲ་གླེང་ཡོང་སོ། ཁྱོད་ག་རེ་བྱེད་ཡོད་ཟེར། ངས་དཔེ་རྒྱལ་པོ་ང་ནང་བཞིན་ཐོབ་གཟི་བརྗིད་དབང་ཐང་ཡོད་མཁན་ཅིག་གི་གསང་སྤྱོད་ནང་ཕྱིན་ཕྱི་མ་ག་རེ་ཅིག་གཏོང་ཡིན་ཟེར་ནས། དེ་ནི་དཔེ་དེ་འདྲ་བྱས་ནས་ཅིག་ང་རྒྱལ་འདྲ་བོ་བྱས་གཤེ་གཤེ་འདྲ་བོ་བཏང་དགོས་འདུག་ཨ། འོ་དེ་ནང་བཞིན་ཡིན་དུས་ཙང་ནས་ཁོ་ཅིག་ང་རྒྱལ་སྐྱེས་ནས་དེ་ནི་བདེ་བ་ཡོད་པའི་གཅིག་པུ་མ་རེད། ཁོ་ཉོན་མོངས་པའི་སེམས་རྒྱུད་དེ་ནི་བསམ་བློ་གཏོང་སྟངས་ནོར་ཡོང་དུས་ཙང་ནས་ཁོ་ང་རྒྱལ་ལ་དེ་སྐྱེ་ཆོག་གི་རེད། བདེ་བ་ཡོད་པའི་རྒྱུ་མཚན་ཁོ་ནི་ང་རྒྱལ་སྐྱེ་དགོས་ཀྱི་མ་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ནི་བུད་མེད་ལ་གང་ཟག་ལ་ལ་ཆགས་ཡོད་པའི་ཚེ་ན་འགའ་ཞིག་དེ་ནི་དེ་ལ་དེ་ཕྲག་དོག་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད། དེ་ཕྲག་དོག་བཟོ་ཡག་དེ་ཡང་ཁོ་ཅིག་ཆགས་པའི་དབང་གིས་ཕྲག་དོག་དེ་འདྲ་ཅིག་བཟོ་བསྡད་ཡོད་རེད་མ་གཏོགས་པས་དེ་ལ་བདེ་བ་ཡོད་པའི་རྒྱུ་མཚན་ཁོ་ནི་ཕྲག་དོག་བཟོ་བསྡད་པ་དེ་འདྲ་གང་མ་རེད་ཟེར་ན་དེ་གསུངས་པ་རེད་ད། ད་འདི་ལ་དེ་ནི་རྒྱལ་པོ་སྐམ་པོ་རྩེ་ཟེར་ཡ་རྒྱལ་པོ་ཅིག་གདའ་བ། རྒྱལ་པོ་སྐམ་པོ་རྩེ་ཟེར་ད་དེ་གི་ད་ལྟ་གླེང་གཞི་རྩ་བའི་ནང་ཡོད་པ་ནང་བཞིན་རེད། སྐམ་པོ་རྩེ་ཟེར་ཡ་དེ་གི་ཁོ་རང་དེ་ནི་དཔེ་ཅིག་ང་རྒྱལ་ཆེན་པོ་ཡོད། དེ་འདྲ་བྱས་ཡོང་དུས་ཙང་ནི་གཡོག་མོ་ལ་ཆུ་ཅིག་ཡང་འཐུང་བཅུག་ཡོད་མ་རེད། ཁྱོད་དཔེ་ང་འདྲ་བོ་གཅིག་གི་མདུན་ལ་ཆུ་འཐུང་ནས་དེ་འདྲའི་ལྷོད་ལྷོད་ཅིག་བསྡད་ཐུབ་ས་རེད་པས་ཟེར་ཡིན་འགྲོ། དེ་ཡིན་དུས་ང་ཚོ་མཚམས་མཚམས་སྐུ་དྲག་དེ་འདྲ་ཡོད་རེད་བ། གཅིག་ཞལ་ལག་མཆོད་བསྡད་པའི་ཁ་ལག་ཟ་བསྡད་པའི་སྐབས་སུ་ད་ཞབས་ཕྱི་འདྲ་བོ་དང་གཡོག་པོ་དང་ལྟ་དུ་དགོས་རེད། ལངས་ནས་ཁོ་མཉམ་དུ་ཅོག་ཙེ་སྒང་ལ་ཨེ་འདྲ་བྱས་ང་ཚོ་ནང་བཞིན་བྱས་ནས་འདྲ་འདྲ་ཐེབས་ཐེབས་བྱས་ནས་ཟ་ན་ཟ་བཅུག་གི་ཡོད་མ་རེད། ཁོ་ལྟ་མཁན་ཅིག་དགོས་ཀྱི་འདུག་བ། ཕར་ཕྱོགས་དེ་ནས་ཟ་གཡེང་སྟེ་ཟ་ཡོང་དུས་ཚུར་ཕྱོགས་དེ་ནས་ལངས་བསྡད་མཁན་ཁ་ཤས་དགོས་ཀྱི་རེད། ཁོ་སྐུ་དྲག་དེ་ཡིན་དུས་དེ་འདྲས་ཅིག་མེད། ཁོ་རང་དེ་ནས་མཉམ་དུ་མི་དེ་སླེབས་ཡོང་ན་ད་ང་རང་མཐོང་ཆུང་དཔེ་སྡུག་ཅག་ཞེ་པོ་བཏང་སོང་ན་ལམ་སང་གཤེ་གཤེ་བཏང་ཡོང་གི་རེད་བ། དེ་ནང་བཞིན་ཡིན་དུས་ཙང་ནས་ཁོ་ཅིག་བསམ་བློ་ཕྱིན་ཅི་ལོག་པ་ཅིག་གི་ཐོག་ནས་ད་ཅིག་ང་ཚོ་ཕྲག་དོག་བྱེད་བསྡད་ཡག་གནས་སྟངས་ཅིག་རེད་མ་གཏོགས་དེ་ལ་རྒྱུ་མཚན་ཟེར་མཁན་ཡོད་མ་རེད་གསུངས་པ། ད་རྒྱལ་པོ་སྐམ་པོ་རྩེ་ནང་བཞིན་རེད་གསུངས་འདུག་བ། དེའི་གླེང་གཞི་དེ་འདྲ་ཅིག་རེད་འདུག་ད་དེ་ནས་མར་ག་རེ་གསུངས་པ་རེད་ཟེར་ན། བུད་མེད་ཀྱི་ལུས་དེ་མི་གཙང་བ་ཡིན་ན་ཡང་། ད་ལྟ་བུད་མེད་གཅིག་པུ་ལ་སྦྱར་ནས་གསུངས་རེད་བ། ག་ས་ཉན་པ་པོ་དང་བཤད་པ་པོ་ཚང་མ་བུ་ཡིན་པའི་དབང་དུ་བཏང་རེད། དེ་ཡིན་དུས་མི་གཙང་བ་དེ་འདྲ་ཅིག་ཡིན་ན་ཡང་། དེ་ལ་བདེ་བ་ཡོད་གསུངས་དུས་ཙང་ནས་ཆགས་རིགས་སོ་སྙམ་པ་རེད། ད་ལྐུགས་པ་རེད། མི་གཙང་བ་ཡིན་པ་ཡིན་གྱི་ཡིན་པ་ཧ་གོ་གི་གོ་གི་ལ་དེ་ལ་ཆགས་པ་སྐྱེས་དེ་ནི་ད་དཔེ་ལྐུགས་རྟགས་རེད་བ་གསུངས་པ་རེད། ག་རེ་ཟེར་ན་མི་གཙང་བ་ལ་དངོས་གནས་བྱས་ན་གཏི་མུག་འབྱུང་ཞིང་། མི་གཙང་བ་ལ་གཏི་མུག་ནི་འབྱུང་ཞིང་ཁྲོ་བ་འབྱུང་རིགས་ཀྱི། རྣམ་པ་ཀུན་ཏུ་འདོད་ཆགས་ནི། འབྱུང་བར་རིགས་པ་མ་ཡིན་ནོ། དངོས་གནས་བྱས་ན་མི་གཙང་བ་ལ་བརྟེན་ནས་དང་པོ་གཏི་མུག་ཅིག་སྐྱེ་ག་བྱེད། དེ་ནས་ཁོང་ཁྲོ་སྐྱེ་དགོས་རེད་མ་གཏོགས་མི་གཙང་བ་ལ་བརྟེན་ནས་འདོད་ཆགས་སྐྱེ་ཟེར་ཡ་དེ་གོ་མ་མྱོང་གསུངས་པ་རེད་ད། དཔེར་ན་ང་ཚོ་འདི་རེད་བ། མཚན་ནག་གུང་ལ་འདི་ནས་ཁང་པའི་རྒྱབ་ལོགས་འདུག་བ། འགྲོ་དུས་སྐྱག་པ་འདྲ་བོ་ཅིག་བརྫིས་ན་གཏི་མུག་གི་དབང་གིས་སྐྱག་པ་བརྫིས་རེད་བ། དེ་དུས། ད་དེའི་རྗེས་ལ་ང་ཚོ་འདོད་ཆགས་སྐྱེ་གི་མེད། དྲི་མ་ཞིམ་པ་ལ་དེ་ནི་དཔེ་རེག་བྱ་འཇམ་པ་ལ་བསམ་གི་མི་འདུག་བ། དེ་ཡིན་དུས་ད་སུས་བཏང་ནས་ལྟས་ངན་ཟེར་ཡ་འདྲ་བོ་ཁོང་ཁྲོ་ཟ་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་མི་གཙང་བ་ལ་བརྟེན་ནས་དང་པོ་གཏི་མུག་དེ་ནས་ཁོང་ཁྲོ་སྐྱེ་ཡོང་གི་འདུག་བ། འོ་དེ་ཟེར་མི་གཙང་བ་ལ་གཏི་མུག་ནི་འབྱུང་ཞིང་དེ་ནས་ཁྲོ་བ་འབྱུང་རིགས་ཀྱི། དུས་དང་རྣམ་པ་ཀུན་ཏུ་འདོད་ཆགས་དེ་འབྱུང་བ་དེ་རིགས་ཤིང་འཐད་པ་གང་མ་རེད། འོ་དེ་རེད། ད་འདི་གླེང་གཞི་དེ་མཚན་མོ་མི་གཙང་བ་མནན་པ་ནང་བཞིན་རེད་གསུངས་འདུག་བ། ད་ལྟ་གོང་དུ་ཞུས་པ་དེ་ག་རང་རེད་དེ། མཚན་ནག་གུང་ལ་གཏི་མུག་གི་དབང་གིས་སྐྱག་པ་བརྫིས་བཞག་ཡོད་རེད། བརྫིས་ཚར་བའི་རྗེས་ལ་དེ་ནས་ཁོང་ཁྲོ་ཟ་ཡོང་གི་ཡོད་རེད་མ་གཏོགས་དེ་ལ་དེ་ནས་འདོད་ཆགས་དེ་ནས་སྐྱེ་གི་མི་འདུག་བ། དཔེ་དེ་ནང་བཞིན་རེད་གསུངས་རེད། ད་དེ་ནས་འདི་ནས་མར་ད་མི་གཙང་བ་ཡིན་ན་ཡང་ཅིག་བུད་མེད་ཟེར་ཡ་དེ་མི་གཙང་བ་ཡིན་ན་ཡང་སྐྱོན་ཅན་རེད་ཟེར་ང་ཚོ་ལབ་ཐུབ་མ་རེད་ད། ད་དེ་ནང་ནས་ལྷག་པར་དུ་དེ་རིང་ཁ་སང་དུས་རབས་21པ་ལ་སྐྱོན་ཅན་ལབ་པ་བྱས་ན་ཉེས་རྡུང་རག་འགྲོ་གི་རེད་བ། དེ་ཡིན་དུས་སྐྱོན་ཅན་མ་རེད། ག་ཡིན་ཟེར་ན་འཇིག་རྟེན་གྱི་དེ་ནི་བསྟན་བཅོས་དེ་ནི་ནང་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན། ག་རེ་ཟེར། གཞན་ལས་བྲམ་ཟེ་ཤིན་ཏུ་གཙང་རེད་པས། རྣམ་གཙང་རེད། ག་རེ་ཟེར། གཞན་ལས་བྲམ་ཟེ་རྣམ་གཙང་། ཨོ། དེ་ཡིན་དུས་གཞན་ལས་བྲམ་ཟེ་རྣམ་གཙང་འདི་དང་། འདི་རྩ་བ་ཡིན་དེ་འདྲ་གི་མི་འདུག་གཞན་ལས་བྲམ་ཟེ་རྣམ་གཙང་ཞིང་། ཞེས་ལབ་འདུག་བ། ཞིང་ཟེར་ལབ་དགོས་ཟེར། གཞན་ལས། རིགས་ཐམས་ཅད་ནང་ནས་བྲམ་ཟེ་དེ་གཙང་མ་འདྲ་བོ་ཅིག་རེད། བྲམ་ཟེ་ལས་ཀྱང་བུད་མེད་དེ་གཙང་གི་རེད་གསུངས་མི་འདུག་དེ་འདྲའི་ནམ་རྒྱུན་འཇིག་རྟེན་ཡོངས་གྲགས་ཡོད་རེད། རེད་བ། ད་ཐམས་ཅད་ནང་ནས་གཙང་ཤོས་དེ་བུད་མེད་ཡིན་ཟེར་ནམ་རྒྱུན་དེ་འདྲ་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་བུད་མེད་བཙོག་པ་ཡིན་པ་ག་བ་ཡོད་རེད། གལ་སྲིད་བཙོག་པ་ཡིན་ན་གལ་ཡོད་མ་རེད། ཁོ་སྐྱོན་ཅན་ཡིན་པ་ང་ཚོས་སྒྲུབ་ཐུབ་མ་རེད་ཟེར་ཡ་དེ་བཤད་རེད་ད། ད་དེ་ལབ་དུས་ཙང་ནས་དེ་ལ་ག་རེ་གསུངས་པ་རེད་ཟེར་ན། མི་རྣམས་མ་གཏོགས་མི་གཙང་བའི། སྣོད་ནི་སྨད་པར་འབྱུང་གྱུར་ན། གང་ལ་མི་གཙང་འབྱུང་གྱུར་པ། དེ་ནི་སྨད་པ་ཅིས་མི་སེམས། ད་མི་རྣམས་མ་གཏོགས་སུ་མི་ཚང་མ་གསུང་གི་མ་རེད་ད། ཐང་ཐང་མེད་པའི་མི་རྣམས་མ་གཏོགས་སུ་ལབ་དགོས་ས་རེད་དེ་ལབ། ཐང་ཐང་ཞེ་དྲག་མེད་བསྡད་མཁན་གྱི་མི་རྣམས་མ་གཏོགས་པ། སྐྱག་པ་བླུག་སའི་གི་སྣོད་དེ་ལ་ད་དངོས་གནས་གཅིག་གཙང་མ་རེད། སྐྱིད་པོ་རེད། ཡག་པོ་རེད་ལབ་མཁན་སུ་གཅིག་ཡོད་མ། ད་ཐང་ཐང་མེད་མཁན་དེ་འདྲ་ཁ་ཤས་ནི་ལབ་སྲིད་ཀྱི་རེད་བ། ད་འདི་དཔེ་ཡག་པོ་རེད། ད་སྐྱག་པ་བླུག་སའི་སྣོད་ཡིན་ཟེར་མཁན་བཟོ་འདྲ་དེ་འདྲ་ལབ་སྲིད་ཀྱི་རེད། ཐང་ཐང་མེད་རྒྱུ་དེ་འདྲ་གི་དངོས་གནས་ཐང་ཐང་ཡོད་རྒྱུ་ཡིན་ན་བཙོག་པ་བླུག་སའི་གི་སྣོད་དེ་སྨད་ར་བཏང་གི་རེད་མ་གཏོགས་པའི་བཙོག་པ་བླུག་སའི་སྣོད་དེ་ལ་བསྟོད་ར་བཏང་མཁན་སུ་གཅིག་ཡོད་མ་རེད་བ། དཔེ་དེ་དེ་འདྲ་ཡིན་དུས་ཙང་ནས་དཔེར་ན། བཙོག་པ་བླུག་སའི་གི་ང་ཚོ་ད་ཆབ་མདོ། ཆབ་མདོ་མཁྱེན་གྱི་རེད་བ། ཆབ་མདོ་ཟེར་ན་ག་རེ་ཟེར་གི་རེད། ཆབ་མདོ་ཟེར་གི་འདུག་མཚམས་མཚམས། མཚམས་མཚམས་དེ་ལ་གཅིན་རྫི་ལབ་གི་རེད། ད་ཁམས་པ་དེ་ཚོ་གི་གཅིན་རྫི་ལབ་གི་རེད། ལྷ་ས་དུ་བ་ནི་ཆབ་མདོ་ལབ་གི་རེད། དེ་ནས་དེ་ཡིན་དུས་ད་ང་ཚོ་གཅིན་པ་བཏང་སའི་སྣོད་དེ་རེད། ད་དེ་དཔེ་ཚ་བོ་བརྩི་གི་རེད་བ། ད་ཡིན་ན་ཡང་། དེའི་ནང་ལ་ཡོད་རྒྱུ་དེ་ཡོང་ས་དེ་ང་ཚོ་གཙང་མ་བརྩི་བསྡད་རེད་ཡང་། དེ་ནང་ལ་ཡོང་ས་དེ་སུ་ལ་མིག་ལུག་པའི་གཟུགས་པོ་དེ་ནས་ཡོང་གི་ཡོད་རེད་བ། དེ་དེ་གསུང་གི་རེད་མ། དཔེར་ན་ཐང་ཐང་མེད་རྒྱུ་མི་མ་ཡིན་པ་སྤྱིར་བཏང་མི་དེ་ཚོ་ག་རེ་ཟེར་ན། མི་གཙང་བ་བླུག་སའི་སྣོད་དེ་དཔེ་སྨད་ར་བཏང་བ་ཅིག་ཆགས་ཀྱི་རེད་བ། སྨད་པར་འབྱུང་བར་འགྱུར་ན། ད་དེ་འདྲའི་སྨད་ར་བཏང་སའི་ཡུལ་ཡིན་གྱི་ཡོད་ན། གང་ལ་མི་གཙང་བ་འབྱུང་བར་འགྱུར་བ་བུད་མེད་ཀྱི་ལུས་དེ་དག་སྨད་ར་བཏང་སའི་ཡུལ་ཡིན་པ་དེ་ག་རེ་བྱས་ནས་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར། དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན། རེད་བ། གཅིན་པ་བཙོག་པ་ཡིན་པ་བསམ་བློ་བཏང་ཐུབ་ཀྱི་ཡོད་ན། གཅིན་པ་དོན་ས་དེ་ཚོ་ལ་བཙོག་པ་ཡིན་པ་ག་རེ་བྱས་བསམ་བློ་བཏང་ཐུབ་ཀྱི་མི་འདུག་གསུངས་པ། ད་སྐད་ཆ་རྡོག་རྡོག་འདྲ་བོ་བཤད་ན། དེ་ནི་སྨད་པར་ཅིས་མི་སེམས། འོ་དེ་རེད། དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་ཕྱུག་བདག་ཆེན་པོ་གཅིག་ལ་དེ་ནས་གཡོག་མོ་བུད་མེད་མཛེས་ཤིང་ཡིད་དུ་འོང་བ་བུད་མེད་ཅིག་ཡོད་ས་རེད། ད་མི་ཚང་མས་ཀྱི་ད་ལྟ་བསྡད་ཀྱི་སར་ཟུར་ནས་དེ་ཕྱི་ལོགས་ལ་ག་དུས་ཐོན་ཡོང་ན་བསམ་ནས་ཕར་ཕྱོགས་ནས་ཕར་ཕྱོགས་སུ་ལྟ་བསྡད་མཁན་དེ་འདྲ་ཡོད་པ་རེད་ད། ད་རེ་རེ་ཐོན་ཡོང་དུས་ཙམ་ལ་ཅིག་སྐད་ཆ་བཤད་ས་ཨེ་རྙེད། རྔན་པ་སྤྲད་ས་ཨེ་རྙེད་དེ་འདྲ་ལྟ་བསྡད་ཡོད་ཟེར་བ། ཉི་མ་གཅིག་ལ་མོ་གི་དཔེ་བཙོག་པ་གི་སྣོད་ཆེ་ཐག་ཆོད་ཁྱེར་ནས་ད་ཨ་ནི་མ་ཕྱི་ལོགས་སླེབས་ཡོང་དུས་ཙམ་ནས་མི་ཚང་མ་བྲོས་འགྲོ་བ་རེད་ད། ད་དེ་སྐྱེ་དམན་དེ་དཔེ་བཙོག་པོ་རེད་འདུག་མོ་དཔེ་བཙོག་པ་འདི་སྤོང་མཁན་དེ་འདྲ་ཞིག་རེད་འདུག་ཟེར་ན་ཚང་མ་བྲོས་འགྲོ་གི་ཡོད་རེད། དངོས་གནས་བྱས་ན་ལྐུགས་པ་རེད་བ། ནམ་རྒྱུན་ནས་མོ་གྲོད་ཁོག་ནང་བཙོག་པ་ཁེ་ཁེ་ག་ཡོད་རེད་བ། དེའི་སྐབས་སུ་ཁྱོད་ཚོ་དགའ་བསྡད་ཀྱི་འདུག་བ། ད་ལྟ་བཙོག་པ་ཕྱི་ལོགས་ལ་ཁྱེར་ཡོང་དུས་ཙམ་ནས་ག་རེ་བྱས་ཞེན་པ་ལོག་དགོས་རེད། དེ་ཡིན་དུས་དངོས་གནས་བསམ་བློ་ཡག་པོ་མ་བཏང་བའི་རྟགས་རེད་གསུངས་པ་རེད། དེ་ཁྱད་མཚར་དཔེ་འདུག་བ་དེ། གཟུགས་པོ་ནང་ཡོད་པའི་སྐབས་སུ་ཚོར་སྣང་ཟེར་མཁན་གཅིག་མི་འདུག་ཨ་ནི་མ་ཕྱི་ལོགས་ཐོན་ཡོང་དུས་ཙམ་ནས་ཚོར་འགྲོ་ཚོར་འདུག་བ་དེ། འོ་ཡ། དེ་ནི་སྨད་པར་ཅིས་མི་སེམས། འོ་དེ་འདྲ་ཅིག་ད་དེ་ནས་འདི་ནས་མ། ད་ཡང་འདི་བསམ་པ་རེད། ད་བུད་མེད་ཀྱི་ལུས་ཟེར་ཡ་དེ་བཙོག་པ་དེ་རྩ་བ་ཉིད་ནས་མ་རེད། བུད་མེད་ཀྱི་ལུས་དེ་དཔེ་གཙང་མ་ཡོད་རེད། ད་དེ་ནི་དེང་སང་ཁྱོད་ལ་སྤྲོད། ད་དེ་འདྲ་ཡིན་དུས་གང་ལྟར་དཔེ་གཙང་མ་ཡོད་རེད་བསམ་གྱི་ཡོད་རེད་ད། དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་བཙོག་མ་རེད་ད་བཙོག་པ་རེད་འདི་བསམ་བློ་བཏང་གསུངས་པ་རེད། དངོས་པོ་གཙང་བ་ཐམས་ཅད་ཀྱི། ཐ་མ་གང་དུ་མི་འགྱུར་བ། དེ་ལ་གཙང་བ་ཡོད་དོ་བློ་ལྡན་མིན་ནི་སུ་ཞིག་སྨྲ། གཙང་མ་རེད་འདུག་དང་མི་འདུག་བཙོག་པ་རེད་འདུག་འདི་བསམ་བློ་བཏང་ཨ། དངོས་པོ་གཙང་མ། དཔེར་ན་དུག་ལོག་གཙང་མ་གཙང་རྐྱང་གཅིག་བུ་མོ་གཅིག་གིས་དེ་རིང་གཅིག་གོན་ད། དུས་ཚོད་ཆུ་ཚོད་5་པ་6་པ་ཙམ་ནས་དེའི་དུག་ལོག་དེ་ལ་དྲི་མ་ག་རེ་ཁ་གི་འདུག་མདོག་ཁ་ག་འདྲའི་འགྱུར་འདུག་ཅིག་ལྟ་ཤོག་དངོས་གནས་བྱས་ན་ད་དངོས་པོ་གཙང་མ་རེད་བ། རས་དཀར་པོ་གཙང་མ་གཙང་རྐྱང་དེ། བུད་མེད་ཀྱི་ལུས་ལ་ཐུག་ཚར་བའི་རྗེས་ལ། ཆུ་ཚོད་གཅིག་གཉིས་རྗེས་ལ་བཙོག་པ་ཆགས་ཚར་འདུག་བ། མེ་ཏོག་གཙང་མ་གཙང་རྐྱང་གསར་པ་དེ་འདྲ་ཅིག་བུ་མོ་གཅིག་གི་སྐེ་ལ་བཏགས་བསྡད་པ་དེ་དུས་ཚོད་ཕྱི་དྲོ་ཆུ་ཚོད་5་པ་6་པ་ཙམ་ལ་ག་འདྲ་ཅིག་ཆགས་འདུག་དེ་ཡིན་དུས་གཙང་མ་ཚང་མ་བཙོག་པ་བསྒྱུར་བཞག་མཁན་གྱི་ཅ་ལག་དེ་དག་གཙང་མ་རེད་ཟེར་ག་འདྲ་ཞིག་ལབ་ཐུབ་ས་རེད་གསུངས་པ་རེད་ད། རེད་བ། འོ་དེ་ཡིན་དུས་དངོས་པོ་གཙང་བ་ཐམས་ཅད་ཀྱི་ཐ་མ་གང་དུ་མི་འགྱུར། ཐ་མ་གནས་སྟངས་ག་འདྲ་ཞིག་ཆགས་འགྲོ་འདུག་དངོས་པོ་གཙང་མ་དེ་ཚོ་ཡང་ཐ་མ་ག་འདྲ་ཞིག་བཟོ་བཞག་གི་འདུག་ང་ཚོ་དེ་བསམ་བློ་བཏང་། ཐ་མ་གང་དུ་མི་འགྱུར་བ། དེ་ཡིན་དུས་ཙང་ནས་དེ་འདྲའི་ཚོར་བ་བཟོ་འགྲོ་མཁན་དེ་ལ་གཙང་བ་ཡོད་དོ་ཟེར་ནས་བློ་དང་ལྡན་པའི་གི་མི་སུས་ལབ་ཀྱི་རེད། ད་ལྐུགས་པ་མ་གཏོགས་ལབ་ཀྱི་མ་རེད་གསུངས་པ་རེད་ད། བློ་ལྡན་མིན་ནི་སུ་ཞིག་སྨྲ། དེ་ཡིན་དུས་དཔེར་ན་གངྒཱའི་གི་ཆུ་རྒྱ་མཚོ་ལ་བབས་པ་ནང་བཞིན་རེད་གསུངས་འདུག་བ། ད་གངྒཱ་གི་ཆུ་དེ་ཨེ་ནས་མར་འགྲོ་ཡོང་དུས་ཙང་ནས་གངྒཱ་ཆུ་གཙང་མ། གངྒཱའི་ཆུ་ཚ་ཁུ་མ་ཡིན་པ་དེ་འདྲ་ཞིག་རེད་དེ། རྒྱ་མཚོ་ནང་སླེབས་ཡོང་དུས་ཙང་ནས་ཚ་ཁུ་བཟོ་འགྲོ་འདུག་བ། འོ་དེ་ནང་བཞིན་ཡིན་དུས་ཙང་ནས་དེ་ནི་བུད་མེད་ཀྱི་ལུས་ལ་གཅིག་ཐུག་ཚར་དུས་ཙང་ནས་དངོས་པོ་གཙང་མ་ཚང་མ་དེ་བཙོག་པ་བཟོ་འགྲོ་གི་རེད། འོ་དེ་བྱས་ད་ནི་གཙང་མའི་རང་བཞིན་མ་རེད་ཟེར་ནས་དེ་གསུངས་པ་རེད་ད། ད་དེ་ང་རང་ཚོ་གཟུགས་པོ་ཚང་མ་རེད་བ། འཛིན་གྲྭ་ལ་ཡ་ཡོང་ཁ་ལ་མོ་དེ་ལ་དཔེ་ཁྲུས་ཡག་ཐག་ཆོད་བརྒྱབ། དཔེ་གཙང་མ་གཙང་རྐྱང་ལེན་དུས་དོ་ཟིག་མར་ཁྲུས་ཁ་ལ་མོ་དེ་ལ་འདམ་བག་ནང་བཞིན་ཆགས་འགྲོ་གི་འདུག་འདི། འོ་དེ་ཡིན་དུས་ཁོ་རང་བཞིན་གྱི་བཙོག་པ་ཡིན་པའི་རྒྱུ་མཚན་རེད་བ་དེ། དེ་བྱས་ནས་དེ་ནི་ཀུ་ཤ་དག་ལ་ཉ་རློན་བཞིན་གསུངས་པ་རེད། དེ་དཔེ་དེ་དཔེ་ཡག་པོ་འདུག་བ། རྩྭ་ཀུ་ཤ་གཙང་མ་གཙང་རྐྱང་གཅིག་ཉ་ཤ་རློན་པ་ཅིག་ལ་འདྲ་ཞིག་བསྒྲིལ་ནས་ཉི་མ་གཅིག་གཉིས་བཞག་ཤོག་ད། ཉ་ཤ་དེའི་དབང་གིས་རྩྭ་ཀུ་ཤ་གཙང་མ་དེ་ཡང་བཙོག་པ་བཟོ་འགྲོ་གི་རེད་བ། འོ་དེ་ནང་བཞིན། འོ་ཡ། བློ་ལྡན་མིན་ནི་སུ་ཞིག་སྨྲ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། བུད་མེད་ཀྱི་ལུས་ལ་སོགས་པ་དེ་ཚོ་དཔེ་གཙང་མ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གཅིག་ང་ལུས་གཙང་མ་ཡིན་བསམ་པའི་བློ་དེ་གཅིག་འདུག་བ་ཟེར། མི་ཚང་མ་ལ་དྲེགས་པ་གཅིག་འདུག་ཟེར། ང་རྒྱལ། དེ་ཡིན་དུས་ང་རྒྱལ་སྐྱེས་ན་ཁོ་སྐྱེ་གཞི་གཅིག་ཡོད་དགོས་རེད་བ། དཔེར་ན་ང་ལོངས་སྤྱོད་ཆེན་པོ་ཡིན་བསམ་ང་རྒྱལ་སྐྱེ་དགོས་ན་ཁོ་ལོངས་སྤྱོད་ཡོད་དགོས་འདུག་ང་རྣམ་པ་རྫིག་པོ་ཡོད་བསམ་ན་ང་རྒྱལ་སྐྱེ་དགོས་ན་ཁོ་ལ་རྣམ་པ་ཨོ་ཙམ་དགོས་འདུག་དེ་ནང་བཞིན་ཡིན་དུས་ཙང་ནས་གཙང་མ་ཡིན་བསམ་པའི་ང་རྒྱལ་འདུག་བ་ཚང་མ་ལ། དེ་བྱེད་དུས་ཙང་ནས་100%དེ་གཙང་མ་ཡོད་ས་རེད་བསམ་པ་རེད་ད། ད་དེ་ཡང་མ་རེད། གང་ཞིག་བཤང་ཁང་ནང་འདུ་ཞིང་། དེ་མེད་པར་ནི་མི་གནས་པར། མི་གཙང་བ་ཡི་སྲིན་དེ་ལ། རྨོངས་ལས་འཁྲིག་པ་སྐྱེ་བར་ཟད། ད་དངོས་གནས་ང་ཚོ་འདི་འདྲ་ཞིག་ང་རང་ཚོ་རང་གཞན་ཚང་མའི་གི་ལུས་དེ་ཨེ་འདྲ་རེད། ཟླ་བ་9་དང་ཞག་མ་10་འདྲ་བོ་ཅིག་ལ་ནི་གསང་སྤྱོད་ནང་བསྡད་རེད་བ། ང་ཚོ་གཟུགས་པོ་འདི། ད་གསང་སྤྱོད་འདྲ་བོ་རེད་བ་འདི་ནས། སྒང་ནས་སྐྱག་པ་གི་མར་ནས་འོག་ནས་གཅིན་པ་གི་ཡར་ནས་དེའི་བར་དུ་དེ་ནས་བུ་ཁང་ལ་ཡ་དེ་ནང་ལ་ད་བསྡད་རེད་བ། དེ་འདུག་གསང་སྤྱོད་ནང་ལ་ཟླ་བ་9་དང་ཞག་མ་10་ཐམ་པ་བསྡད་རེད་བ། བཤང་ཁང་ནང་འདུག་དེ་ཡིན། དེ་འདྲ་བོ་དེ་མེད་པར་ནི་མི་གནས་པ། ད་དེ་འདྲ་བོ་དཔེ་ཨ་མའི་ཁོག་པའི་གི་མངར་དཔེ་དྲི་ང་བ་དང་ད་ཡོད་གསུངས་འདུག་བ། དེ་འདྲའི་གི་དཔེ་ཅིག་བཙོག་པ་ཡོད་གི་ཡོད་གི་ལ་དེ་འདྲ་ནི་དེ་ཅིག་མེད་སོང་བ་ཡིན་ན་ང་ཚོ་གནས་ཐུབ་ཀྱི་ཡོད་མ་རེད་དེ། ང་ཚོ་འཚོ་གནས་བྱེད་ཐུབ་མ་རེད་བ། དེ་ཡིན་དུས་ཙང་ནས་དེ་མེད་པར་ནི་མི་གནས་པ། མི་གཙང་བ་ཡི་སྲིན་དེ་ལ་དཔེ་མི་གཙང་བ་སྐྱག་པའི་ནང་ལ་ཡོད་པའི་སྲིན་བུ་ནང་བཞིན་རེད་ཟེར་བ། གསང་སྤྱོད་ཀྱི་མ་གི་ང་ཚོ་འདི་གསང་སྤྱོད་བསགས་ས་ཟླ་བ་བཙོག་པ་བསགས་སའི་གི་ཕ་གི་ད་སྣོད་ཆེན་པོ་ཅིག་ཡོད་རེད་བ། དེའི་ནང་ལོགས་ཡོད་པའི་འབུ་དེ་ཚོ་ཚང་མ་བཙོག་པ་ཚང་མ་དེ་སྐམ་ཚར་ན་ཁོ་ཚོ་ཤི་འགྲོ་གི་རེད་བ། དེ་བྱེད་དུས་ཙང་ནས་ང་ཚོ་གི་གཟུགས་པོ་དེ་དེ་ནང་བཞིན་ཞིག་ལ་དོན་ཡོད་རེད་བ་དང་པོ། འོ་ཡ། ད་ཡིན་ན་ཡང་རྨོངས་པ་མ་རིག་པའི་གཞན་དབང་དུ་གྱུར་ཡོང་དུས་ཙང་ན་ད་ང་གཙང་མ་ཡིན། ང་ཡག་པོ་ཡིན། ང་དཔེ་གཅིག་དེ་ཡིན་བསམ་ནས་དེ་ནི་ང་རྒྱལ་སྐྱེ་བསྡད་ཀྱི་ཡོད་རེད། རྨོངས་ལས་འཁྲིག་པ་སྐྱེ་བར་ཟད་གསུངས་པ་ད། ད་འདི་བྱི་བོ་སྐྱག་དོང་བཅུག་པ་ནང་བཞིན་ལ་གསུངས་འདུག་བ། ད་སྔོན་མ་མི་གཅིག་ཡོད་ས་རེད། ཁོ་བྱི་བོ་ཟེར་ན་ཧ་གོ་གི་རེད་བ། བ་ཡི་དེ་བྱ་ཁུག་ཅིག་པ་ན་རོ་པོ། བྱི་བོ། བྱི་བོ་ཟེར་ན། མཚན་ལ་བུད་མེད་རྩར་འགྲོ་བསྡད་མཁན། རྐུ་མ་བརྒྱབ་ནས་འགྲོ་བསྡད་མཁན་དེ་ལ་བྱི་བོ་ཟེར་གི་རེད་ད། གཞན་གྱི་བུད་མེད་རྐུ་བརྒྱབ་བསྡད་མཁན་དེ་ལ་བྱི་བོ་ཟེར་གི་རེད་ད། ད་ཁོ་དེ་འདྲ་བྱས་ནས་གཅིག་འགྲོ་ཡོང་དུས་ཙང་ཉི་མ་གཅིག་ལ་ཁོ་ཆད་པ་ཕོག་སོང་བ། སྦྱིན་བདག་གིས་ཧ་གོ། སྐྱག་ཚང་ནང་བཙུགས་ཡོད་གོ། སྐྱག་ཚང་གསང་སྤྱོད་གཅིག་པོ་མ་གཏོགས་མ་ཡི་འོག་གི་སྤྲང་ཀི་ནང་ལ་བླུགས་ཡོད་ད། ཉི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་བླུགས་ཡོད། མཐའ་མ་ཁོ་འུ་ཐུག་ནས་གྲོད་ཁོག་ལྟོགས་ནས་ཨ་ར་མ་བཏང་དུས་ད་མི་ན་ཡོད་པ་ཟ་དེར་གོ། དེ་འདྲའི་བྱས་ནས་ཁོ་འཚོ་གནས་ཐུབ་འདུག་བ། ག་ས་ཁོ་ཟ་ཡག་ཅིག་རག་འདུག་ཟ་ཡག་ཅིག་རག་འདུག་ཟེར་ན་ཁོ་ཤི་འགྲོ་གི་མ་རེད་དེ། ད་ཁོ་དེ་ཟ་དུས་ཙམ་ནས་ཉི་མ་གཅིག་ལ་མཚན་ནག་གུང་ནས་འདི་ཐུག་འདུག་ཟེར་བ། ག་ས་ད་ལྟ་དབྱར་དུས་ཀྱི་འདི་ཆར་པའི་དུས་ཚོད་ཐུག་འདུག་ཟེར་བ། ཆར་པ་ཤུགས་ཆེན་པོ་ཞིག་བཏང་དུས་ཙམ་ན་གསང་སྤྱོད་སྤྲང་ཀི་ཚང་མ་གཏོར་ཟེར་ཆར་པ་ཤུགས་ཀྱིས། དེ་ནས་ཁོ་ཕྱི་ལོགས་ཐོན་ཡག་རག་རེད། དེ་ཁོ་ཕྱི་ལོགས་ཐོན་ཡག་རག་རེད། ད་དེའི་སྔོན་ལ་ཁོ་གི་གཉེན་ཚན་དེ་ཚོ་བཙལ་དུས་ཁྱོད་སྙིང་གི་མི་ཁོ་གསང་སྤྱོད་ནང་བཙུད་ཡོད་པ་སུས་ཧ་གོ་རེད་བ། ད་ཁོ་མི་ནི་རྩིག་པ་དེ་ཞིག་དུས་ཕྱི་ལོགས་ཀྱི་ཐོན་ཡག་རག་རེད། དེ་ནས་སྤུན་ཀྱག་དང་ད་ཁྱོད་དཔེ་ས་རེད། ད་གསང་སྤྱོད་ནང་དེ་འདྲས་ད་ཁོ་ཚོ་ཁྲུས་རྒྱབ་དཔེ་གཙང་མ་བཟོ་དེ་འདྲས་ཞིག་ཞིའུ་ཞིག་བཟོ་དེ་དེ་འདྲས་བྱས་ནས་ཁོ་དཔེ་གཙང་མ་བྱས་ཡག་པོ་བྱས་དུག་ལོག་གསར་པ་འདྲ་གོན་དེ་འདྲས་སླེབས་འདུག་ཟེར་ནས་དེ་ནས་ཉི་མ་གཅིག་ལ་མི་གཅིག་ཐུག་ནས་མི་དེ་གིས། ཁོ་གི་དུག་ལོག་སྣེ་མོ་ནས་ཏིས་རྐང་པའི་རྫས་རེད། ད་ཤེ་ཤེ་ཞུ་དང་ཁྱོད་དཔེ་རེད་ཟེར། ངའི་དུག་ལོག་གཙང་མ་གཙང་རྐྱང་དེ་ལ་ཁྱོད་དཔེ་འདི་འདྲ་བྱས་ནས་ཅིག་གར་སོང་བཙོག་པ་བཟོ་འགྲོ་ཟེར་ནས་ང་རྒྱལ་ཞེ་པོ་ཅན་ཁོ་བཀའ་བཀྱོན་གནང་གི་འདུག་བ། ད་དངོས་གནས་བྱས་ན་ཁོ་ཁ་སང་སྐྱག་པའི་གི་འདི་འཚོ་བ་སྐྱེལ་མཁན་མི་དེ་རེད་བ། ད་ད་ལྟ་བུ་ཆུང་ཅི་ར་དཀར་བཤད་དེ་ཡོད་རེད་བ། ཡིན་ན་ཡང་ད་ཁོ་ཅིག་སྐབས་དེ་དུས་དེ་རྗེས་སུ་དུས་ཙང་ད་ལྟ་ཞེ་པོ་ཅིག་ཡིན་མདོག་བྱས་ནས་མི་གཞན་དག་རྐང་པ་ཐུག་བྱེད་དུས་ཙང་ནས་ང་རྒྱལ་སྐྱེ་བསྡད་ཡོད་རེད་བ། ད་དེ་ནང་བཞིན་རེད་ཟེར་ང་ཚོ་ང་རྒྱལ་སྐྱེ་ཡ་དེ། འོ་ཡ། འོ་དེ་ནང་བཞིན་རེད་གསུངས་པ་རེད་ད། ད་འདི་ནས་མར་ག་རེ་གསུང་དགོས་རེད་ཟེར་ན། ད་གལ་མི་འདུག་ང་རང་ཚོ་དང་ད་བུད་མེད་སུ་ཡིན་ན་ཡང་། གཟུགས་པོ་འདི་ལ་ཏོག་ཙམ་ཏོག་ཙམ་རྫོར་པོ་དེ་འདྲ་ཅིག་ཡོད་ཆོག་གི་རེད་བ། ད་ཡིན་ན་དེང་སང་ཆ་རྐྱེན་ཡག་པོ་ཞིག་རེད་བ། ཁྱོད་ནི་ག་ཚད་དགོས་དགོས་ཡོད་རེད། ཡོད་ཚད་དྲི་མ་ཞིམ་རིང་ཞིམ་ཚད་འདུག་ད་དེ་ལ་སྣུམ་འདྲ་མི་འདྲ་བྱུག་ཡག་འདུག་ད་དེ་ལ་སོགས་པ་གཏོར་ཡག་ཡོད་དུས་ཙང་ནས་རྫོར་པོ་ཅིག་ད་སེམས་ཐག་རེད་བ། ག་དུས་ཡིན་ན་ཁོ་མེ་ཏོག་པད་མ་ནང་བཞིན་བསྡད་ཐུབ་རེད་ཟེར་གི་རེད། ད་གཙང་མ་རེད་བསམ་པའི་བློ་སྐྱེས་བསྡད་ཀྱི་རེད། ད་དེ་ལ་ག་རེ་གསུངས་པ་ཟེར་ན། ཐབས་གང་གིས་ཀྱང་ལུས་ཀྱི་ནི། ནང་ཕུགས་གཙང་བར་མི་འགྱུར་ན། ཁྱོད་ནི་ནང་ལ་འབད་བྱེད་པ། དེ་ལྟར་ཕྱི་རོལ་ལ་མ་ཡིན། དེ་བྱེད་དུས་ཙང་ནས་དངོས་གནས་དེ་ལྐུགས་པ་རེད། ཁྱོད་རང་དཔེར་ན་ཅིག་ཆུ་ལ་བཀྲུ་ཡག་དང་ཞག་རྩི་བྱུག་ཡག་ག་ཚད་ཅིག་བྱས་པ་ཡིན་ན་ཡང་ཐབས་ཤེས་ག་འདྲ་ཅིག་བཏོན་པ་ཡིན་ན་ཡང་། ལུས་ཀྱི་ནང་ལོགས་གཙང་མ་ཅིག་བཟོ་ཐུབ་མེད་བ། ད་ཁ་ནང་བལྟས་ནས་འདི་ནང་ལོགས་བལྟས་ཙམ་མ་བཟོ་འདི་ནས་བར་ནས་བཟོ་ཐུབ་མ་རེད་བ། ད་ཨམ་ཅོག་ནང་ལ་དཔེར་ན་འདི་བ་ནས་ཆུ་བཀྲུ་ག་ཕྱིན་ན་འདི་ནི་ང་ཚོ་ག་དུས་ནས་དཔེ་ཕ་གི་ནས་ཨམ་ཅོག་གི་གང་དུ་ཡོད་རེད་བ་ད། ད་དུང་ལམ་འགྲོ་མ་བྱུང་དུས་མཚམས་མཚམས་ང་ཚོ་ཁྲུས་དེ་འདི་ཚུན་ཆོད་དེ་བརྒྱབ་ནས་འདི་པུ་ར་ནག་པོ་ནག་ཅང་སླེབས་བསྡད་ཀྱི་རེད་བ་ད། ཅིག་ད་དུང་དཔེ་གཙང་མ་ཞེ་པོ་ཡིན་འདུག་སྐད་ཆ་རེད་ད་དེ། དེ་ད་ཅིག་ཕ་དུ་དུ་འདི་བ་ལོ་ཆུང་ཆུང་ཁ་ཤས་འདི་བ་བུ་ནང་ལ་འདུག་བུ་མོ་ནང་ལ་འདུག་དཔེ་གཙང་མ་ཞེ་པོ་ཡོད་སྐད་ཆ་རེད་ད། དཔེ་ལག་པ་དང་དུ་ཅིག་གདོང་པ་དང་དུ་གཙང་མ་གཙང་རྐྱང་རེད་དེ། རྐང་པའི་མཐིལ་དུ་ཅིག་དྲེག་པ་དྲེག་རིས་ཅིག་འགྲོ་དེ་འདི་འདྲ་བ་འདུག་དངོས་གནས་བྱས་ད་གཙང་མ་ཅིག་བཟོ་ན་མགོ་ནས་རྐང་པ་བར་དུ་ཅིག་གཙང་མ་བཟོ་ཐུབ་ལྟ་དགོས་རེད་བ་དེ་ནི། དེ་ཡིན་དུས་ད་ང་ཚོ་གཙང་མ་ཚང་མ་དེ་འདྲ་རེད། དེ་བྱེད་དུས་ཙང་ནས་ནང་ལོགས་གཙང་མ་ཅིག་མི་འགྱུར་ཐུབ་མ་རེད། དེ་བྱེད་དུས་ད་དངོས་གནས་ནང་ལོགས་གཙང་མ་བྱེད། ད་དངོས་གནས་གཙང་མ་ཞིག་བཟོ་དགོས་ན་ནང་ལོགས་གཙང་མ་བཟོ་ཡ་ལ་འབད་བརྩོན་བྱེད་དང་། ཕྱི་རོལ་ལ་གཙང་མ་བཟོས་ནས་འབད་བརྩོན་བཟོས་མ་བཟོས་ཞེ་དྲག་ཅིག་ཡོད་མ་རེད་གོ། གཙོ་བོ་ནང་གཙང་མ་བཟོ་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ང་ཚོས་བསམ་བློ་ག་རེ་བཏང་བསྡད་ཡོད་རེད་ཟེར་ན། ལྕེ་སྤྱང་གི་དེ་ནི་ཤིང་པ་ལ་ཤ་ཡི་མེ་ཏོག་ནང་བཞིན་རེད་ཟེར་ལབ་འདུག་བ། ད་ལྕེ་སྤྱང་ཟེར་ན་ཆིབས་སྤྱང་། ཆིབས་སྤྱང་དེ་འདྲ་གཉིས་ཡོད་ས་རེད། ཤིང་པ་ལ་ཤ་ཟེར་ཤིང་སྡོང་གཅིག་ཡོད་ས་རེད། མེ་ཏོག་དམར་པོ་ཡོད་མཁན་ཅིག་ཐག་རིང་པོར་བཏང་དུས་དམར་པོ་དེ་ཤ་གི་མདོག་ཡོད་མཁན་ཅིག་ཡིན་ས་རེད་བ། ད་ལྕེ་སྤྱང་གཉིས་དེ་དེའི་ཤིང་སྡོང་རྩ་ལ་སླེབས་རེད་ཁོ་གཉིས། སླེབས་ཡོང་དུས་ཙང་ནས། དེ་ནས་གང་འཚམས་སུ་རླུང་གིས་ཏོག་ཙམ་གཡུག་འོང་དུས་ཡ་གི་དེ་ནས་མེ་ཏོག་ཅིག་མར་ས་ལ་ཟགས་ཡོད་ས་རེད། ཆིབས་སྤྱང་གཅིག་དེ་ཏོག་ཙམ་སྤྱང་པོ་ཡོད་ས་རེད་གོ། ཨ་ལས་ད་ཤ་རེད་མི་འདུག་མེ་ཏོག་རེད་འདུག་བསམ་ནས་དེ་མེ་ཏོག་དེ་མར་ཟགས་འདུག་ཁོ་འགྲོ་སོང་འདུག་བ། གཉིས་པ་དེ་ཏོག་ཙམ་འཇམ་པོ་འགྲོ་འདུག་གོ། འོ་ད་འདི་ན་ཟ་ཆོག་དེ་མེ་ཏོག་རེད་འདུག་ད་དུང་ཡ་གི་ཤ་ཡོད་རེད་ཟེར་ཁོ་སྒུག་ཏུ་ཡོད་རེད་ཡང་། འོ་དེ་ནང་བཞིན་རེད་ཟེར་ང་ཚོ་གི་དེ་ནས་ཅིག་དཔེར་ན། རྐང་པའི་ཞབས་ལ་དྲེག་པ་དེ་འགོས་ཡོད་ད་ཡིན་ན་ད་དུང་གཙང་མ་རེད་བསམ་བསྡད་ཡ་འདྲ་བོ་དང་། ཨ་མཆོག་ནང་ལ་ཅིག་ད་སྣ་ཆག་དང་ཁོག་པའི་ལོགས་ལ་བཙོག་པ་དེ་འདྲ་འདུག་ད་ཡིན་ན་ད་དུང་དེ་གཙང་མ་རེད་བསམ་པའི་བློ་དེ་འདྲ་ཅིག་སྐྱེས་བསྡད་ཡོད་རེད། ད་འདི་ན་ཟ་རྒྱུ་དེ་ཚོ་མེ་ཏོག་རེད་ད་ཡིན་ན་ཡོད་རྒྱུ་དེ་ཤ་རེད་བསམ་པའི་བློ་ཕྱིན་ཅི་ལོག་པ་སྐྱེས་བསྡད་པ་ནང་བཞིན་རེད་གསུངས་པར་ད། འོ་ཡ། དེ་ལྟར་ཕྱི་རོལ་ལ་མ་ཡིན། ད་འདི་ནས་མར་ག་རེ་གསུངས་འདུག་ཟེར་ན། གལ་ཏེ་མཛེ་ཅན་བཞིན་དེ་ལྟར། གཅིན་ཅན་རྣམས་ལ་མཚུངས་མིན་ན། མཛེ་ཅན་ཇི་བཞིན་གཅིན་ཅན་དེ། དེ་ལྟར་མི་ཀུན་ཅི་ཕུང་འགྱུར། ད་དེ་གསུངས་དུས་ཙ་ན་འདི་ལ་ག་རེ་དྲན་ཟེར་ན། དྲང་སྲོང་རྣམས་ཀྱིས་བུད་མེད་དེ་སྤོང་གི་མི་འདུག་ད་དྲང་སྲོང་དེ་ཚོ་གི་ཡང་ཅིག་སྔོན་མའི་གི་དྲང་སྲོང་ཁ་ཤས་ཁ་ཤས། ཁོ་རང་དང་ཁོ་རང་གི་རོགས་པ་བུད་མེད་དེ་འདྲ་ཁྲིད་ནས་རི་ཁྲོད་ལ་ཡར་སྒོམ་བརྒྱབ་ནས་དེ་འདྲ་འགྲོ་འགྲོ་གི་དེ་འདྲ་ཡོད་ས་རེད། དེ་ཡིན་དུས་དྲང་སྲོང་དེ་ཚོ་གི་བུད་མེད་ཡིན་གཅིག་མིན་གཅིག་ཁྲིད་འགྲོ་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་བུད་མེད་ལ་ཡ་དེ་བཙོག་པ་ཡིན་ས་མ་རེད་བ་བསམ་པ་རེད་ད། ད་དྲང་སྲོང་དེ་ཚོ་གི་བུད་མེད་མི་སྤོང་བའི་རྒྱུ་མཚན་དེ་བུད་མེད་གཙང་མ་ཡིན་པའི་རྒྱུ་མཚན་ངོས་ནས་མི་སྤོང་བ་དེ་འདྲ་མ་རེད་ད། སོ་སོ་རང་ཉིད་ཀྱི་ལུས་དེ་ཡང་ཤ་ཁྲག་ལ་སོགས་པ་མི་གཙང་བའི་རང་བཞིན་ཡིན་པ་ནང་བཞིན་དུ་བུད་མེད་ཀྱི་ལུས་གང་ཡིན་པ་དེ་ཡང་མི་གཙང་བའི་རང་བཞིན་ཡིན་དུས་ཙང་ནས་གཉིས་ཀ་མི་གཙང་བའི་རང་བཞིན་ཡིན་པ་ཧ་གོ་བའི་ཐོག་ནས་སྤོང་གི་ཡོད་མ་རེད། ང་རང་ཚོ་གི་ཧ་མ་གོ་བའི་ཐོག་ནས་སྤོང་གི་ཡོད་མ་རེད་བ། ཁོ་ཚོ་ཧ་གོ་བའི་ཐོག་ནས་སྤོང་གི་ཡོད་མ་རེད། གང་ཟེར་ན། ང་ཚོའི་ལུས་འདི་ཡང་མི་གཙང་བའི་རང་བཞིན། ཁོ་ཚོའི་ལུས་བུད་མེད་ཀྱི་ལུས་འདི་ཡང་མི་གཙང་བའི་རང་བཞིན། གཉིས་ཀ་མི་གཙང་བའི་རང་བཞིན་ཡིན་པ་རྟོགས་འདུག་ཟེར་ན། ཨ་ད་འདི་བཙོག་པ་རེད་ཟེར་ན་དེ་འདྲའི་མ་སྤང་བའི་རྒྱུ་མཚན་རེད་མ་གཏོགས་པས་ཅིག་གཙང་མ་ཡིན་པའི་རྒྱུ་མཚན་གྱིས་མ་སྤང་བ་མ་རེད་དེ་གསུང་གི་ཡོང་གི་ཡོད་རེད། དཔེར་ན་གལ་ཏེ། མཛེ་ཅན་བཞིན། དེ་ལྟར་གཅིན་ཅན་ཀུན་ལ་མཚུངས་མིན་ན། མཛེ་ཅན་ཇི་བཞིན་གཅིན་ཅན་དེ། དེ་ལྟར་མི་ཀུན་ཅི་ཕུང་འགྱུར། ཨ་ཡ། ད་དེ་གསུང་དུས་ཙང་ནས། དཔེར་ན། གལ་ཏེ་མཛེ་ཅན་བཞིན་ཟེར་དུས་ཙང་ནས། མཛེ་ན་ཚ་ན་བསྡད་མཁན། མཛེ་ནད་ཡོད་པའི་གང་ཟག་གཅིག་བྱས། ཚུར་ཟེར་སྐབས་དེ་ནས་གཅིན་ཅན་ཟེར་ཡ་གཅིན་པ་ཡོད་བསྡད་མཁན། ཚུར་གཅིན་པ་ཡོད་བསྡད་མཁན་ཕོ་དང་མོ་ཚང་མ་རེད་བ། གཅིན་པ་ཡོད་བསྡད་མཁན་གཅིན་ཅན། དེ་ཡིན་དུས་ཙང་ནས་ང་ཚོ་མཛེ་ཅན་ཐུག་ཡོང་དུས་ཙང་ནས་ང་ཚོ་ག་རེ་བྱེད་ཀྱི་རེད། སྤོང་འགྲོ་གི་རེད་བ། ད་ཞེད་སྣང་ལངས་ནས་ཨོ་ད་ཁོ་ལ་མཛེ་ན་ཚ་ང་ཚོ་སྤོང་འགྲོ་གི་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན། སོ་སོ་ལ་མཛེ་དེ་ཐུན་མོང་གི་ན་ཚ་མེད་པའི་རྒྱུ་མཚན་ངོས་ནས་སྤོང་འགྲོ་གི་རེད་བ། ང་ཚོས་གཅིན་ཅན་ཐུག་ཡོང་དུས་སྤོང་གི་མི་འདུག་ཨ། ད་དེང་སང་ཏོག་དབྱིབས་ན་ཚ་གི་དབང་གིས་གཅིན་ཅན་གྱི་མི་ལ་ལག་པ་སྤྲད་ཐུབ་མི་འདུག་མ་གཏོགས་ནམ་རྒྱུན་ང་ཚོས་གཅིན་ཅན་ཕན་ཚུན་ལག་པ་སྤྲད་བསྡད་ཡོད་རེད་བ། ང་ཡང་གཅིན་པ་ཡོད་མཁན་རེད། ལག་པ་སྤྲད་ས་དེ་ཡང་གཅིན་པ་ཡོད་མཁན། གཅིན་ཅན་ཕན་ཚུན་ག་དུས་ཡིན་ན་ཐག་ཉེ་བོ་བྱས་ནས་བསྡད་ཀྱི་འདུག་ཨ། དེ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་དེ་ག་རེ་ཆགས་རེད། མཛེ་ཅན་ཐུག་དུས་ཙང་ནས་ང་ཚོ་སྤོང་འགྲོ་ཡ་དང་གཅིན་ཅན་ཐུག་དུས་ཙང་ནས་མི་སྤོང་བའི་རྒྱུ་མཚན་ག་རེ་བྱས་ནས་ཆགས་རེད་ཟེར་ན། གཅིན་ཅན་དེ་ཐུན་མོང་ཡིན་པའི་རྒྱུ་མཚན་ངོས་ནས་རེད། མཛེ་ཅན་དེ་ཐུན་མོང་མ་ཡིན་པ་ཡིན་པའི་རྒྱུ་མཚན་ངོས་ནས་རེད་བ། དེ་ཡིན་དུས་ཙང་ན་དྲང་སྲོང་རྣམས་ཀྱིས་བུད་མེད་དེ་མི་སྤོང་བའི་རྒྱུ་མཚན་འདྲ་བོ་དེ་ཅིག་སོ་སོ་ཡང་བུད་མེད་དེ་ཡང་མི་གཙང་བ་ཡིན་པ་ནང་བཞིན་དུ་སོ་སོ་ཡང་མི་གཙང་བ་རང་བཞིན་ཡིན་པ་དེ་ནི་ཅིག་ཧ་གོ་བའི་ཐོག་ནས་མི་སྤོང་བ་དེ་འདྲ་ཅིག་རེད་མ་གཏོགས་པས་བུད་མེད་དེ་གཙང་བ་ཡིན་པའི་རྒྱུ་མཚན་ངོས་ནས་མི་སྤོང་བ་དེ་འདྲ་གང་ཡང་མ་རེད་གསུངས་པ་ད། གལ་ཏེ་མཛེ་ཅན་བཞིན་དེ་ལྟར། གཅིན་ཅན་ཀུན་ལ་མཚུངས་མིན་ན། ཇི་ལྟར་མཛེ་ཅན་ཇི་བཞིན་གཅིན་ཅན་དེ། དེ་ལྟར་མི་ཀུན་ཅི་ཕུང་འགྱུར། ད་གལ་སྲིད་དཔེར་ན་ཅིག་མཛེ་ཅན་ནང་བཞིན་བྱས་ནས་གཅིན་པ་ཡོད་མཁན་དེ་ཡང་ཅིག་ཁ་ཤས་གཅིན་པ་ཡོད་མཁན་དང་ཁ་ཤས་གཅིན་པ་མེད་མཁན་འདྲ་བོ་ཅིག་ཡིན་ན་དེ་ནི་སྤོང་འགྲོ་གི་རེད་བ། ཁོ་ཐུན་མོང་མ་ཡིན་པ་ཅིག་ཡིན་ན་དེ་ཡིན་དུས་ད་ལྟ་མི་སྤོང་བའི་རྒྱུ་མཚན་འདྲ་བོ་དེ་ཐུན་མོང་ཡིན་པའི་རྒྱུ་མཚན་ཁོ་ན་རེད་བསྡད་ཡོད་རེད་གསུངས་པ་རེད། ད་འདི་དཔེ་འདི་ལ་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་རེད། རྒྱལ་པོ་སྨྱོ་ཆུ་འཐུང་བ་ནང་བཞིན་དེ་རེད། ཐ་མ་འུ་ཐུག་ནས་མ་འཐུང་རང་འཐུང་ཆགས་བསྡད་པ། ད་རྒྱལ་པོ་གི་སྨྱོ་ཆུ་མ་འཐུང་རང་འཐུང་ཆགས་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་ཁོ་ཐུན་མོང་བ་ཅིག་མ་ཆགས་ན་ཁོ་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད་དེ། དེ་ནང་བཞིན་བྱས་ན་ད་གིན་དྲང་སྲོང་དེ་ཚོ་གི་བུད་མེད་ག་རེ་བྱས་སྤོང་གི་ཡོད་མ་རེད་ཟེར་ན་ཁོ་ཅིག་མི་གཙང་བའི་རང་བཞིན་ཡིན་པ་གཅིག་མཚུངས་ཡིན་པ་ཧ་གོ་བ་བྱས་ན་སྤོང་གི་ཡོད་མ་རེད་ཟེར་ཡ་དེ་གཅིག་དེ་དང་གཅིག་དེ་ནས་འདི་ནས་མ། ད་དུང་འདི་དཔེ་ཅིག་བསྡད་པ་དེའི་དཔེ་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་འདྲ་བོ་ཅིག་རེད། ས་པཎ་གྱི་དེ་ལེགས་བཤད་ནང་ལ་ཡོད་རེད་བ། སྐེ་ལ་ལྦ་བ་ཡོད་མེད་དེ་དཔེ་གཉིས་པ་དེ་བཞག་འདུག་སྐེ་ལ་ལྦ་བ་ཡོད་མཁན་གྱི་ལུང་པ་ཅིག་ལ་ང་རང་ཚོ་འགྲོ་ན་དབང་པོ་ཚང་མི་འདུག་ལབ་ཡོད་རེད་དེ། འོ་དེ་ནང་བཞིན་ཟེར་ན་དཔེ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་བསྡད་པ་ད་དེ་ནང་བཞིན་བྱས་ནས་གསུང་གི་ཡོད་རེད། དེ་ལྟར་མི་ཀུན་ཅི་ཕུང་འགྱུར། ད་འདི་ནས་མར་ག་རེ་གསུངས་པ་ཟེར་ན། ད་ཚོར་བ་ཡིན་ན་གལ་མེད་བསམ་པར་ཡང་། ད་དེང་སང་སེམས་དྲི་མ་ཞིམ་པོ་དེ་འདྲའི་འདྲ་མི་འདྲ་མང་པོ་གཏོར་ཡ་ཡོད་རེད། གཙང་སེལ་བྱེད་ཆོག་གི་རེད། དེ་བྱེད་དུས་ཙང་ནས་བུད་མེད་པའི་ལོ་གཞོན། ད་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དེ་ཚོ་མི་བསྟེན་པ་ཡིན་ན་ད་མི་ལྐུགས་པ་ལྐུགས་རྐྱང་རེད། ལོ་ཆུང་ཆུང་དུ་ད་དངོས་གནས་བསྟེན་དགོས་རེད། སྐྱིད་པོ་བཏང་དགོས་རེད། ག་ཟེར་ན་བཙོག་པ་དེ་དྲི་མ་དེ་ཚོ་དེ་ཁ་དེ་ན་དེ་ཚོ་ནི་ཁོ་དེང་སང་གཙང་སེལ་བྱེད་ཡ་དེ་ནི་འདྲ་མི་འདྲ་མང་པོ་འདུག་བ། བསྟེན་དུ་གལ་ཡོད་མ་རེད་བསམ་ནས་ད་བསྟེན་དགོས་རེད་ཟེར་ཡ་དེ་རེད། ད་དེ་ལ་ག་རེ་གསུངས་ཟེར་ན། ཡན་ལག་ཉམས་པ་འགའ་ཞིག་ནི། སྣ་ཡི་ཚབ་མས་དགའ་འགྱུར་ལྟར། དགའ་འགྱུར། ངའི་རྩ་བ་དེ་ནི་དག་འགྱུར་ཟེར་བྲིས་འདུག་རྩ་བ་གཅིག་པ་ཡིན་མཁན་འདུག་ན་དེ་ལ་དགའ་ཟེར་བྲིས་དགོས། ད་འོ་དགའ་དགའ། སྣ་ཡི་ཚབ་མས་དག་འགྱུར་ལྟར་ཟེར་ལབ་འདུག་བ། དགའ་འགྱུར། དགའ་འགྱུར་ཟེར་བྲིས་དགོས་རེད། སྣ་ཡི་ཚབ་མས་དགའ་འགྱུར་ལྟར། མི་གཙང་ཕྱིར་མཆོད་མེ་ཏོག་ལ། སོགས་པ་འདོད་ཆགས་དེ་བཞིན་འདོད་གསུངས་པར་ད། ད་དེ་ཡིན་དུས་ཙང་ནས། གཙང་སེལ་བྱས་པའི་བུད་མེད་ལ་དེ་ནི་འདོད་པ་བསྟེན་དགོས་མ་གཏོགས་འདོད་པ་མ་བསྟེན་ན་ལྐུགས་པ་རེད་ཟེར་ལབ་པ་དེ་ད་དངོས་གནས་ལྐུགས་པ། འདོད་པ་བསྟེན་མཁན་དེ་ཚོ་ལྐུགས་པ་རེད་གསུངས་པ་རེད། དཔེར་ན། ཡན་ལག་ཉམས་པ་འགའ་ཞིག་གིས། སྣ་བུག་མེད་མཁན་གྱི་མི་གཅིག་གིས་ཡན་ལག་དཔེར་ན་སྣ་བུག་ལྟ་བུ་ཞིག་ཉམས་སོང་མཁན་ཅིག་ཡིན་ན། ད་ཁོ་སྣ་བུག་དེ་མི་གི་མདུན་ལ་གདོང་པ་བསྟན་ཡ་ཆེད་དུ་བཟོ་ལྟ་ཡག་པོ་བཟོ་བཞིན་འགྱིག་ཅིག་རྒྱབ་འགྲོ་དེ་ཁོ་འདི་ན། ཕར་ལྟ་དུས་ཙ་ནས་དངོས་གནས་སྣ་བུག་ཡིན་པ་ནང་བཞིན་ཅིག་སྣ་ཚབ་དེ་འདྲ་ཅིག་ད་སྣ་ཚབ་དེ་འདྲ་རྒྱག་འདི་ཙམ་ཁོ་དཔེ་དགའ་གི་ར། ཨ་མ་ད་དེ་དངོས་གནས་སྣ་བུག་དེ་བཟོ་ལྟ་ཚ་བོ་ཞེ་པོ་ཆགས་སོང་། དེ་མ་གཏོགས་ད་ང་མི་མདུན་འགྲོ་ཡ་ཡོད་མ། ད་ད་ལྟ་སྣ་ཚབ་དེ་གི་དཔེ་སྤུས་མ་ཞེ་པོ་ཆགས་སོང་བསམ་གི་ཡོད་རེད་དེ། ད་དངོས་གནས་བྱས་ན་སྣ་ཡོད་མ་རེད། གནས་ཚུལ་ངོ་མ་བྱས་ན་སྣ་ཡོད་མ་རེད། དེ་ཡིན་ན་སྣ་གི་ཚབ་མ་དེ་གཅིག་པུ་ཁྱོད་རང་མགོ་སྐོར་ཐེབས་ནས་ད་དཔེ་སེམས་པ་སྐྱིད་པོ་ཞིག་ཚོར་བསྡད་ཀྱི་རེད་བ། དེ་ནང་བཞིན་རེད་གསུངས་པ་རེད། སྣ་ཡི་ཚབ་མས་དགའ་འགྱུར་ལྟར། ད་ད་ལྟ་ང་ཚོ་མི་གཙང་བ་རེད་དེ། མི་གཙང་བ་དེ་ཚོ་ཕྱི་ལོགས་ནས་ཕར་ཅིག་མེ་ཏོག་འདྲ་བོ་བཏགས། དེ་ནས་དྲི་ཞིམ་འདྲ་བོ་གཏོར་དེ་འདྲ་བྱས་འདུག་ཙང་ནས་དེ་གི་ཕྱི་ལོགས་ལ་དེ་ཚོ་འགྱུར་བ་ཐེབས་ད་ང་ཚོ་དགའ་བསྡད་ཡོད་རེད། དཔེར་ན་སྣ་གི་ཚབ་འདྲ་བོ་ཅིག་དགའ་ཡིན་དུས་ཙང་ནས་སོ་སོ་དཔེ་ཞེ་པོ་ཅིག་སྤོབས་པ་བྱས་པ་ནང་བཞིན་བྱས་ན་དེ་ནས་དགའ་བསྡད་ཡོད་རེད་གསུངས་པ་རེད། མི་གཙང་ཕྱིར་མཆོད་མེ་ཏོག་ལ། སོགས་པ་འདོད་ཆགས་དེ་བཞིན་བྱེད། འདི་དེ་ནས་ཞི་བ་ལྷ་གི་སྤྱོད་འཇུག་ནང་མང་པོ་གསུངས་ཡོད་བ། གལ་སྲིད་ཁྱོད་རང་རེག་བྱ་འཇམ་པོ་ལ་དགའ་གི་ཡོད་ན། སྤྲིན་བལ་ལ་འཐམ་མ་བསྡད་ག་རེ་བྱས་ནས་འགྲོ་བསྡད་ཀྱི་ཡོད། དྲི་མ་ཞིམ་པོ་ལ་ཁྱོད་དགའ་གི་ཡོད་ན་ཙན་དན་མཉམ་དུ་རུམ་དེ་ན་འགྲིག་གི་རེད་བ། དེ་འདྲ་གསུངས་ཡོད་བ། དེ་ཡིན་དུས་ཙང་ནས་ད་དེ་ནང་བཞིན་དོན་དག་གཅིག་པ་རེད། སོགས་པའི་འདོད་ཆགས་དེ་བཞིན་འདོད། ད་འདི་ཁ་སང་སྔོན་མ་ཞུས་ཡིན་པ། བྱི་ལ་གི་སྣ་ལ་དེ་ནས་མར་ཐུག་ཡོང་དུས་ཙང་ནས། ཁ་ལག་ག་རེ་ཟ་ན་ཡང་འཐུང་ན་ཡང་དེ་ནས་སྣུམ་ཡོད་པའི་གི་དངོས་པོ་ཐུག་པ་ནང་བཞིན་ཟེར་དེ་རེད་ད། དེ་ཡིན་དུས་བློ་ཕྱིན་ཅི་ལོག་པ་དེ་གིས་དེ་ནི་ང་ཚོ་དཔེ་ཅིག་མི་གཙང་བ་ཡིན་ན་ཡང་དེ་ནི་གཙང་མ་ཡིན་པ་འདྲ་བོ་ཅིག་སྣང་བསྡད་ཡོད་རེད་གསུང་ཡང་དེ་གསུངས་རེད། ཨོ་ཡ། ད་དེ་ནས་འདི་ནས་མ། གང་དུ་འདོད་ཆགས་བྲལ་སྐྱེ་བ། དེ་གཙང་ཞེས་བྱ་མི་རིགས་ལ། ངེས་པར་འདོད་ཆགས་རྒྱུར་འགྱུར་བའི། དངོས་དེ་གང་ན་ཡང་ཡོད་མ་ཡིན། ད་དེ་ཡིན་དུས་ཙང་ནས་དངོས་གནས་ཅིག་རང་བཞིན་ཐམས་ཅད་ཀྱི་ལུས་དེ་མི་གཙང་བའི་རང་བཞིན་ཡིན་ཙང་། དེ་ལ་དེ་ནས་ཅིག་ངེས་འབྱུང་གི་བློ་དང་དེ་ལ་གཙང་བར་འཛིན་པའི་བློ་དེ་ནས་ཅིག་ད་མགོ་གནོན་ཐུབ་པ་ཞིག་བཟོ་གི་རེད། གང་ཡིན་ཟེར་ན། དངོས་གནས་ཀྱི་བློ་གཟུ་བོར་གནས་པའི་གང་ཟག་རྣམས་ཀྱིས་ང་རང་ཚོ་གི་ལུས་འདི་ལ་ཅིག་བལྟ་ཡོང་དུས་ཙང་ནས་དངོས་གནས་ཆགས་པ་དང་བྲལ་བ་བློ་སྐྱེ་ཡག་གི་དེ་ནས་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། གང་དུ་འདོད་ཆགས་བྲལ་སྐྱེ་བ། དེ་བྱེད་དུས་ཙང་ནས་ཞི་བ་ལྷའི་སྤྱོད་འཇུག་ནང་གསུངས་ཡོད་བ། ད་ལྟ་ང་ཚོ་དེ་ནི་ག་རེ་གོ། ཤ་ཡི་འདམ་གྱིས་ཞལ་ཞལ་བྱས། ཡོད་བ། རྩ་རྒྱུས་དྲ་བས་འབྲེལ་བ་ལ། ཤ་ཡི་འདམ་གྱིས་ཞལ་ཞལ་བྱས། དེ་དཔེ་ཡག་པོ་འདུག་བ། ང་ཚོ་དངོས་གནས་བྱས་ན་ཅིག་ནང་ལོགས་ལ་རུས་ཁོག་དེའི་ཕྱི་ལོགས་ནས་རྩ་རྒྱུས་པ། དེའི་ཕྱི་ལོགས་ནས་ཤ། དེའི་ཕྱི་ལོགས་པགས་པ་འདྲ་འདྲ་ཅིག་ཡིན་འདྲ་ཡག་བསྐོན་བཞག་རེད། གལ་སྲིད་ཁྱོད་རང་དངོས་གནས་ཅིག་གཟུགས་པོ་གནས་སྟངས་ལ་ཏོག་ཙམ་པགས་པ་དེ་མར་ཅིག་རེད། ནང་ལོགས་ཁ་ཅིག་ཅིག་ལྟ་ཡ་ཡོད་པ་ཡིན་ན་ད་ཤ་ཁྲག་དེ་ནི་རྩ་དང་རྒྱུས་པ་ཚོ་ག་འདྲ་ཞིག་ནང་ཚ་བོ་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་ང་ཚོ་བསམ་བློ་མ་བཏང་དུས་དེ་ནི་གཙང་མ་འདྲ་པོ་འཛིན་དེ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས། གང་དུ་འདོད་ཆགས་བྲལ་སྐྱེ་བ། དངོས་གནས་ཡག་པོ་བསམ་བློ་བཏང་ཚར་བ་ཡིན་ན་ང་ཚོ་ལུས་ལ་དེ་ནི་འདོད་ཆགས་དང་བྲལ་བའི་བློ་སྐྱེ་ཡག་གི་ཆ་རྐྱེན་ཚང་མ་ཚང་བསྡད་པ་འདྲ་བོ་ཅིག་རེད། བྲལ་སྐྱེ་བ། དེ་འདྲའི་གི་དངོས་པོ་དེ་གཙང་མ་རེད་ཟེར་ན་སུས་འཛིན་ན་འགྲིག་གི་རེད། འགྲིག་གི་མ་རེད། དེ་གཙང་ཞེས་བྱ་མི་རིགས་ལ། ངེས་པར་འདོད་ཆགས་རྒྱུར་གྱུར་པའི། དངོས་དེ་གང་ན་ཡོད་མ། དེ་འདྲ་ཡིན་དུས་ཙང་དངོས་གནས་ཀྱི་དངོས་ཡོད་གནས་ཚུལ་གྱི་ཐོག་ནས་འདོད་ཆགས་དང་མཐུན་པའི་གི་རྒྱུ་ཅིག་ཡོད་མ་རེད། ཡིན་ན་ཡང་ད་བློ་ཚུལ་བཞིན་མ་ཡིན་པ་སྐྱེས་སོང་དུས་ཙང་ནས་དེ་ནས་ད་ལྟ་འདི་འདོད་ཆགས་སྐྱེས་སོང་བ་དེ་འདྲ་ཅིག་རེད་གསུངས་པ་རེད། འདོད་ཆགས་དངོས་གནས་བྱས་ན་འདོད་ཆགས་སྐྱེ་དགོས་ཡོད་ན་དེ་གི་རྒྱུ་ག་རེ་དགོས་ཀྱི་རེད། ཡག་པོ་ཅིག་ཡོད་དགོས་རེད་བ། ད་ཡིད་དུ་འོང་བ་ཅིག་ཡོད་དགོས་རེད་བ། ཡིན་ན་ཡང་ཡིད་དུ་འོང་བ་ཅིག་ཡོད་མ་རེད་དེ། བློ་ཕྱིན་ཅི་ལོག་པ་དེ་གི་ཡིད་དུ་འོང་བ་ལྟ་བུ་ཅིག་སྣང་། དེ་ནས་གཞི་ནས་འདོད་ཆགས་སྐྱེས་སོང་བ་རེད་ཟེར་ཡོད་དེ། འོ་ཡ། དངོས་དེ་གང་ན་ཡོད་མ་ཡིན། དཔེར་ན། ཚོང་པ་དང་ཚོང་པ་ཁོ་རང་གི་བུ་མོ་ནང་བཞིན་རེད་ཟེར་བ། ད་སྔོན་མ་ཚོང་པ་ཅིག་ཡོད་ས་རེད་ཡང་། ཁོ་རང་གི་སྐྱེ་དམན་གྱི་ཁོག་པའི་ནང་ལ་སྤུ་གུ་ཅིག་ཡོད་ས་རེད། དེ་ཁོ་རང་འགྲོ་ཁ་ལ་མོ་དེ་ལ་སྤུ་གུ་དེ་མ་སྐྱེས་རེད། ད་སྐྱེ་ཡག་གི་ཟླ་བ་ཁ་ཤས་ཡོད་རེད་ས་རེད། ཁོ་ཚོང་རྒྱག་ག་ལ་ལོ་15་ཙམ་ཕལ་ཆེར་ཕྱི་ལོགས་ལ་བསྡད་དགོས་རེད་ད། ད་དེ་དུས་ཡིན་ན་ཅིག་ཐུག་ཡག་མེད་རེད། ད་ལོ་15་ཙམ་ཁོ་ཕྱི་ལོགས་ལ་ཚོང་རྒྱག་ག་འགྲོ་རེད་ད། དེ་ནས་ལོ་15་ཙམ་གྱི་རྗེས་ལ་ཁོ་ཚུར་ལོག་ཡོང་དུས་ཙང་ནས་དེ་ནས་གྲོང་གསེབ་ཅིག་ལ་དུས་སྟོན་ཆེན་པོ་ཅིག་ཚུགས་འདུག་བ། དེའི་སྒང་ནས་བུ་མོ་དེ་འདྲས་ད་ལྔ་དྲུག་ཅིག་སླེབས་རེད། སླེབས་ཡོང་དུས་བུ་མོ་ཅིག་དཔེ་ཧང་སང་ཡག་གི་མཛེས་ཤིང་ཡིད་དུ་འོང་བ་ཅིག་མཐོང་འདུག་བ་ཁོས། མཐོང་ཡོང་དུས་ཙང་ནས་དེ་ནས་ད་དངོས་གནས་འདི་བུ་མོ་འདི་ཅིག་འདུག་ད་འདི་ཅིག་སྐད་ཆ་དྲིས་འདུག་འདི་ག་འདྲའི་ཅིག་ང་དཔལ་འབྱོར་ནི་ཡོད་སོང་། ད་ཁོས་ཚུལ་བཞིན་མ་ཡིན་པའི་བློ་དེ་སྐྱེས་སོང་འདུག་བ། ཆགས་པ་སྐྱེས་སོང་རེད་དེ། དེ་ནས་ཁོས་སྐད་ཆ་དྲིས་རེད། མི་གཞན་དག་ལ། འདི་ག་རེ་རེད། འདི་ཁྱོད་རང་བུ་མོ་རེད་དེ། ཁ་སང་ཁོའི་བུ་མོ་ལོ་15་རྗེས་ལ་ཆེན་པོ་ཆགས་བསྡད་རོགས་ད། དེ་ནས་ཁོ་ལམ་སང་འདོད་ཆགས་བརླག་སོང་སྟེ། ད་འཇིགས་པས་ཆགས་ཤིང་ཞེན། ད་དེ་དགོས་ས་རེད་བསམ་པའི་བློ་དེ་ད་ལྟ་ད་དཔེ་བསགས་སོང་། ད་དེ་ད་ག་བ་ཡོང་གི་རེད། ང་རང་བུ་མོ་རང་རེད་འདུག་བསམ་པའི་བློ་དེ་ལྡོག་སོང་། དེ་བྱེད་དུས་ད་ནི་འདོད་ཆགས་ལབ་ཡ་དེ་བསམ་བློ་གི་ཐོག་ནས་དེ་ནི་འགྲོ་གི་རེད་མ་གཏོགས་པའི་དངོས་པོ་ཁོ་རང་གི་ཡུལ་གྱི་ཐོག་ནས་དེ་ནི་འགྲོ་གི་མ་རེད་ཟེར་ཡ་དེ་གསུངས་རེད་དེ། འོ་ཡ། དངོས་དེ་གང་ན་ཡང་ཡོད་མ་ཡིན། ད་འདི་ནས་མར་ཕྱིན་ཅི་ལོག་བཞི་པོ་དེ་དངོས་པོ་གཅིག་ལ་སྲིད་ཀྱི་རེད་མ་རེད་ཟེར་དེ་རེད། ད་དེ་སྲིད་ཀྱི་རེད་གསུངས་པ་རེད། མདོར་ན་མི་རྟག་མི་གཙང་དང་། སྡུག་བསྔལ་བ་དང་བདག་མེད་ཅེས། བྱ་བ་བཞི་པོ་ཐམས་ཅད་ནི། གཅིག་ཉིད་ལ་ནི་སྲིད་པར་འགྱུར། ད་ཚུར་མདོར་བསྡུས་བཞག་པ་ཡིན་ན། འདུས་བྱས་ཀྱི་ཆོས་ཐམས་ཅད་དེ་མི་རྟག་པའི་རང་བཞིན་ཡིན་པ། མི་རྟག་པ་ཅིག་ཡིན་ཚར་དུས་ཙང་ནས་ང་ཚོ་སྐྱོ་བ་སྐྱེ་སའི་གི་ཡུལ་ཅིག་རེད། དེ་ཡིན་ཙང་མི་གཙང་བ་ཡིན་པ། ད་མི་གཙང་བ་ཟེར་དུས་ཙང་ནས་ཡིན་གཅིག་མིན་གཅིག་རློན་པ་འདྲ་བོ་ཅིག་ཡིན་དགོས་དགོས་ས་མ་རེད། རློན་པ་དང་སྐམ་པོ་དང་ཅི་རིགས་པ་ལ་མི་གཙང་བ་ཡོད་ས་རེད་དེ། དེ་ཡིན་དུས་ཟླ་བ་གྲགས་པའི་གི་སྐྱོ་བ་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་མི་གཙང་བ་གསུངས་འདུག་བ། མི་རྟག་པ་ཅིག་ཡིན་ན་སོང་ན་ཁོ་སྐྱོ་བ་སྐྱེ་སའི་གི་ཡུལ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་མི་གཙང་བ་རེད་དེ་ཡོད་རེད། མི་གཙང་བ། དེ་ནི་མི་གཙང་བ་ཅིག་ཡིན་སོང་དུས་ཙང་ནས་སྡུག་བསྔལ་གྱི་རང་བཞིན། དཀའ་ངལ་སྤྲད་མཁན་གྱི་རང་བཞིན་ཡིན་པ། དེ་འདྲ་བོ་དཀའ་ངལ་སྤྲད་མཁན་གྱི་རང་བཞིན་དེ་ལ་བསམ་བློ་བཏང་ཡོང་དུས་ཙང་ནས་རང་དབང་གྲུབ་པ་དེ་འདྲ་ཅིག་མེད་སོང་དུས་ཙང་ནས་བདག་མེད་ཀྱི་རང་བཞིན་ཡིན་པ་དེ་འདྲ་ཅིག་རེད། སྡུག་བསྔལ་བ་དང་བདག་མེད་ཅེས་བྱ་བ། ཅེས་བྱ་བ། དེ་འདྲའི་གི་ཕྱིན་ཅི་མ་ལོག་པའི་གནས་ཚུལ་བཞི་པོ་གང་ཡིན་པ་དེ་ཐམས་ཅད་ནི་འདུས་བྱས་ཀྱི་དངོས་པོ་གཅིག་ལ་ཡང་དེ་ནི་སྲིད་པར་འགྱུར་གྱི་རེད། དཔེར་ན། ཤ་ཟ་མོ་གི་རང་བཞིན་མཐོང་བ་ནང་བཞིན་རེད་ཟེར་ན། ད་སྔོན་མ་མི་གཅིག་ལ་ཁོ་སྐྱེ་དམན་དཔེ་ཡག་པོ་ཅིག་རག་འདུག་བ། ལམ་འགྲོ་མ་བྱུང་ན་དེ་འདྲེ་མོ་རེད་འདུག་བ། ཁོ་དང་པོ་ད་དཔེ་ཞེ་པོ་ཅིག་དཔེ་མཛེས་ཤིང་ནོ་སྣང་སོང་དུས་ད། གཅིག་དེ་ག་རེ་ཟེར་དགོས་རེད། ཕྱིས་སུ་འདྲེ་མོ་ཡིན་པ་ཅིག་ཧ་གོ་ཚར་དུས་ཙང་ནས་དེ་ནས་སོ་སོ་གི་བློ་དང་ཡང་མི་མཐུན་པ། ཁ་ལག་དུས་ཚོད་ཏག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 ་མི་ཟ་མཁན། དཀའ་ངལ་མང་པོ་སྤྲད་ཡོང་མཁན། ཐ་ན་དེ་ནས་སྲོག་ཡང་འཕྲོག་པར་བྱེད་འགྲོ་མཁན་གྱི་ནུས་པ་ཡོད་མཁན། ད་དེ་འདྲ་ཅིག་ཡིན་དུས་ཙང་ནས་བསམ་བློ་གང་ཚད་དེ་ནས་གཏོང་དུས་ཙང་ནས་ཡང་ཅིག་འཇིགས་སྐྲག་སྐྱེ་སའི་གི་ཡུལ་ཡིན་པ་ཉིད་དུ་སྣང་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་འདུས་བྱས་ཀྱི་དངོས་པོ་གཅིག་གི་ཐོག་ལ་བསམ་བློ་བཏང་ཡོང་ན་མི་རྟག་པ་ཡིན་བསྡད་མཁན། སྡུག་བསྔལ་ཡིན་བསྡད་མཁན། མི་གཙང་བ་ཡིན་བསྡད་མཁན། བདག་མེད་ཡིན་བསྡད་མཁན་དེ་འདྲའི་གི་དངོས་པོ་གཅིག་རེད། དཔེར་ན་དེ་ནས་ཤ་ཟ་མོ་དེ་འདྲའི་ད་ཆུང་མ་འདྲ་བོ་ཅིག་ཡིན་ན་དེ་ཤ་ཟ་མོ་ཡིན་པ་ཧ་གོ་ཡོང་དུས་ཙང་དེ་ནས་དངོས་གནས་ཅིག་ད་སྲོག་འཕྲོག་ཨེ་ཡོང་བསམ་ནས་ཞེད་སྣང་ཡང་ལངས་དགོས་ཡ་འདྲ་བོ་ཅིག་འདི་གི་མཚན་ནག་ཁོང་ལ་ང་ཟ་འགྲོ་མ་ཡོང་ངས་བསམ་པ་འདྲ་བོ་ཞེད་སྣང་ཡང་ལངས་འདུག་དགོས་ཡ་འདྲ་བོ་ཅིག་དེ་ནས་འདི་གི་ཅིག་སྤྱོད་པ་ག་རེ་ཡིན་ན་ཡང་མི་དང་མི་མཐུན་པའི་སྤྱོད་པ་དཔེ་ཞེད་སྣང་ཚ་པོ་འཇིགས་སུ་རུང་བ་འདྲ་བོ་སྣང་བསྡད་མཁན་ཅིག་མཚམས་མཚམས་ཁ་དེ་ཚོ་ལ་ཡང་མཆེ་བ་འདྲ་བོ་ཅིག་ཡང་ཡོད་དེ་བཟོ་འདྲ་བོ་ཅིག་ད་གང་ལྟར་དེ་ནི་སྐྱོན་ཚང་མ་ག་ལེ་ག་ལེ་མཐོང་ཡོང་གི་རེད་གསུངས་པ། ད་དེ་ནང་བཞིན་རེད་ཞེས་པ་དོན་རེད་ད། བྱང་ཆུབ་སེམས་དཔའི་རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་རྩ་བར་འཛིན་པ་ཕྱིན་ཅི་ལོག་སྤོང་བའི་ཐབས་བསྟན་པ་སྟེ་རབ་ཏུ་བྱེད་པ་གསུམ་པའོ། ད་རབ་བྱེད་བཞི་པ། བདག་ཏུ་འཛིན་པ་ཕྱིན་ཅི་ལོག་སྤོང་བའི་ཐབས་བསྟན་པ། ད་ནི་ཕྱིན་ཅི་ལོག་བཞི་པ་སྤོང་བའི་ཐབས་ཤེས་པར་བྱའོ་གསུངས་རེད་ཟླ་བ་གྲགས་པས། དེ་ཡིན་དུས་བདག་གམ་བདག་གི་སྙམ་དྲེགས་པ། སྲིད་པར་དམ་པ་སུ་ལ་འགྱུར། གང་ཕྱིར་ལུས་ཅན་ཐམས་ཅད་ལ། ཡུལ་ནི་ཐམས་ཅད་མཚུངས་ཕྱིར་རོ་གསུངས་པ་ལྟར། ད་ང་ཚོ་དེ་ནི་བདག་མེད་ལ་བདག་ཏུ་འཛིན་པ་དེ་ཕྱིན་ཅི་ལོག་རེད་གསུང་གི་ཡོད། ག་རེ་བྱས་ནས་ཟེར་ན། བདག་གམ། ད་འདི་བདག་མེད་བཤད་ཡོང་དུས་ཙང་ནས་རྒྱལ་པོ་ལ་དཔེ་བཞག་ནས་གསུངས་རེད་འདི། ཟླ་བ་གྲགས་པས་གསུངས་འདུག་བ། སྤྱིར་བཏང་སེམས་ཅན་ཐམས་ཅད་ལ་བདག་འཛིན་ཡོད་རེད་ད། ལྷག་པར་དུ་རྒྱལ་པོ་དེ་ཚོ་བདག་འཛིན་ཆེ་ཡོད་རེད་ད། ང་དཔེ་རྒྱལ་པོ་ཡིན། འདི་ཚོ་ཚང་མ་ངའི་ཡིན་ཟེར་ནས་བདག་ཏུ་འཛིན་པ་དང་བདག་གིར་འཛིན་པ་གཉིས་ཀྱི་ཤུགས་ཆེ་ཤོས་དེ། དེ་ནི་མི་མཐོ་བ་དེ་ཚོར་ཡོད་རེད་གསུངས་རེད། རེད་བ། སྤྲང་པོ་དེ་ཚོ་ལ་ཞེ་དྲག་གི་བདག་འཛིན་དང་བདག་གི་བ་འཛིན་པའི་འཛིན་པ་ཞེ་དྲག་སྐྱེ་བསྡད་ཡ་མི་འདུག་བ། ཅི་ད་ནམ་རྒྱུན་ཅིག་ག་རེ་ཡིན་ན་འགྲིག་བསྡད་པ་འགྲོ་གི་འདུག་བ། ད་ཕྱུག་བདག་དེ་ཚོ་ལ་བདག་གི་བ་མང་པོ་ཡོད་རེད། བདག་ཏུ་འཛིན་པ་ཡང་ཤུགས་ཆེ་ཡོང་གི་ཡོད་རེད། དེ་ཡིན་དུས་རྒྱལ་པོ་ལ་དཔེ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་བདག་གམ་ཟེར་ང་རྒྱལ་པོ་ཆེན་པོ་ཡིན་སྙམ་པའི་གི་བློ། འདི་ངའི་དེ་ནི་འཁོར་འབངས་ཡིན་སྙམ་པའི་གི་དྲེགས་པ་ང་རྒྱལ། དེ་འདྲ་བོ་དེ་དངོས་གནས་སྲིད་པ་ཁམས་གསུམ་འཁོར་བའི་ནང་ལ་བསམ་བློ་ཅིག་བཏང་བ་ཡིན་ན་སྐྱེས་བུ་དམ་པ་ཡིན་མཁན་ལ་དངོས་གནས་སྐྱེས་བུ་དམ་པ་དེ་ཚོ་ལ་ནི་དེ་འདྲ་བོ་བདག་དང་བདག་གི་སྙམ་པའི་དྲེགས་པ་དེ་སྐྱེ་གི་མ་རེད། གང་ཡིན་ཟེར་ན་སྐྱེས་བུ་དམ་པ་དེ་ཚོ་གིས་ག་རེ་བྱས་ནས་བདག་དང་བདག་གི་སྙམ་པའི་དྲེགས་པ་དེ་སྐྱེ་གི་མ་རེད་ཟེར་ན། ལུས་ཅན་སེམས་ཅན་ཐམས་ཅད་ལ་ཡུལ་ནི་ཐམས་ཅད་མཚུངས་པ་ཡིན་པ་མཐོང་བསྡད་ཡོད་རེད། དཔེར་ན་ཕྱི་ལོགས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་དེ་གང་ཟག་ཚང་མའི་ཐུན་མོང་གི་ལོངས་སྤྱོད་བྱ་ཡིན་པ་འདྲ་བོ་ཅིག་ང་རང་ཡང་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཙམ་ལ། གཞན་ཡང་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བཏགས་ཡོད་ཙམ་ཡིན་པ་ངེས་འགྲོ་དུས་ཙང་ནས་དེ་ནི་བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་གི་དེ་ནི་བློ་དེ་སྐྱེས་བུ་དམ་པ་རྣམས་ལ་སྐྱེ་གི་མ་རེད། ད་སྐྱེས་བུ་དམ་པ་མ་ཡིན་པ་རྣམས་ལ་དེ་ནི་བདག་འཛིན་བློ་དེ་སྐྱེ་ཡོང་གི་རེད་གསུངས་པ་རེད་ད། ཨ་ཡ། དཔེར་ན་རྒྱལ་པོ་ཟློས་གར་མཁན་ནང་བཞིན་རེད་གསུངས་འདུག་བ། ད་རྒྱལ་པོ་ཟློས་གར་མཁན་ཟེར་དུས་ཙང་ནས་མི་གཅིག་གིས་རྒྱལ་པོ་འཁྲབ་ཀྱི་ཡོད་ས་རེད། ད་རྒྱལ་པོ་འཁྲབ་པའི་སྐབས་སུ་ཁོ་རྒྱལ་པོ་ནང་བཞིན་བྱེད་དགོས་རེད་བ། རྒྱལ་པོ་ནང་བཞིན་བྱེད། ད་ཁོ་དཔེ་རྒྱལ་པོ་ཆེན་པོ་གི་དབྱིངས་ལ་བསྟན་དགོས་ཀྱི་ཡོད་རེད། འཁྲབ་ཐེངས་གཉིས་པའི་ནང་ཡང་ཁོ་བློན་པོ་འཁྲབ་མཁན་རེད། ཡང་ཁོ་བློན་པོ་གི་དབྱིངས་ལ་བསྟན་དགོས་ཀྱི་རེད། འཁྲབ་ཐེངས་གསུམ་པའི་ནང་ལ་མི་རྐུན་མ་འཁྲབ་མཁན་རེད། ཁོ་རྐུན་མའི་གི་རྣམ་འགྱུར་བསྟན་དགོས་ཀྱི་རེད། འཁྲབ་ཐེངས་བཞི་པ་འཁྲབ་ཡོང་དུས་ཙང་ནས་ཡང་ཁོ་མི་ཉེན་རྟོག་པ་འདྲ་བོ་ཅིག་འཁྲབ་དགོས་དུས་ཁོ་དེའི་རྣམ་འགྱུར་བསྟན་དགོས་རེད་བ། དེ་ཡིན་དུས་ཙང་ནས་ཁོ་རྒྱལ་པོ་འཁྲབ་པའི་སྐབས་སུ་ང་རྒྱལ་པོ་ཆེན་པོ་ཡིན་སྙམ་པའི་གི་ངེས་ཤེས་ངོ་མ་དེ་ཁོ་ལ་ང་རྒྱལ་དེ་སྐྱེ་གི་མ་རེད་བ། དེ་མི་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། ཁོ་ཁོ་རང་ཁོ་རང་འཁྲབ་བསྡད་ཀྱི་ཡོད་པ་ཁོས་ཧ་གོ་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་དངོས་གནས་ཀྱི་ཁོ་རྒྱལ་པོ་མ་ཡིན་པ། དངོས་གནས་ཀྱི་ཁོ་རང་ལ་དབང་བསྒྱུར་བྱ་དང་ལོངས་སྤྱོད་བྱ་ཅིག་བདག་ཏུ་བཟུང་བསྡད་ཡ་ཅིག་མེད་པ་ཡིན་པ་ཁོ་ཧ་གོ་བསྡད་པ་ཡིན་དུས་ཁོ་རང་ཁོ་རང་འཁྲབ་ཀྱི་ཡོད་པ་ཧ་གོ་ཡོད་དུས་ཙང་ནས་བདག་འཛིན་དེ་སྐྱེ་གི་མི་འདུག་དེ་ནང་བཞིན་བྱས་ན་སྐྱེས་བུ་དམ་པ་དེ་རྣམས་ཀྱིས་དངོས་གནས་ཅིག་བདག་དང་བདག་གི་བ་ཟེར་ཡ་དེ། དེ་ནི་ད་ལྟ་འདི་བ་སྒྲོ་བཏགས་པ་ཙམ་དང་ཡུལ་ཐམས་ཅད་ཐུན་མོང་ཙམ་ཡིན་པ་སྣང་ཡོང་དུས་ཙང་ནས་དེ་བདག་དང་བདག་གི་འཛིན་པའི་བློ་དེ་སྐྱེ་གི་མ་རེད་ཟེར་ཡ་དེ་གསུངས་རེད། ད་འདི་ནས་མ་ག་རེ་ཟེར་ཟེར་ན། ད་དེ་མ་ད་རྒྱལ་པོ་ཆེན་པོ་དེ་ཚོ་ང་རྒྱལ་ཆེ་རེད་དེ་རེད་ཟེར། དངོས་གནས་རྩ་ཆེན་པོ་རེད་བ། ད་ང་ཚོ་ཡར་པཱས་སྤྲད་རེད་བ། ཁྱེད་ཡ་དེ་ཚོ་ལ་ད་ཁོང་ད་དཔེ་རྩ་ཆེན་པོ་རེད་ད་ཡིན་ད་ཡིན། ད་ཁོང་གིས་དེ་འདྲ་བྱས་ན་ད་གསུངས་ད་ཡིན་ད་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཟེར་གི་རེད། བྱ་བ་ཐམས་ཅད་རྒྱལ་པོ་ཆེན་པོ་ལ་རག་ལས་ཀྱི་རེད་བ། ད་དེ་ཡིན་དུས་རྒྱལ་པོ་ཁོང་གིས་ག་རེ་ཐག་བཅད་ན་ང་ཚོ་རྗེས་སུ་འགྲོ་རྐྱང་བྱེད་དགོས་རེད། ད་མིག་བཙུམ་རྐྱང་བྱེད་དགོས་རེད་ཟེར་གི་རེད། དེ་ཡིན་དུས་རྒྱལ་པོ་ཆེན་པོ་དེ་ཚོ་ང་རྒྱལ་ཆེ་རེད་དེ་རེད་བསམ་པ་རེད་ད། ད་དེ་ལ་ཨཱརྱ་དེ་བས་རྒྱལ་པོ་ཡིན་ན་ང་རྒྱལ་ཆེ་ཡ་ཚབ་ལ་དངོས་གནས་བྱས་ན་རྒྱལ་པོ་དེ་ཚོ་ངོ་ཚ་དགོས་ཡ་རེད་གསུངས་པ་རེད། རྒྱལ་པོ་གི་ལོ་རྒྱུས་བཤད་ན། ག་རེ་ཟེར་ན། མཚོ་ཕྲན་དྲུག་ཆས་བཏབ་གྱུར་པ་གསུངས་འདུག་བ། འདི་དྲུག་ཆ་ཟེར་ཡིན་དགོས་རེད། ངས་དེ་ནང་ལ་ཆ་ནང་ཆོས་སུ་ཆོས་བྲིས་འདུག་བ། ཆོས་འདུག་ན་རོ་དེ་མེད་དགོས་རེད། དྲུག་ཆ་ཟེར་ཆ་ས་ཆད་དགོས་རེད་དེ། ཆ་ས་ཆད། དྲུག་ཆ་ཟེར་ན་འདི་ཟེར་གི་རེད། ད་སྔོན་མ་སྔོན་མ་རྒྱལ་པོ་ཐམས་ཅད་ནང་ཐོག་མ་དེ་ག་རེ་རྒྱ་གར་ལོ་རྒྱུས་ནང་ལ། མང་པོ་བཀུར་བའི་རྒྱལ་པོ་རེད་བ། འོ་ཡ། མང་པོ་བཀུར་བ་ཟེར་ལབ་འདུག་བ། ད་དེ་བྱུང་ཡག་དེ་ག་ཟེར་ན་ང་ཚོ་འདི་མངོན་པ་དེ་ཚོ་ནང་གསུངས་པ་ཡིན་ན་སྐྱེ་དགུ་ནས་ཚེ་ལོ་དཔག་མེད་ནས་བརྒྱད་ཁྲི་ལ་ཐུག་འོང་རེད་བ། ད་ཚེ་ལོ་མང་པོ་ཐུག་གི་རེད་བ། དང་པོ་ང་ཚོ་ལ་འདི་མི་འདུག་བ། འདི་སོ་སོ་ཁང་པ་དགོས་མི་འདུག་བ། སོ་སོ་ལ་ཞིང་ཁ་དགོས་མི་འདུག་བ། ཏིང་ངེ་འཛིན་གྱི་ཐོག་ནས་འཚོ་བ་སྐྱེལ་དཔེ་འོས་ནས་གཟུགས་པོ་ལ་འདུག་དེ་ནས་ཁྲིམས་འདི་རུ་གང་ཡིན་གང་དཔེ་སྐྱིད་པོ་བསྡད་ཀྱི་འདུག་བ། ལམ་འགྲོ་མ་བྱུང་ནས་མི་གཅིག་བསྡད་མ་ཚུགས། ས་ལ་འདི་འདྲའི་ཅིག་ལག་པ་ཅིག་ཐུག་ལྕེ་ལ་ཅིག་གཏུགས་འདུག་བྲོ་བ་དཔེ་དམིགས་བསལ་ཞེ་པོ་ཅིག་ཞུ་བ་ཚོར་ཡོང་དུས་ཙང་ནས་ད་ཟ་དགོས་འདུག་ལབ་འདུག་བ། དེ་ནས་དེ་དེ་འདྲའི་ཅིག་ཡིན་དུས་ཙང་ནས་ཟས་རགས་པ་དེ་ཚོ་བསྟེན་དུས་དེ་ནས་གང་འཚམ་སུ་ཨི་ཧུང་གཉིས་དོན་ཡོང་འདུག་དེ་ནས་བཙོག་པ་བཏང་ཡ་ཆགས། དེ་ནས་ཟས་རགས་པ་བསྟེན། དེ་ནས་འོད་བརླག་ད་དེ་ནས་གང་འཚམ་སུ་འདུག་མི་ཡང་ལེ་ལོ་ཅན་ཁ་ཤས། འདི་མ་རྨོས་ལོ་ཏོག་དེ་སྐྱེས་ཡོང་དུས་ད་ལོ་ཏོག་ཕལ་ཆེར་བཟོ་ལྟ་བཟོ་ལྟ་དེ་ཡིན་ན་དེ་སྐྱེས་ཡོང་དུས་ཙང་ནས། ད་ལྟ་འདི་བྱས་ནས་ལྐོག་ནས་ཚུར་ཟ་རྒྱུ་ཡང་སྟོབས་སྐྱེ་འགྲོ་གི་ཟེར་བ། ད་མི་ཁ་ཤས་ཡང་ལེ་ལོ་ཡོད་ཡོང་དུས་ཙང་ད་སང་ཉིན་ཞོགས་ཀས་ང་ཞིང་ཁར་འགྲོ་ཐུབ་ས་མ་རེད། དེ་ཡིན་དུས་ཙང་སང་ཉིན་ཞོགས་ཀས་ཟ་ཡ་ད་ལྟ་བཀོག་གི་འདུག་ཟེར་ན་ཡང་བཀོག་འོང་དུས་ཙང་ནས་དེ་ནས་ད་ལྟ་བཀོག་པ་དེ་ད་ལྟ་བྱེད་རོགས་མ་བྱེད་དེ་འདྲས་དེ་འདྲས་བཞིན་སྡུག་རུ་སྡུག་རུ་འགྲོ། མཐའ་མ་དེ་ནས་ཅིག་ཕར་བཏབ་ནས་མ་གཏོགས་ཚུར་བྱེད་ཡ་མེད་པ་ཆགས། དེ་ནས་ཕོ་མོ་གི་མཚན་མ་གཉིས་ཐུག་ཡོང་དུས་ཙང་མཐོང་ཡོང་དུས་ཙང་ནས་སྔོན་མའི་གི་བག་ཆགས་སད་ཡོང་དུས་འཁྲིག་པ་བསྟེན་ཡ་ཆགས། ད་དེ་འདྲས་དེ་འདྲས་བྱས་ནས་སྡུག་རུ་སྡུག་རུ་འགྲོ་རེད་གསུངས་ཡོད་རེད་བ་ཆོས་གྲགས་ལགས། དེ་བྱེད་དུས་མཐའ་མ་དེ་ནས་ཁོང་ཚོ་ཞིང་ཁ་དང་ཚང་མ་བགོ་བཤའ་བརྒྱབ་འདུག་བ། ད་འདི་ང་ཚོའི་ཞིང་ཁ་ཡིན་ད་ད་བགོ་བཤའ་མ་བརྒྱབ་ན་འཁྲུག་པ་ཤོར་འགྲོ་གི་རེད་དེ། དེ་ནས་བགོ་བཤའ་བྱས་ན་ཡང་མི་རྐུན་མ་ཁ་ཤས་ཀྱིས་མཚན་ནག་གུང་འགྲོ་མི་གཞན་དག་གི་ཞིང་ཁ་ནས་ལྐོག་དེ་འདྲ་བྱེད་ཀྱི་འདུག་བ། ད་དེ་བྱས་ཡོང་དུས་ཙང་ནས་ཁོང་ཚོ་ཚང་མ་གྲོས་བསྡུར་བྱས་ད་ང་རང་ཚོ་གཅིག་སྲུང་སྐྱོབ་བྱེད་མཁན་གྱི་མི་གཅིག་བསྐོས་དགོས་འདུག་དེ་ཡིན་དུས་ང་ཚོ་དྲུག་ཆ་གཅིག་སྤྲད་ཤོག་འདི་དྲུག་ཆ་གསུངས་འདུག་བ། འབྲུ་རིགས་ཀྱི་དྲུག་ཆ། བརྒྱ་ཆ། འབྲུ་རིགས་དེ་དཔེར་ན་འབྲུ་འབོ་རེ་འདྲ་བོ་ཙ་རེ་གང་ཡོད་ན་དེ་ཙ་རེ་དེ་ལིང་དྲུག་ལ་བཏང་པའི་གི་ཆ་ཤས་གཅིག་དེ་སྤྲད་ཡ་ཡོད་པ་བཟོ་ནས། ཁོ་ལ་གླ་ཆ་འདྲ་བོ་ད་ཁོ་ནམ་ཉིན་མཚན་མེད་པ་སྲུང་བཅུག་ཡོད་རེད་དེ། མི་ཚང་མས་གི་ཡག་ཅིག་ད། དེའི་སྐབས་སུ་མི་བཟང་པོ་འདྲ་བོ་ཅིག་ཡོད་ས་རེད། མི་ཡག་པོ་འདྲ་བོ་དྲང་བཞག་བྱེད་མཁན་ཅིག་ཡང་མི་རྫུན་མ་འདྲ་བོ་ཅིག་བསྐོས་ཡང་ཚར་བ། མི་དྲང་པོ་དྲང་བཞག་ཡོད་མཁན་ཅིག་ཡག་བསྐོས་ནས། ཁོ་ལ་རྔན་པ་འདྲ་བོ་སྤྲད་གླ་ཆ་འདྲ་བོ་སྤྲད་ནས། ཁྱིམ་ཚང་རེ་རེ་གི་དེ་ནས་འབྲུ་རིགས་ཀྱི་ཆ་ཤས་དྲུག་དེ་ཁོ་ལ་གླ་ཆ་འདྲ་དྲུག་ཆ་དེ་དྲུག་གི་ཆ་ཤས་གཅིག་ཁོ་གླ་ཆ་སྤྲད་ཡ་ཡོད་པ་བཟོ་ནས་ད་བསྐོས་བཞག་པ་དེ་བྱེད་དུས་ཙང་ནས་མང་པོས་བཀུར་བ་ཟེར་ཆགས་རེད་བ། མི་མང་པོ་གིས་ཡར་བསྐོས་བཞག་པ། ད་དེ་བྱེད་དུས་ཙང་ནས་ཁོ་གཡོག་པོ་རེད་དོ། ད་རྒྱལ་པོ་ཟེར་དེ་རེད་ཟེར་མཚོ་ལྡན་དྲུག་ཆས་བཏབ་གྱུར་པ། ཁོ་དངོས་གནས་གཡོག་པོ་རེད་ཟེར་ང་རྒྱལ་སྐྱེས་དེ་ཅི་ཡོད་གསུངས་པ་རེད། ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན། གླ་ཆ་ཟ་བསྡད་མཁན་ཁྱོད་ངོ་ང་རྒྱལ་ག་རེ་སྐྱེས་བསྡད་ཡ་འདུག་ཟེར། མི་མང་གི་ལག་པ་ནས་གླ་ཆ་ཟ་བསྡད་མཁན་ཅིག་རེད་བ། ཅི་ཞིག་ཡིན། གང་ངམ་ཟེར་ལབ་པ་རེད། འདི་ལ་གང་དམ་ཟེར་འདུག་ངས་རྩ་བ་ནས་ན་གང་ངམ་དེ་རུ་བྱ་བ་ནི་དབང་དུ་བྱས་པ་རག་ལས་འགྱུར། དེ་བྱེད་དུས་ཙང་ནས་ཁྱོད་རང་གིས་ལས་ཀ་ག་རེ་ཅིག་བྱེད་དགོས་ཀྱི་ཡོད་ན་ཡང་། ཁྱོད་རང་གིས་ཚུར་དེ་ནས་མི་མང་ལ་རོགས་པ་བྱས་པ་ནང་བཞིན་དུ་མི་མང་གིས་ཡང་ཁྱོད་རང་ལ་ཡར་རོགས་པ་བྱེད་དགོས་འདུག་ཁྱོད་མི་མང་ལ་མར་ལྟོས་པ་རེད་འདུག་མི་མང་ཡར་ཁྱོད་ལ་ལྟོས་པ་རེད་འདུག་ད་སུས་སུ་ལ་ང་རྒྱལ་བྱེད་དགོས་རེད། དངོས་གནས་བྱས་ན་མི་མང་ལ་ང་རྒྱལ་བྱེད་དགོས་འགྲོ་རེད་མི་འདུག་གླ་ཆ་འགྲོ་དྲི་རྫིག་པོ་ཞིག་ཁོ་པ་ན་གཡོག་པོ་འགྲོ་བཞག་ཡོད་དོ་རྒྱལ་པོ་དེ། དེ་ཡིན་དུས་ཙང་ནས་ད་དུང་དེ་བསམ་བློ་མ་བཏང་ནས་རྒྱལ་པོ་དེ་ང་རྒྱལ་བྱེད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། གང་ངམ་དེ་རུ་བྱ་བ་ནི་དབང་དུ་བྱས་པ་ག་ལས་འགྱུར། དཔེར་ན་དགོན་པའི་མཚམས་མཁན་ནང་བཞིན་རེད་གསུངས་འདུག་དགོན་པའི་མཚམས་མཁན་ནང་བཞིན་ཟེར་དུས་ཙང་ནས་ད་སྔོན་མ་རྒྱལ་པོ་ཆེན་པོ་ཅིག་དེ་ནས་ས་ཆ་གཞན་དག་ཅིག་ལ་ད་དབང་བསྒྱུར་བྱེད་པར་འགྲོ་དགོས་ས་རེད། དབང་བསྒྱུར་བྱེད་པར་འགྲོ་ཡོང་དུས་ཙང་ནས། དེ་ནས་ད་ལམ་ཁ་ཅིག་ནས་ལམ་ཁ་དཔེ་སྡུག་ཅག་ཞེད་སྣང་ཚ་བོ་ཅིག་ཡོད་ས་རེད་བ། ཞེད་སྣང་ཚ་བོ་ཅིག་ཡོད་ཡོང་དུས་ཙང་ནས། དེ་འདྲ་བོ་ཞེད་སྣང་ཚ་བོ་ཡོད་ས་དེ་ནས། དེ་ནས་རྒྱལ་པོ་གིས་ཕར་བཀའ་འདྲ་བོ་བཏང་ནས་དེ་ན་ཡོད་པའི་མི་དེ་ཚོ་གིས། ད་ དཔོན་པོ་ཅིག་དེ་ལ་ད་ཁྱོད་རང་དེ་རིང་འདི་ལམ་ཁ་དེ་ཡག་པོ་བཟོས་ཤག་ཟེར་བཀའ་བཏང་། དེ་ནས་ལམ་ཁ་ཡག་པོ་བཟོས། ད་དེ་འདྲ་ཅིག་རྒྱལ་པོ་བདེ་བོ་བྱས་འགྲོ་ཡོང་དུས་ཙང་ནས། ད་དེའི་རྒྱལ་པོ་དཔུང་འཁོར་དང་བཅས་པ་དེ་ལམ་ཁ་ཞེ་སྡང་ཚ་བོ་དེ་ནི་བདེ་བོ་བྱས་ནས་འགྲོ་ཐུབ་ཡ་དེ་དངོས་གནས་བྱས་ན་སུ་ལ་རག་ལས་སོང་གོ། ད་ཅིའི་མི་དེ་གིས་དཔེ་ལམ་ཁ་ཡག་པོ་ཞེ་པོ་ཅིག་བཟོས་ནས་ཁོ་དེ་ནི་རྒྱལ་པོ་དཔེ་སྐྱིད་པོ་བདེ་བོ་བྱས་ནས་འགྲོ་ཡ་ཡོད་པ་བཟོ་རེད་བ། ད་ཡིན་ན་བསམ་བློ་བཏང་མ་ཤེས་ཡོང་དུས་ཙང་ནས་ཁོ་ང་རྒྱལ་བྱེད་ཀྱི་མ་རེད་བ། ད་ལམ་ཁ་བཟོ་མཁན་དེ་ཚོ་གིས་ང་ཚོ་གིས་དེ་འདྲ་བཟོ་ཡོང་དུས་ང་རྒྱལ་བྱེད་ཀྱི་མ་རེད། ཁ་སང་ང་ཚོ་བཟོ་དགོས་དེ་དགོས་ཟེར་ནས་རྒྱལ་པོ་ལ་མགོ་སྒུར་རྐྱང་བྱེད་བྱེད་ཀྱི་རེད། དངོས་གནས་བྱས་ན་ཁོ་ང་རྒྱལ་སྐྱེ་དགོས་ཡ་ཆགས་སོང་ཨ། ཁོས་བཟོ་གི་འདུག་བ། དེ་ཡིན་དུས་ད་ལྟ་དཔེར་ན་རྒྱལ་པོ་དེ་མི་ཚང་མ་ལ་ལྟོས་པ་རེད། མི་ཐམས་ཅད་ལ་དཔེ་རོགས་པ་བྱེད་ཀྱི་རེད། དེ་ཡིན་དུས་ཙང་ནས་ཁོ་ང་རྒྱལ་བྱེད་དགོས་ཀྱི་རེད་བསམ་པ་ཡིན་ན། ད་དེ་འདྲ་ཡིན་ན་དེའི་ལམ་ཁ་བཟོ་མཁན་དེ་རྒྱལ་པོ་ལ་ག་རེ་བྱས་ནས་ང་རྒྱལ་བྱེད་དགོས་ཀྱི་མ་རེད། རྒྱལ་པོ་དེ་འདྲའི་བདེ་བོ་དང་སྐྱིད་པོ་བྱས་ནས་འགྲོ་ཡ་ཡོད་པ་སུའི་བཀའ་དྲིན་རེད་ཟེར་ན་མི་དེ་ཚོ་བཀའ་དྲིན་ཆགས་སོང་ཨ། དེ་བྱེད་དུས་ཙང་ནས་ང་ཚོ་དཔེ་བསམ་བློ་ཕྱིན་ཅི་ལོག་པ་བཏང་ཡོང་དུས་ཙང་ནས་ཡིན་ནའི་མར་ང་རྒྱལ་བྱེད་ཆོག་ཆོག་འགྲོ་ཅིག་ང་ཚོ་ཡར་ང་རྒྱལ་མི་བྱེད་པ་ད་ཅིག་བསམ་བློ་ཕྱིན་ཅི་ལོག་པའི་དབང་གིས་དེ་འདྲ་ཆགས་སོང་རེད་མ་གཏོགས་རྒྱུ་མཚན་གང་ཡང་ཡོད་མ་རེད་གསུངས་པ་རེད། འོ་ཡ། དེ་རེད། ད་ཡང་དེ་ནས་མར་ག་རེ་ཟེར་ཟེར་དེ་མ་ད་ཟེར། ད་རྒྱལ་པོ་ཟེར་ཡ་དེ་གཅིག་རྒྱུ་ནོར་ལོངས་སྤྱོད་ཕར་གཞན་ལ་གཏོང་མཁན། ཚུར་གཞན་དག་ལ་ཁྲལ་བསྡུ་མཁན། ད་དེ་འདྲ་ཚང་མ་ལ་དབང་ཆ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་ནི་ང་རྒྱལ་སྐྱེ་རིགས་སོ་ཟེར་ཡ་དེ་རེད། དེ་ལ་ཡང་ག་རེ་གསུངས་པ་རེད་ཟེར་ན། ཇི་ལྟར་སོ་བརྒྱ་མཐོ་འདོད་པ། རྒྱལ་པོ་གཏོང་པོར་སེམས་དེ་བཞིན། རྒྱལ་པོ་སྦྱིན་བྱ་སྦྱིན་བྱེད་ན། བདག་ནི་གཏོང་བ་པོ་སྙམ་རློམ། ད་དངོས་གནས་བྱས་ན་དེ་ལ་ཅིག་ང་རྒྱལ་སྐྱེ་དགོས་ཡ་དེ་འདྲ་གང་ཡང་མི་འདུག་དཔེར་ན་ཇི་ལྟར་སོ་བརྒྱ་མཐོ་འདོད་པ། སོ་བརྒྱ་ཟེར་ན་མི་གཅིག་གིས་བདག་པོ་བརྒྱབ་བསྡད་ཡག་གི་ལས་བྱེད་པ་འདྲ་བོ་ཅིག་དེ་ལ་དེ་ནས་གླ་ཆ་འདྲ་བོ་ཅིག་མཐོན་པོ་འདྲ་བོ་ཅིག་སྤྲད་ཡོང་བའི་སྐབས་ལ། ད་གླ་ཆ་སྤྲད་མཁན་གྱི་སྦྱིན་བདག་དེ་ག་རེ་བསམ་གྱི་ཡོད་རེད། ཨོ་ང་དཔོན་པོ་ཡིན་ད་བསམ་གྱི་ཡོད་རེད། ད་གླ་ཆ་ལེན་མཁན་དེ་ག་རེ་བསམ་བློ་བཏང་གི་ཡོད་རེད། ཨོ་ད་ང་ཁོང་གི་བཀའ་དྲིན་གྱིས་དེ་རིང་གླ་ཆ་ཆེན་པོ་ཞེ་པོ་ཅིག་ཐོབ་སོང་། ང་གླ་ཆ་ལེན་པ་པོ་ཡིན་བསམ་ནས་ད་དེ་འདྲ་བྱས་ནས་སོ་སོ་སོ་མར་མགོ་སྒུར་བཞག་གི་ཡོད་རེད། དངོས་གནས་བྱས་ན། ག་རེ་བྱས་ནས་དེ་ནས་ང་རྒྱལ་སྐྱེ་དགོས་རེད། ཡང་ང་རྒྱལ་སྐྱེ་དགོས་ཡ་རེད་དོ་བ། ཁྱོད་ཀྱིས་ལས་ཀ་དེ་འདྲ་ཅིག་བྱས་པའི་རྒྱུ་མཚན་ལ་དེ་ནས་རྒྱལ་པོ་དེ་གིས་ཚུར་སྤྲད་དོ་བ། གླ་ཆ་འདྲ་བོ་དེ། དེ་བྱེད་དུས་ཙང་ནས་ཁྱོད་ཀྱིས་ཁོ་ལ་ལས་ཀ་དེ་འདྲ་ཅིག་བྱེད་རོགས་བྱས་དོ་བ། དེ་ནི་ང་ལས་དེ་བྱེད་པ་པོ་ཡིན་བསམ་པའི་སྒོ་ནས་ང་རྒྱལ་ག་རེ་བྱས་ནས་བྱེད་ཆོག་གི་མ་རེད། བྱེད་དགོས་ཀྱི་རེད་བ། ཡིན་ན་ཡང་ད་ང་རང་ཚོ་ཅིག་རིག་གཞུང་ཟེར་དགོས་ན་འདྲ། མི་གི་བསམ་བློ་བཏང་ཚུལ་ཟེར་ན་འདྲ། ཅིག་འདྲ་མཉམ་མ་ཡིན་པ་རེད་བསམ་བློ་བཏང་གི་ཡོད་རེད། དངོས་གནས་ཅིག་འདྲ་མཉམ་རེད་གསུངས་པ་རེད། རྒྱལ་པོ་མར་དེ་ནས་ང་རྒྱལ་སྐྱེ་ཆོག་གི་ཡོད་ན། ང་རང་ཚོ་གི་ཡར་ང་རྒྱལ་སྐྱེ་དགོས་ཡ་རེད། ཁོ་གནས་ཚུལ་གཅིག་པ་རེད་བ། ང་ཚོ་གི་ཡར་ང་རྒྱལ་བྱེད་ཆོག་གི་མེད་ན་རྒྱལ་པོ་གི་མར་ཡང་ང་རྒྱལ་བྱེད་ཆོག་གི་མ་རེད། ཁོ་གནས་སྟངས་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་བ། ཡིན་ན་ང་ཚོ་དེ་བསམ་བློ་བཏང་ཐུབ་ཀྱི་མ་རེད་གསུངས་པ་རེད། འོ་ཡ། བདག་ནི་གཏོང་བ་པོ་སྙམ་རློམ། ད་འདི་ཅི་ལྟར་རྩ་བའི་ནང་ལ་གླེང་གཞི་དེ་ཟིན་འདུག་དཔེར་ན་གླ་ཆ་སྤྲད་མཁན་དང་གླ་ཆ་ལེན་མཁན་རྣམ་པ་གཉིས་པོ་རེད་འདུག་བ། དེ་བྱེད་དུས་ཙང་ནས་ང་ཚོ་དཔེར་ན་འདིའི་དགོན་པའི་གི་མ་བྱན་ལ་གླ་ཆ་སྤྲད་ཡ་དེ་ང་ཚོའི་ངོས་ནས་ཀྱང་ང་རྒྱལ་སྐྱེ་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་བ། ཁོས་ང་ཚོ་ལ་ལས་ཀ་བྱས་རེད་བ། ཁོ་རང་ངོས་ནས་ང་རྒྱལ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ང་ཚོ་གླ་ཆ་སྤྲད་རེད་བ། དེ་ཡིན་དུས་ཁོ་གཉིས་ཀ་འདྲ་བོ་འདྲ་བོ་བྱས་ནས་འགྲོ་དགོས་ཡ་འདྲ་བོ་ཅིག་རེད་འདུག་ཡོད་རེད་བ། འོ་དེ་ནང་བཞིན་རྒྱལ་པོ་དང་མི་མང་ཟེར་ཡ་དེ་འདྲ་ཅིག་རེད། དེ་མ་གཏོགས་རྒྱལ་པོ་གིས་ཞེ་པོ་ཅིག་ང་རྒྱལ་བྱེད་དགོས་ཡ་དེ་ལ་རྒྱུ་མཚན་གང་ཡང་མི་འདུག་གསུངས་པར་གདའ། གཞན་རྣམས་ཀྱི་ནི་སྡུག་བསྔལ་གནས། ཁྱོད་ལ་ཕྱིན་ཅི་ལོག་ཏུ་དྲན། གཞན་གྱི་ལས་ཀྱིས་འཚོ་གྱུར་ཅིང་། དགའ་བ་གང་གིས་བྱེད་པར་འགྱུར། ད་ཡང་ག་རེ་ཟེར་ན། རྒྱལ་པོ་ཟེར་ཡ་དེ་ད་ཅིག་སྐྱིད་པོ་བཏང་སའི་ཡུལ་ཚང་མ་ལ་ཁོ་རང་རང་དབང་བྱས་ནས་ལོངས་སྤྱོད་བྱེད་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་རྒྱལ་པོ་དེ་དངོས་གནས་ང་རྒྱལ་སྐྱེ་འོས་པ་ཅིག་རེད་བསམ་པ་རེད། ད་དེ་ཡང་མ་རེད། དངོས་གནས་ཀྱི་མཁས་པ་གཞན་རྣམས་བློ་གཟུ་བོར་གནས་པ་དེ་ཚོ་གི་དཔེ་སྡུག་བསྔལ་ཡོང་སའི་གི་གནས་དེ་ལ་ཁྱོད་རང་གིས་དེ་ནི་དཔེ་ཕྱིན་ཅི་ལོག་ཡིན་པ་དེ་ནི་དྲན་བསྡད་ཡོད་རེད། ཕྱིན་ཅི་ལོག་ཏུ་དྲན་ཟེར་དུས་དེ་ནི་ཁྱོད་རང་དེ་ལ་བརྟེན་ནས་ཅིག་ཡག་པོ་ཅིག་ཡིན་སྣང་ཤར་བསྡད་ཡོད་རེད། དངོས་གནས་བྱས་ན་དེ་ལ་བློ་གཟུ་བོར་གནས་པ་ཅིག་གིས་རྒྱལ་པོའི་ལས་ཀ་དེ་སྡུག་བསྔལ་ཡོང་སའི་གི་ལས་འདྲ་བོ་ཅིག་རེད་གསུངས་པ་རེད། དེ་བྱས་ནས་སློབ་དཔོན་ཀླུ་སྒྲུབ་གསུངས་འདུག་བ། གང་ཟག་ལས་བྱེད་རྣམས་སུ་བདག་མ་བྱེད་གསུངས་འདུག་བ། ལས་ཀ་བྱེད་མཁན་ཡོད་དུས་ཙང་ནས་དཀའ་ངལ་ཡོད་པ་འདྲ་བོ་ཅིག་གསུངས་འདུག་བ། ད་དམ་པའི་གང་ཟག་དེ་ཚོ་གིས་ལས་བྱེད་པ་ཅིག་ཡིན་ན་བཟུང་སྟེ་དཀའ་ངལ་ཡོད་པ་ཅིག་ལ་ངོས་འཛིན་གནང་འདུག་བ། འོ་དེ་ཡིན་དུས་ཙང་ནས་རྒྱལ་པོ་ཁྱོད་རང་གིས་དེ་ནི་ད་ལྟ་དབང་ཆ་འདྲ་བོ་དེ་མི་གཞན་དག་དངོས་གནས་ཀྱི་མཁས་པ་འདྲ་བོ་ཅིག་ཡིན་ན་ནི་སྡུག་བསྔལ་ཡོང་སའི་གི་གནས་འདྲ་བོ་ཅིག་རེད་འདུག་ཡོད་རེད། དེ་ལ་ཁྱོད་རང་གི་བློ་ཕྱིན་ཅི་ལོག་པའི་གི་དེ་ཡག་པོ་ཅིག་ཐོབ་སོང་ཟེར་དྲན་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དངོས་གནས་བསམ་བློ་བཏང་བ་ཡིན་ན་རྒྱལ་པོ་ཁྱོད་རང་གི་འཚོ་བ་དེ་མི་གཞན་གྱི་ལས་ཀ་ཁྱོད་རང་བྱས་ནས་ཁྱོད་རང་གི་འཚོ་བ་སྐྱེལ་གྱི་ཡོད་རེད་བ། གཞན་གྱི་ལས་ཀྱིས་འཚོ་གྱུར་ཅིང་། དགའ་བ་གང་གིས་བྱེད་པར་འགྱུར། དེ་ཡིན་དུས་ཙང་ནས་དངོས་གནས་ཀྱི་རྒྱལ་པོ་གི་དགའ་བ་དེ་ག་འདྲ་བྱས་ནས་སྐྱེ་གི་རེད། གཞན་ལ་བརྟེན་ནས་ཁྱོད་དགའ་བ་སྐྱེ་དགོས་ཡ་ཅིག་རེད་འདུག་མ་གཏོགས་རང་དབང་ཐོག་ནས་ཁྱོད་ལ་དགའ་བ་ལོངས་སུ་སྤྱོད་ཡ་དེ་འདྲ་ཅིག་གང་ཡང་མི་འདུག་བ། འོ་དེ་ཡིན་དུས་དེ་ནི་རྒྱལ་པོ་ང་རྒྱལ་བྱེད་ཉན་གྱི་མ་རེད་གསུངས་པ་རེད། དཔེར་ན་རྐུན་མ་ཆད་པས་གཅོད་པའི་གི་ལས་ལ་དགའ་བ་བྱ་བ་མ་ཡིན་པ། ད་འདི་རེད་བ། རྒྱལ་ཁབ་ཅིག་གི་ནག་ཉེས་བསགས་བཞག་པའི་གི་མི་ཅིག་དེ་རིང་སྲོག་ཐོག་བཏང་དགོས་ཀྱི་ཡོད་ན། ད་དེ་སྲོག་ཐོག་བཏང་མཁན་གྱི་མི་དེ་འདྲ་ཁ་ཤས་ཡོད་རེད་བ། དམག་མི་དེ་འདྲས། དེའི་ལས་ཀ་དེ་ཐོབ་པ་དེ་ལ་དངོས་གནས་བྱས་ན་ག་རེ་རེད། དགའ་འོས་པ་ཅིག་རེད། དགའ་མི་འོས་པ་ཅིག་རེད་ཟེར་ན། ད་དགའ་མི་འོས་པ་ཅིག་རེད་བ། ངས་མི་གཅིག་བསད་དགོས་རེད་བ་དེ་རིང་། དེ་ཡིན་དུས་ཙང་ནས་མི་སུ་གཅིག་མི་གཞན་ད་ག་ཚོད་བསད་ཡ་ལ་དགའ་བོ་བྱེད་ཀྱི་མ་རེད་བ། ད་དངོས་གནས་ཅིག་སྡིག་པ་ཅན་དེ་འདྲ་ཡིན་ན་མ་གཏོགས་པས། དེ་བྱེད་དུས་ཙང་ནས་རྒྱལ་པོ་གི་ལས་ཀ་དེ་ནང་བཞིན་རེད། དངོས་གནས་ལས་ཀ་མ་རབས་ལས་ཀ་སྡུག་ཤོས་དེ་རྒྱལ་པོ་ཁྱོད་རང་རག་ཡོད་རེད། མི་གཞན་དག་ལ་ད་ཅིག་ རྐུ་མ་དེ་ཚོ་ཚར་བཅད་དགོས་རེད། ཇག་པ་དེ་ཚོ་རྡུང་དགོས་རེད། ཅིག་བྱེད་དགོས། ད་དཔེ་དགྲ་འདུལ་གཉེན་སྐྱོང་ལས་ཀ་མ་རབས་ཚར་ཚང་མ་རྒྱལ་པོ་དེ་བཟོ་དགོས་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་རྒྱལ་པོ་གི་ལས་ཀ་དེ་དངོས་གནས་ང་རྒྱལ་སྐྱེ་འོས་པའི་ལས་ཀ་དེ་འདྲ་གང་ཡང་མ་རེད་གསུངས་པ་རེད། གཅིག་རེད། དེ་ནས་ཡང་ག་རེ་ཟེར་ན། ཨོ་ད་དེ་མ་རེད་ཟེར། རྒྱལ་པོ་ང་རྒྱལ་སྐྱེ་དགོས་འདུག་གི། རྒྱལ་པོ་གིས་ང་ཚོ་སྲུང་སྐྱོབ་བྱེད་དུ་ཡོད་རེད་བ་ཟེར་ལབ་པ་རེད་ད། ད་དེ་ལ་ག་རེ་གསུངས། འཇིག་རྟེན་གྱི་ནི་སྲུང་པོ་དང་། སྲུང་བྱར་ས་བདག་རྣམས་ཀྱང་། ཅི་སྟེ་གཅིག་གིས་དྲེགས་ཡོད་ཀྱང་། ཅི་སྟེ་གཞན་གྱིས་དྲེགས་ལ་མེད། རྒྱུ་མཚན་གཅིག་པ་རེད། ང་ཚོས་རྒྱལ་པོ་ཡར་སྲུང་དུ་ཡོད་རེད་བ་དེ། སྐུ་སྲུང་ག་ཚད་བཞག་དགོས་འདུག་སྲུང་སྐྱོབ་ག་ཚད་བྱེད་དགོས་འདུག་རྒྱལ་པོ་ཁོ་རང་གིས་ང་ཚོ་སྲུང་བསྡད་ཡོད་རེད། ང་ཚོས་ཁོ་སྲུང་བསྡད་ཡོད་རེད་བ། འཇིག་རྟེན་གྱི་ནི་སྲུང་བ་པོ་རྒྱལ་པོ་རེད་བ། དེ་མ་ཟད་སྲུང་བྱ་དེ་ཡང་རྒྱལ་པོ་རེད་བ་སྟེ། ང་རང་ཚོ་གིས་ཡར་སྲུང་དགོས་ཡ་དེ་ཡང་ས་བདག་ཟེར་ན་རྒྱལ་པོ་དེ་རེད་བ། སྣང་བར་གྱུར་ན། ཅི་སྟེ། རྒྱལ་པོ་ཁོ་རང་གིས་ང་ཚོ་མར་སྲུང་བ་དེ་ལ་ང་རྒྱལ་བྱེད་འོས་པ་བྱས་ན། ང་ཚོས་རྒྱལ་པོ་ཡར་སྲུང་བྱེད་པ་དེ་ལ་ང་རྒྱལ་སྐྱེ་མི་འོས་པའི་རྒྱུ་མཚན་ག་རེ་ཡོད་རེད། གཉིས་ཀ་བ་ར་བ་ར་རེད་གསུངས་འདུག་བ། ད་དེ་དུས་50%་50་རེད་གསུངས་པ་རེད། ཅི་སྟེ་གཞན་གྱིས་དྲེགས་ལ་མེད། དཔེར་ན་ཁྱོ་ག་དང་སྐྱེ་དམན་ནང་བཞིན་རེད། ཁྱོ་གས་སྐྱེ་དམན་ལ་ཡག་པོ་བྱེད་ཀྱི་རེད། སྐྱེ་དམན་གྱིས་ཁྱོ་ག་ལ་ཡག་པོ་བྱེད་ཀྱི་རེད། གཅིག་གཅིག་ལ་ང་རྒྱལ་བྱེད་ཡོད་པ་ཟེར་མཁན་མ་རེད། ངས་ཁྱོད་ལ་ཡག་པོ་བྱེད་ཀྱི་ཡོད་ད་ཟེར་ན་ག་རེ་ཡོད་བཤད་བསྡད་ཡོད། གཉིས་ཀ་གིས་ཕན་ཚུན་ཡག་པོ་བྱེད་དགོས་དུས་ཁོ་འགྲོ་སྟངས་གཅིག་རེད་བ་གསུངས་པ་དེ་ནང་བཞིན་རེད་ཞེས་པའི་དོན་རེད། ཨ་ཡ། ད་དེ་ནས་ག་རེ་ཟེར་ན། རིགས་ཀྱི་དཔེ་མཐོན་པོ་ཡིན་དུས་ཙང་ན་རྒྱལ་པོ་ང་རྒྱལ་ཆེ་རེད་ཟེར། ཡང་རིགས་གང་གི་ཆེད་ལས་རེད། རིགས་ཀུན་ནང་ནས་རང་ལས་ལ། དགའ་བའི་མཚོན་རྣམས་རྙེད་པར་དཀའ། གལ་ཏེ་ཁྱོད་ལ་ག་རེ་གསུངས་འདུག་མི་དགེར་འགྱུར་ལ་འདུག་མི་དགར་འགྱུར་ལ་འདུག་ཨོ་ཡ། ད་འདི་ངའི་རྩ་བ་ནི་ལ་མི་དགེར་གསུངས་འདུག་རེད་བ། ད་ལྟ་འདིའི་འགྲེལ་བ་ལ་ན་མི་དགར་ཟེར་ལ་འདུག་བ། ད་ལྟ་མཁས་གྲུབ་རྗེ་གི་འགྲེལ་བ་ལ་ན་མི་དགེར་གསུངས་འདུག་དེ་ནི་མི་དགེར་རེད། འགྲེང་བུ་ཆེ་ཟེར་ཏེ། མི་དགེར་འགྱུར། དེས་ན་ཁྱོད་ལ་འགྲོ་བཟང་དཀོན་གསུངས་འདུག་བ། ད་དཔེར་ན་རིགས་ཐམས་ཅད་ཀྱི་ནང་ནས་ད་རིགས་ཚང་མ་ལ་དེང་སང་གི་དུས་ཚོད་འདྲ་ཅིག་ཡིན་ན་སོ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 ་གི་ལས་ཀ་ལ་དཔེ་དགའ་བོ་དང་སྐྱིད་པོ་བྱས་ནས་འཚོ་བ་སྐྱེལ་མཁན་དཔེ་དཀའ་ལས་ཁག་པོ་རེད། ད་དེང་སང་དུས་ཚོད་ལ། དཔེར་ན་རྒྱ་རིགས་འདྲ་ཅིག་ན་རྒྱལ་པོ་གི་ལས་ཀ་ལ་བརྟེན་ནས་འཚོ་བ་སྐྱེལ་ཡ་དེང་སང་དགའ་གི་མི་འདུག་ཞེ་དྲག་ད་དེ་ནང་བཞིན་དཔེར་ན་དམངས་རིགས་འདྲ་བོ་ཅིག་ན་དེང་སང་སྔོན་མའི་གི་འཚོ་བ་སྐྱེལ་བ་ནང་བཞིན་བྱས་ནས་སོ་སོ་རང་རང་གི་རིགས་ཀྱི་ལས་ཀ་བྱེད་ཡ་ལ་དགའ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས། རིགས་ཀུན་ནང་ནས་རང་གི་ལས་ལ་དགའ་བའི་སྒོ་ནས་འཚོ་བ་རྣམས་དཔེ་རྙེད་པ་དཀའ་ལས་ཁག་པོ་ཆགས་ཚར་རེད། དེང་སང་སོ་སོ་གཅིག་པུ་གི་རིགས་རྒྱུད་ཀྱི་ལས་ཀ་གཅིག་པུ་བྱས་ནས་འཚོ་བ་སྐྱེལ་དགོས་ན་འཚོ་བ་རྙེད་དཀའ་ལས་ཁག་པོ་ཆགས་ཚར་རེད། ད་དེ་ཡིན་དུས་ཙང་ནས་རྒྱལ་པོ་འདྲ་བོ་ཅིག་ཡིན་ན་ད་ལས་ཀ་སྡུག་ཅག་འདྲ་མི་འདྲ་མང་པོ་ཅིག་བྱེད་དགོས་ཡ་ཆགས་ཡོང་གི་རེད་གསུངས་པ་རེད། རྒྱལ་པོ་གི་ལས་ཀ་ཅིག་ད་རྒྱལ་སྲིད་ཆོས་བཞིན་སྐྱོང་ཡ་གཅིག་པུ་མ་ཡིན་པ་ད་རྒྱལ་པོ་གི་ལས་ཀ་འདྲ་མི་འདྲ་སྡུག་རིང་ངན་ཚད་ཚང་མ་འདྲ་བོ་ཅིག་བཟོ་དུ་དགོས་ཡ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གལ་ཏེ་ཁྱོད་ལ་མི་དགེར་འགྱུར། ད་མི་དགེ་བའི་ལས་ཀ་མང་པོ་ཅིག་འཇུག་གི་རེད་བ། དེ་བྱེད་དུས་ཙང་ནས་དེས་ན་རྒྱལ་པོ་ཁྱོད་རང་ལ་ཅིག་མ་འོངས་པ་གི་སྐྱེ་བ་ཕྱི་མ་འདྲ་བོ་ཅིག་ན་འགྲོ་བ་ཡག་པོ་ཅིག་རྙེད་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། རྒྱལ་པོ་གི་གོ་ས་ཅིག་རྙེད་ཚར་ན་ཚར་ཚར་རེད་གསུངས་པ་རེད། དེ་ཡིན་དུས་ང་དཔེ་རྒྱལ་པོ་གི་རིགས་རྒྱུད་ཡིན་ཟེར་ན་ང་རྒྱལ་བྱེད་འོས་ག་རེ་རེད། རྒྱལ་པོ་གི་རིགས་རྒྱུད་ལ་སྐྱེ་བ་ཅིག་ལེན་ཚར་བ་ཡིན་ན་ད་རྒྱལ་པོ་དེ་གིས་དེ་ནས་དཔེ་ལས་ཀ་སྡུག་རིང་ངན་ཚད་འདྲ་མི་འདྲ་མང་པོ་དེ་ནས་བྱེད་དགོས་འདུག་འདི་བསད་ཤོག་ཟེར་ནས་བཀའ་བཏང་གི་འདུག་འདི་རྡུང་ཤོག་ཟེར་ནས་བཀའ་བཏང་གི་འདུག་ཨོ་དེ་ནས་གཞན་ནས་ཚུར་འཕྲོག་ཤོག་ཟེར་ནས་བཀའ་བཏང་གི་འདུག་དེ་འདྲ་ཡིན་དུས་དེ་ནི་རྒྱལ་པོ་ལས་ཀ་དེ་ཡག་པོ་ཟེར་གལ་མ་རེད་གསུངས་པ་རེད། དེ་བྱས་ནས་ང་ཚོ་འདི་གཏམ་དཔེ་ཅིག་ཟླ་བ་བོད་པའི་ཁ་དཔེ་ལ། མི་ལུས་ལེན་ཁ་ཁྱི་ལུས། ད་དེ་ད་ལབ་ཡོད་ཀྱི་རེད་བ། མི་གི་ལུས་རྟེན་ཐོབ་ཁ་ལ་མ་འདུག་ལ་ཁྱི་གི་ལུས་ལེན་གི་རེད། དམྱལ་བ་ལ་འགྲོ་ཁ་ལ་མ་འདུག་ལ་དཔོན་པོ་གི་ལུས་ལེན་གི་རེད་ཟེར་ལབ་ཀྱི་འདུག་བ། དེ་འདི་ད་དེ་གསུང་གི་རེད། ཁྱོད་རང་རྒྱལ་པོ་གི་ཅིག་ཐོབ་ཐང་འགྲོ་གི་རག་ཚར་ན་མ་འོངས་པ་ལ་འགྲོ་བའི་གི་རིགས་ཡག་པོ་ཅིག་ཐོབ་ཡ་དཔེ་དཀའ་ལས་ཁག་པོ་རེད་ཟེར་ཡ་དེ་རེད། དཔེར་ན་མཛེ་ན་བསྡད་མཁན་གྱི་གང་ཟག་དེས་ཉ་ཤ་དང་འོ་མ་ལ་བརྟེན་པ་ནང་བཞིན་རེད། ད་རྒྱལ་པོ་གི་གོ་ས་ཅིག་རག་ཚར་ན་ད་ལས་ཀ་སྡུག་རིང་ངན་ཚད་བཟོ་གི་རེད། བཟོ་འདོད་རང་བཞིན་གྱི་སླེབས་ཡོང་གི་རེད། དཔེར་ན་མཛེ་ན་བསྡད་མཁན་དེ་ཚོ་གི་ཉ་ཤ་དང་འོ་མ་འཐུང་ཆོག་གི་མི་འདུག་ཁོ་སྡུག་རུ་འགྲོ་གི་ཟེར་བ། ཡིན་ནའང་འཚོ་བའི་ནང་ལ་ཉ་ཤ་ཟ་འདོད་ཀྱི་བློ་དེ་དཔེ་ཤུགས་ཆེན་པོ་སླེབས་ཡོད་ཟེར་བ། འོ་མ་འཐུང་ཡག་འདོད་པ་དེ་དཔེ་ཤུགས་ཆེན་པོ་སླེབས་ཡོད་ཟེར་བ། ད་གནས་སྐབས་དེ་འདྲ་བོ་ཅིག་ཉ་ཤ་ཟ་འོ་མ་འཐུང་དུས་སྐྱིད་པོ་འདྲ་བོ་ཅིག་ཡོད་ཟེར། དེའི་རྗེས་ལ་མཛེ་གི་ན་ཚ་སྡུག་རུ་སྡུག་རུ་འགྲོ་འགྲོ་གི་འདུག་དེ་ནང་བཞིན་རྒྱལ་པོ་ཁྱོད་རང་ད་ལྟ་དཔེ་རྐུབ་བཀྱག་སྒང་ལ་བསྡད་མི་ཚང་མ་ལ་ཅིག་བཀའ་འདྲ་བོ་བཏང་བསྡད་དགོས་ཟེར། དེ་སྐྱིད་པོ་འདྲ་བོ་ཅིག་ཡོད་ཀྱི་རེད་དེ། རྗེས་ལ་ཁྱོད་རང་འགྲོ་ས་དེ་དམྱལ་བའི་ནང་རེད། དེ་བྱེད་དུས་ཙང་ནས་རྒྱལ་པོ་གི་རིགས་རྒྱུད་ཐོག་ནས་དེ་རིང་ང་རྒྱལ་བྱེད་ཉན་གི་མ་རེད་ཟེར་དེ་གསུངས་པ་རེད། འོ་དེ་ནས་བཞག་ན།